སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་གི་ཨ་ནི་བསྟན་བདག་བླ་ཆེན་རྣམ་པ་དང་། རིས་མ་ཆད་པའི་གི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཚང་མ་ལ་ཡང་སྒོ་གསུམ་གུས་ཕྱག་ཕུལ་བའི་ཐོག་ནས་ད་ལན་དེའི་ཚོགས་འདུ་དངོས་སུ་ཕེབས་མཁན་ནང་ལོགས་ནས་ཁོང་དོན་གཅོད་དབུས་པའི་གི་ལས་བྱེད་ལས་ཐོག་དང་ཟུར་པ་ད་རིང་མང་པོ་ཞིག་ཕེབས་ཤག་ནས་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་དབུས་པའི་གི་ད་ལྟ་རྒྱུན་ལས་གནང་བཞིན་པ་དང་རྒྱུན་ལས་ཟུར་པ་འགན་བཞེས་མཁན་རྣམ་པ་ཚོ། དེ་ནས་དེ་གཞུང་ཁོངས་མ་ཡིན་པའི་གི་ད་སྒྲིག་འཛུགས་ནིའུ་ཡོག་ནིའུ་ཇར་སི་ཁྱབ་ཁོངས་ཀྱི་སྒྲིག་འཛུགས་སྐུ་ཚབ་ཚང་མ་ལ་དེ་ཕེབས་ཡོད་རེད། ཨ་ནི་མི་མང་བྱས་ལྷག་པར་དུ་ད་ལྟ་ང་ཚོ་དེ་སྐྱབས་གནས་དགེ་འདུན་པའི་སྡེ་ཕྱི་མི་རྣམས་ཚང་མ་ལ་ཡང་ངའི་བཀའ་ཤག་སྐབས་16པའི་ངོས་ནས་དང་ང་རང་སྒེར་གྱི་ངོས་ནས་ཨ་ནི་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ངའི་བང་རིམ་འདི་ང་ཚོ་ག་དུས་ནས་སྐད་བཤད་པའི་སྐབས་དེ་ཨ་ནི་ཐོག་མ་དེ་ག་དུས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་ཕྱག་སྔོན་དུ་བཏང་ནས་ཞུ་ཡ་དང་། ཨ་ནི་གཏམ་བཤད་ག་དུས་བྱས་པ་ཡིན་ནའི་མཇུག་བསྡུས་པའི་སྐབས་སུ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་གཞི་དེ་གའི་ཚང་མ་ལྷུན་གྱིས་འགྲུབ་པར་ཤོག་ཅེས་ནས་ད་སྨོན་ལམ་དུ་དེ་བཏབ་ཀྱི་ཡོད་རེད། དང་པོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ང་ཚོའི་སྤྱི་ཚོགས་ནང་ལ་ཏོག་ཙམ་མ་བདེ་ཡ་རེད་འདུག་ག་དུས་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དེ་དྲན་གསོ་བླང་དགོས་ཡ་བཟོ་འདྲ་ཞིག་དངོས་གནས་བྱས་ན་དེ་ཡིན་ཤག་འདྲ་བོ་བྱས་བྱས་ང་ཚོ་ཤག་སྐྱོད་བྱས་འགྲོ་དགོས་ཀྱི་ཡོད་རེད་དེ། ཡིན་ནའི་དྲན་གསོ་བླང་དགོས་ཡ་གི་གནས་སྟངས་ཤིག་ཡོང་བསྡད་ཀྱི་འདུག་འདི་ང་ཚོ་བསམ་བློ་བཏང་དགོས་ཀྱི་རེད་ཤག་ད་དང་པོ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ད་མཛད་པ་འཕྲིན་ལས་དང་དེ་ཚོའི་ཐོག་ནས་རེད། རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་འདི་གས་དེ་འགྲུབ་པ་བྱེད་པ་ལ་རྒྱལ་བ་རིན་པོ་ཆེ་གི་བཀའ་དང་དགོངས་པ་ག་རེ་རེད། རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་གང་དང་གང་གནང་ཡོད་རེད་ཟེར་དེ་ཚོ་ཤེས་པ་བྱེད་དགོས་ར། དེ་ཚོ་ཤེས་པ་ཡིན་ན་རང་བཞིན་གྱི་བཀའ་དྲིན་རྗེས་སུ་དྲན་ཡ་དེ་སླེབས་ཡོང་ཡ་ཞིག་རེད། མ་ཤེས་པ་ཡིན་ན་ཨ་ནི་སོ་སོའི་གི་འདོད་པ་ཡོད་པ་དེ་རྒྱལ་བ་རིན་པོ་ཆེ་བཀའ་རེ་རེ་གནང་ཡོད་དུས་ཙམ་པ་སོ་སོའི་གི་འདོད་པ་ཡོད་པ་དེ་རྒྱལ་བ་རིན་པོ་ཆེའི་བཀའ་རེད་ཟེར་ལབ། སོ་སོའི་གི་འདོད་པ་མེད་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་ཡིན་ནའི་ཡ་མེད་པའི་བཟོ་འདྲ་ཅིག་དེ་འདྲའི་གི་རྣམ་པ་ཐོན་ཡོང་ཡ་དང་ལྷག་པར་དུ་དེང་སང་དུས་ཚོད་ནང་ལོགས་ལ་ཡ་ལས་མ་དག་པ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་དངོས་གནས་དྲང་གནས་ཀྱི་ལས་མ་དག་པ་ར། དེ་འདྲའི་གི་ཡང་རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་ཡ་དེ་འདྲའི་གི་ཡོང་བསྡད་འདུག་དེ་ཚོ་གོ་ཡོང་དུས་ཙམ་པ་ལ་ཡ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ད་ཡིན་ནའི་ཡིན་ལྷག་པར་དུ་བོད་ནང་ལ་ཡོད་མཁན་གྱི་བོད་མི་ཚོ་སྙིང་ནང་ལོགས་ལ་ཡ་གཟེར་ཟུག་པ་བཟོ་ཅིག་ཚོར་བ་ཅིག་ཡོང་གི་རེད་བ། བོད་ནང་ཡོད་མཁན་བོད་མི་ཚོས་ཀྱི་ང་ཚོ་བཙན་བྱོལ་ནང་ཡོད་མཁན་ད་བཙན་བྱོལ་ནང་ཡོད་མཁན་གྱི་བོད་མི་རེད། དེའི་གི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཡང་འདུག་བྱས་ནས་ད་རེ་བ་དམིགས་སྒོ་གཏོད་བྱས་བསྡད་ཡོད། ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་ཚོ་ཡིན་པ་ཡིན་ནའི་བོད་ནང་ཡོད་མཁན་གྱི་བོད་མི་ཚོ་གི་སྙིང་སྟོབས་དང་ལྷག་བསམ་བློས་བཏང་ཞུམ་པ་མེད་པ་དེ་གས་དེ་ལ་ཡང་བལྟས་བྱས་ང་ཚོ་བསྡད་ཡོད་པ། ང་ཚོ་གཅིག་གཅིག་གིས་ཡང་ཕར་ཚུར་སེམས་ཤུགས་སྤར་རེས་བྱས་ནས་བསྡད་ཡོད་པ། དེང་སང་ང་ཚོ་སྤྱི་ཚོགས་ནང་བྱེད་སྟངས་ཁ་ཤས་ཅིག་བལྟས་ནས་བོད་ནང་ལ་ཡོད་མཁན་གྱི་བོད་མི་ཚོ་ཡིན་པ་ཡིན་ནའི་ཨའོ་ད་བཙན་བྱོལ་སྤྱི་ཚོགས་དེ་ག་རེ་རེ་ཆགས་ཀྱི་ཡོད་ན་བསམ་ཡག་གི་བསམ་བློ་ཅིག་རང་བཞིན་གྱིས་སླེབས་ཡག་རེད། ག་རེ་ཟེར་ན་བར་ལམ་དེ་བ་ནས་བོད་ནང་ལོགས་ནས་ཚུར་ང་ཚོ་གནས་ཚུལ་སྤྱི་ཚོགས་ནང་ལོགས་ལ་ཡང་གནས་ཚུལ་ཅིག་མ་མཐུན་པ་ཟེར་དགོས་རེད། ད་མི་དགོས་ཡག་གི་གནས་ཚུལ་དེ་འདྲ་བྱུང་ཡོང་དུས་ཙམ་པ་བརྡ་ལན་དེ་འདྲ་འབྱོར་ཡོང་གི་འདུག་ད་ཁྱེད་རང་ཚོ་བྱེད་སྟངས་འདི་བལྟས་པ་ཡིན་ན་ད་ང་ཚོ་རེ་བ་མི་འདུག་ད་ཟེར་ཡག་བཟོ་འདྲ། དེ་ང་ཚོའི་ལས་འགན་སྒྲུབ་ཀྱི་ཡོད་རེད་སྒྲུབ་ཀྱི་ཡོད་མ་རེད་ད། ང་ཚོའི་ལས་ཀ་བྱེད་སྟངས་འདི་གིས་བོད་ཀྱི་འཐབ་རྩོད་འདི་ད་རྒྱ་མི་ལ་ཡ་ཁ་གཏད་བཅག་དགོས་ཀྱི་ཡོད་རེད། བོད་རྒྱའི་དཀའ་རྙོག་སེལ་དགོས་ཀྱི་ཡོད་རེད། འདི་སེལ་ཡག་གི་ནུས་པ་འདི་ང་ཚོར་འདང་གི་འདུག་འདང་གི་མི་འདུག་དེ་ཚོ་སྒང་ལ་བསམ་བློ་བཏང་དགོས་ཡ་མང་པོ་ཆགས་ཀྱི་འདུག་ད་ཡིན་མིན་ནས་ང་ཚོ་འགྲེལ་བཤད་ཅིག་རྒྱབ་བསྡད་ཀྱི་ཡོད་རེད། གང་ལྟར་དེ་མང་གཙོའི་ལུང་པ་རེད། བསམ་བློ་མི་འདྲ་ཡོང་གི་རེད། ཡིན་པ་ཡིན་ནའི་རེ་བ་འདྲ་བོ་འདི་མཐའ་མའི་རྩ་དོན་སྒང་ཐུག་ཡོང་དུས་ཚང་མ་ང་རང་ཚོ་གི་གོང་བུའི་ནུས་པ་དེ་གཅིག་ལ་འགྲིག་གི་རེད་བསམ་པའི་གི་རེ་བ་འདྲ་བོ་ཅིག་འདུག་སེ་རྒྱབ་བསྡད་ཀྱི་ཡོད། ད་སྤྱི་ཚོགས་ནང་བཤད་བསྡད་མཁན་ རེ་ཟུང་རེ་ཟུང་འདི་ཚོ་ཡོད་བསྡད་པ་འདི་གའི་དེ་ཡང་བསམ་བློ་བཏང་དགོས་ཡ་དེ་གནད་འགག་ཆེན་པོ་རེད་མ་གཏོགས་ཅིག་གིས་མ་འོངས་པའི་གི་ལོ་རྒྱུས་ནང་ལོགས་ལ་ནག་ཉེས་ཅན་ཆགས་ཀྱི་རེད་ད། གསལ་པོ་བྱས་ནས་ཤེས་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་ཡང་ང་ཚོས་ག་དུས་ཡིན་ནའི་གུས་ཕྱག་སྔོན་དུ་བཏང་། རྒྱལ་བ་རིན་པོ་ཆེའི་དགོངས་པ་ལྷུན་གྱིས་གྲུབ་པར་ཤོག་ཟེར་ནས་སྨོན་ལམ་བཏབ། ཡིན་ནའི་ལས་ཀ་བྱས་ཏེ་དེ་དང་ལྡོག་ཕྱོགས་བྱས་བསྡད་པ་ཡིན་ན། ཨ་ནི་ཁ་ནས་བཤད་ཡ་དང་ལས་ཀ་བྱས་ནས་མཐུན་གྱི་མི་འདུག་བ། དེ་རྒྱ་མིས་བྱེད་ཡ་བཟོ་འདྲ་ཆགས་འགྲོ་གི་རེད་བ། རྒྱ་མིས་ཁ་ནས་བཤད་ཡ་དེ་དང་བྱེད་ཡ་དེ་མ་འདྲ་བྱས་བསྡད་ཀྱི་ཡོད་རེད། ཁྲིམས་ནང་ལ་ཡོད་པ་དང་ལག་བསྟར་བྱེད་ཡ་གཉིས་དེ་མི་མཐུན་པ་བྱས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཚང་མ་དེ་འདྲའི་བྱས་བསྡད་པ་ཡིན་ན་ང་ཚོ་དང་རྒྱ་མི་བར་ཁྱད་པར་གང་ཡང་མི་འདུག་བ། དེ་འདྲའི་མི་ཡོང་ཡ་ཅིག་ང་ཚོ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད། བྱས་ཙང་ད་ངས་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་བཤད་དགོས་བྱུང་བ་ཡིན་ན། ང་འདྲ་བོ་ཅིག་གི་སྐྱེ་བ་ཐ་མལ་པ་ཅིག་གིས་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཆ་ཚང་ཅིག་ཞུ་ཐུབ་ཡ་ཁག་པོ་རེད། ཆོས་ཕྱོགས་ཀྱི་མཛད་པ་ཡིན་ནའི་རེད། འཇིག་རྟེན་གྱི་མཛད་པ་ག་རེ་ཡིན་པ་ཡིན་ནའི་རྒྱ་ཆེ་ཞིང་གཏིང་ཟབ་པ། ག་དུས་ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་བཀའ་ཅིག་གནང་ཡོང་དུས་ཙམ་པ་ལ། བཀའ་དེ་ག་རེ་བྱས་ནས་གནང་གི་འདུག་འདིའི་རྒྱབ་ལྗོངས་རྒྱབ་ལོགས་ཀྱི་དགོངས་པ་དེ་ག་རེ་རེད་འདུག་དེའི་སྐོར་ལ་ག་དུས་ཡིན་ནའི་བསམ་བློ་བཏང་གི་ཡོད། དེ་འདྲའི་རེ་རེ་རེ་བསམ་བློ་བཏང་ཡོང་དུས་ཙམ་པ་ཨ་ལས་སོ་སོ་ལོ་ཆུང་བའི་སྐབས་ལ་ཉམས་མྱོང་ཞེ་དྲག་མེད་དུས་ཙམ་པ་ཐོག་མའི་བཀའ་གནང་ཡོང་དུས་ཙམ་པ་འོ་དེ་ག་འདྲ་འདྲ་ཅིག་ཡིན་ན་བསམ། ད་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་བྱས་ཡོང་དུས་ཙམ་པ་ད་དེ་དངོས་གནས་དྲང་གནས་ཀྱི་རླབས་ཆེན་གྱི་དགོངས་པ་རེད་ཤག་བསམ་ཡ་གི་སོ་སོ་ལ་ངེས་པ་ཞིག་རྙེད་ཡོང་གི་འདུག་བ། ངེས་པ་དེ་རྙེད་ཡོང་དུས་ཙམ་པ་ལ་ད་དེ་དེ་བཞིན་གྱི་འགྲུབ་ཡས་ཀྱི་འབད་བརྩོན་བྱེད་ཡ་དེ་ང་ཚོ་ལས་འགན་ཆགས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་བཙན་བྱོལ་དུ་སླེབས་པ་ནས་བཞིན་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་ངས་དུས་རྒྱུན་ནས་ཞུ་བསྡད་ཀྱི་ཡོད། ང་ཚོ་བོད་པ་རེད། འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་རེད། དེ་ཡིན་དུས་ཙམ་པ་ང་ཚོ་གི་ལོ་རྒྱུས་དེ་ཤེས་པ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ཁ་སང་ཉེ་ཆར་ཁོང་ཚོའི་བགྲོ་གླེང་ཅིག་ནང་ལོགས་ལ་ཡང་བོད་ནས་ཕེབས་པའི་གི་ཉམས་ཞིབ་པ་གཅིག་གིས་ཁོ་རང་གིས་དེ་གསུངས་པ། ལོ་རྒྱུས་ཀྱི་ཐོག་ནས་འཕགས་པ་སྤྱན་རས་གཟིགས་བོད་དེ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པ་དང་། འཕགས་པ་སྤྱན་རས་གཟིགས་བོད་མིའི་བར་འབྲེལ་བ་དེ་ཚོ་དྲན་ཁ་དེ་ད་འཛམ་བུ་གླིང་གི་རྒྱལ་ཁབ་གཞན་སུ་ལ་ཡང་མེད་པའི་གི་ང་རང་ཚོ་ལ་ཐུན་མོང་མ་ཡིན་པའི་གི་གནས་སྟངས་ཅིག་དང་། རྒྱལ་བ་རིན་པོ་ཆེ་དང་བོད་མིའི་བར་གྱི་འབྲེལ་བ་ཐུན་མོང་མ་ཡིན་པ་ཆགས་བསྡད་ཡོད་ལ། བོད་བཙན་པོའི་རྒྱལ་རབས་ནས་བྱས་ནས་སིལ་བུ་ཐོར་བ་ནས་བྱས་ནས་ཕག་གྲུའི་སྐབས་ནས་ཡིན་ནས་རིན་སྤུངས་སྐབས་རེད་བ། ཨ་ནི་ཅིག་སྡེ་པ་གཙང་པ་དང་དགའ་ལྡན་ཕོ་བྲང་པའི་གཞུང་གི་གནས་སྟངས་ཚོ་ག་འདྲའི་ག་འདྲ་ཆགས་འདུག་མང་པོ་ཞེ་པོ་ཅིག་ཀློག་དགོས་ཡ་ཡོད་མ་རེད། དེབ་ལྔ་དྲུག་བདུན་བརྒྱད་ཅིག་ཀློག་པ་ཡིན་ན་རྒྱ་ནག་ག་རེ་བཤད་ཡོད། ང་རང་ཚོ་བོད་པ་རང་གི་ལོ་རྒྱུས་འགྲེལ་བཤད་ག་འདྲ་རྒྱག་གི་འདུག་རེད་བ། རྒྱལ་སྤྱིའི་ནང་ལོགས་ལ་ཡང་ནི་བོད་ཐོག་ལ་ཉམས་ཞིབ་བྱེད་མཁན་ལོ་རྒྱུས་མཁས་པ་དེ་ཚོ་ག་རེ་ག་རེ་བཤད་ཀྱི་འདུག་དེ་གས་དེ་དེབ་ཁ་ཤས་ཤིག་ཀློག་པ་ཡིན་ན་ཨ་ནི་ཕྱོགས་བསྡོམས་ཤིག་རྒྱབ་ཐུབ་ཀྱི་རེད། སོ་སོའི་ཀླད་པའི་ནང་། ལོ་རྒྱུས་ཀྱི་གནས་བབ་དེ་མ་ཤེས་པ་ཡིན་ན། འདི་མ་ཤེས་པའི་རྐྱེན་བྱས་ནས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་བསམ་ཚུལ་མི་འདྲ་དེ་འདྲ་ཡོང་བསྡད་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། གཅིག་གཅིག་ལ་ཡང་བསམ་ཤེས་མེད་པ་དང་དེ་འདྲའི་གི་གནས་སྟངས་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ལོ་རྒྱུས་ཀྱི་གནས་བབ་དེ་ཤེས་དགོས་པ་ཧ་ཅང་གལ་ཆེན་པོ། མདོར་ནས་བཤད་པ་ཡིན་ན། བཙན་པོའི་རྒྱལ་རབས་སྐབས་ལ་ཡང་ད་ད་ལྟའི་གི་བོད་ཆོལ་ཁ་གསུམ་ཟེར་ཡ་དེ་ལས་ལྷག་ཅིག་ས་ཁྱོན་ཆེན་པོ་ཞེ་པོ་ཅིག་ཆགས་པས། དེའི་རྗེས་ནས་བྱས་ནས་ང་ཚོ་བཙན་བྱོལ་ལ་མ་སླེབས་ཀྱི་བར་དུ་བོད་ཆོལ་ཁ་གསུམ་ཟེར་ཡ་དེ་གི་གནས་སྟངས་དེ་ག་འདྲ་ཆགས་འདུག་དེ་ཤེས་པ་ཡིན་ན། བཙན་བྱོལ་ལ་སླེབས་པ་ནས་རྗེས་ལ། ང་ཚོ་བོད་ཆོལ་ཁ་གསུམ་གྱི་བོད་མི་ཡོངས་རྫོགས་གཅིག་ཏུ་བསྡུས་ནས་བོད་མི་རིགས་ངོ་བོ་ཟེར་ཡ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྐྲུན་གནང་བ་རེད་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་བསྐྲུན་གནང་བ་རེད་བ། དེ་ངས་སྐད་ཆ་བཤད་ཡ་འདིར་གནད་འགག་མང་པོ་ཡོད་རེད་ད། ཁྱེད་ཚོ་འདི་དོ་སྣང་བྱས་ནས་གཟིགས་དང་། ཨ་ནི་ལོ་རྒྱུས་མར་བལྟས་དང་། ལོ་རྒྱུས་མར་བལྟས་ཡོང་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་འདི་བཀའ་དྲིན་ཆེན་པོ་ག་ཚོད་ཡོད་མེད། བོད་སྤྱི་ཆོལ་ཁ་གསུམ་མཉམ་དུ་འདུས་པའི་བོད་སྤྱི། བོད་མི་རིགས་གཅིག་ཡིན་པ། རིག་གཞུང་གཅིག་ཡིན་པ། སྐད་གཅིག་ཡིན་པ། ཆོས་དང་རིག་གཞུང་གཅིག་ཡིན་པ། དེ་ག་ཚང་མ་ལོག་འདུག་བྱས་ནས་བསམ་བཏང་ཡིན་ན། རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་འདི་བཀའ་དྲིན་ཆེན་པོ་ག་རེ་ཟིན་མེད་ད་ག་རང་ནས་བསམ་ཤེས་ཐུབ་པའི་གཅིག་རེད། དེ་ནས་བཙན་བྱོལ་ལ་སླེབས་པའི་སྐབས་ལ་དཀའ་ངལ་ག་འདྲ་ཆེན་པོ་ཞིག་ཡོད་རེད། དེ་འདྲའི་ཅིག་འོག་ནས་སྦག་ས་དང་མི་སེར་མ་རེད་ནས་འགོ་བཙུགས། ལམ་བཟོ་ནས་བྱས་ནས་འགོ་བཙུགས། གཞིས་ཆགས་གསར་འཛུགས་གནང་ཡ། གཞིས་ཆགས་གསར་འཛུགས་གནང་པའི་བརྒྱུད་ནས་གཞིས་ཆགས་སོ་སོ་སོའི་ནང་ལ་ཡ་ད་ང་ཚོ་དགོན་སྡེ་ཁག་གསར་འཛུགས་གནང་ཡ། སློབ་གྲྭ་ཁག་གསར་འཛུགས་གནང་ཡ། རིག་གཞུང་ལྟེ་གནས་ཁག་ཚོ་གསར་འཛུགས་གནང་ཡ། དེ་ཚོ་ལ་བརྟེན་ནས་ད་ད་ལྟ་ང་རང་ཚོ་དེ་ཨ་མི་རི་ཀ་ནིའུ་ཡོག་ཡིན་པ་ཡིན་ནའི་ད་ད་རིང་ཁྲ་ཁོག་ཁོག་བྱས་ནས་ང་ཚོ་དེ་ཅིག་འཛོམས་ཐུབ་ཡ་དེ་ཚོ་གས་རྒྱལ་བ་རིན་པོ་ཆེ་ སྐུ་ཉིད་ཀྱི་བཀའ་དྲིན་གཅིག་པུར་བརྟེན་ནས་བྱུང་བཞག་པ་ཡིན་པ་དེ་ང་ཚོ་ཤེས་དགོས་རེད་བ། ང་རང་ཚོའི་འཐབ་རྩོད་དེ་མུ་མཐུད་གནས་ཡ་དང་གནས་ཐུབ་ཡ་དང་སྤྱི་ཚོགས་གནས་ཐུབ་ཡ་དང་། གལ་སྲིད་རྒྱབ་བཤིག་ཞིག་བརྒྱབ་སྟེ་བསམ་བློ་བཏང་བྱས་གལ་སྲིད་རྒྱལ་བ་རིན་པོ་ཆེ་ནང་བཞིན་ཅིག་ང་ཚོ་བླ་ན་མེད་པའི་དབུ་ཁྲིད་དེ་འདྲ་ཅིག་མེད་པ་ཡིན་ན། བཙན་བྱོལ་སྤྱི་ཚོགས་འཛམ་བུ་གླིང་ནང་མང་པོ་ཞེ་པོ་ཅིག་འདུག་བ། ང་ཚོ་ནང་བཞིན་ཅིག་གི་བཙན་བྱོལ་སྤྱི་ཚོགས་མི་འདུག་བ། གཞན་པ་ཚོ་ག་རེ་བྱས་ནས་ཡོང་མ་ཐུབ་པ་རེད། ང་ཚོ་དེ་འདྲའི་ག་རེ་བྱས་ནས་ཆགས་པ་རེད། དེ་བསམ་བློ་བཏང་བ་ཡིན་ནའི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་ཡིན་པ་དེ་གསལ་པོ་ཞེ་པོ་ཅིག་འདུག་བ། ཕྱི་རྒྱལ་འགྲོ་ཡ་ཡིན་པ་ཡིན་ནའི་རེད། ང་ཚོའི་བཙན་བྱོལ་སྤྱི་ཚོགས་ཐོག་མ་འདུག་བ་དང་། ཌེན་མཱརཀ་འདུག་བ་སློབ་སྦྱོང་བཏང་ཡ་ཡིན་ནའི་འདྲ་འདུག་དེ་ནས་མར་རིམ་པས་ནོར་ཝེ་དང་སུའི་ཌེན་ལ་ཡ་བོད་རིགས་ཁྱབ་འགྲོ་ཡ། སུད་སི་དང་ཧྥ་རན་སི་འདུག་བ་ལ་ཡ་ང་ཚོ་སུད་ཕྲུག་བཏང་ཡ་དང་། ཨ་ནི་དེ་ནས་ཕར་ཅིག་མི་རྒན་པ་ཚོ་ཕར་གནས་སྤོས་བྱེད་ཡ། 70 དོན་གྲངས་ནང་ལ་ཡ་ཁེ་ན་ཌ་ནང་བོད་པའི་གནས་སྤོས་བྱེད་ཡ། ད་ཨ་རི་ནང་1000། ད་ནང་བཞིན་བྱས་ནས་ཁེ་ན་ཌ་ལ་ཡང་བསྐྱར་1000། ཨོ་སི་ཀྲེ་ལི་ཡ་ལ་ཡང་ཆབ་སྲིད་བཙོན་ཟུར་བཏང་གནང་ཡ། དེ་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ནས་ཡོང་གི་ཡོད་པ་དེ་ཡང་ཤེས་དགོས་པ་རེད། ད་འདི་པར་ཚུར་ཕེབས་བསྡད་མཁན་ཚོ་ཡིན་ནའི་ཕེབས་སྟངས་སྣ་ཚོགས་ཀྱི་ཐོག་ནས་ཕེབས་ཡོད་རྒྱུ་རེད་དེ། འདི་པར་ལ་ཡིག་ཆ་རག་ཡ་ཚོ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རག་གི་ཡོད་རེད་མ་གཏོགས་ཅིག་གིས་དེ་འདྲའི་གི་ང་ཚོ་རྒྱལ་བ་རིན་པོ་ཆེ་ཞིག་དང་བོད་མིའི་སྒྲིག་འཛུགས་ཟེར་ཡ་གི་དེ་འདྲའི་སྒྲིག་འཛུགས་ཤིག་མེད་པ་ཡིན་ན། མི་སོ་སོ་སོ་གཅིག་པུ་གཅིག་རང་མགོ་ཐོན་དགོས་ཡོད་པ་ཡིན་ན་དཔེ་མི་སྲིད་ཁག་པོ་རེད་ད། ཁ་ཤས་བསམ་གྱི་ཡོད་ཀྱི་རེད། ང་རང་དཀའ་ལས་བརྒྱབ་བྱས་ཡོང་བ་ཡིན་བསམ་གྱི་ཡོད་ཀྱི་རེད། སོ་སོས་དཀའ་ལས་བརྒྱབ་ཡོད་ཀྱི་རེད། ཡིན་ནའི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་མེད་པ་ལས་ཀ་འགྲོ་ཐུབ་ཡ་དཔེ་མི་སྲིད་ཁག་པོ་རེད། ང་སྒེར་གཅིག་ལ་ཆ་མཚོན་པ་ཡིན་ནའི། ཞིང་པའི་ཕྲུ་གུ་ཅིག་རེད། མི་ཚང་སྐྱོ་པོ། ང་གཅིག་པོ་མ་རེད། ང་ཚང་མ་ལ་གཅིག་པ་རེད་བ། སྐབས་དེ་དུས་ཚང་མ་ལ་གཅིག་པ་རེད། ཡིན་པ་ཡིན་ནའི་ང་ཚོ་ལ་གོ་སྐབས་དེ་འདྲས་ཐོབ་ཡ། དཔེར་ན་བཀའ་ཤག་སྲིད་སྐྱོང་གི་གོ་གནས་ཐོབ་ཡ། བཀའ་བློན་གྱི་གོ་གནས་ཐོབ་ཡ། སྤྱི་འཐུས་ཀྱི་གོ་གནས་ཐོབ་ཡ། བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ནི་ད་ལྟ་བའི་རང་དབང་ཅན་གྱི་སྡེ་ཚན་དེ་ལྟར་ཞུ་མ་དགོས་པ་བྱས། བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་མཁན་གྱི་རིམ་པ་གོ་གནས་དེ་ག་ཡོད་པ་ཚང་མ་ལོ། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བསྡད་པ་ཞིག་རེད། ད་འདི་འདྲའི་གི་བཀའ་དྲིན་ཆེན་པོ་ཅིག་ཡིན་བསྡད་པ་ཤེས་ཀྱིན་ཤེས་ཀྱིན་ལ། ཨ་ནི་ང་ཚོའི་སྤྱི་ཚོགས་ནང་ལ་ཡ་ཅིག་མ་མཐུན་པའི་སྐད་ཆ་དེ་འདྲ་བཤད་ཡོང་དུས་ཙམ་པ་ལ་དངོས་གནས་དྲང་གནས་ཐབས་སྐྱོ་པོ་རེད་ཤག་བསམ་ཡ་ཞིག་ཕྱོགས་གཅིག་ནས་ང་ཚོ་ནང་པ་སངས་རྒྱས་པ་ཡིན་ཅེས་ཞེ་པོ་ཅིག་ཡིན་མདོག་ལ་བྱ་ག་བྱེད་ཀྱི་ཡོད་རེད། ཡིན་ནའི་ནང་པ་སངས་རྒྱས་པའི་གི་ཅིག་ལྟ་བ་དང་གྲུབ་མཐའ་ཉམས་ལེན་བྱེད་ཡག་གི་སྐོར་ལ་ང་ཚོ་ག་ཚོད་ཅིག་ཤེས་ཀྱི་ཡོད་ན་བསམ་ན་སོ་སོ་སོ་ལ་མཛུབ་གུ་བཙུགས་བྱས་སྐད་ཆ་དྲིས་པ་ཆགས་འདུག་དེ་ཡིན་དུས་ངས་ད་གིན་ང་ཚོ་ག་དུས་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་བསམ་ཤེས་དགོས་ཡ་དང་བཀའ་དྲིན་རྗེས་དྲན་དགོས་ཡ། དེ་ནང་བཞིན་བྱས་རྒྱལ་བ་རིན་པོ་ཆེ་གི་དགོངས་པ་ག་རེ་ཡིན་པ་དེ་མཁྱེན་དགོས་པ་མ་གཏོགས་ཅིག་གིས་རྒྱལ་བ་རིན་པོ་ཆེས་བཀའ་སློབ་ག་རེ་གནང་སོང་ཟེར་བསམ་ན་བཀའ་སློབ་དཔེ་མི་སྲིད་ཡག་པོ་གནང་སོང་ཟེར། ནང་དོན་ག་རེ་སྐད་ཆ་དྲིས་བསམ་པ་ཨ་ནི་བཤད་ཡ་མེད་པའི་དེ་འདྲ། འདི་བྱས་པ་ཡིན་ན་ཨ་ནི་རྨོངས་དད་ཟེར་ཡ་ཆགས་འདུག་རྒྱུ་མཚན་མ་ཤེས་པའི་ཐོག་ནས་ད་དད་པ་བྱས་ཏེ་ཡག་པོ་རེད། སྔོན་མ་བོད་ནས་ཚུར་ཕེབས་མཁན་ཚོ་ང་ཚོ་མི་རབས་རྒན་པ་ཚོ་ཡིན་པ་ན་དངོས་གནས་དྲང་གནས་ཅིག་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་བརྟན་པོའི་ཐོག་ནས་འགྲོ་གི་ཡོད་རེད། ད་དེང་སང་སྐད་ཅིག་ཤེས་ཀྱི་ཡོད་ལ་མེད་ལ་ཞིག་ང་ཤེས་ཀྱི་ཡོད་བསམ་བྱས། ཨ་དེ་འདྲ་བྱས་དེ་འདྲ་རིགས་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་ཙང་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ག་ག་ཞིག་ཡིན་མིན་དེ། ད་ལྟ་ང་ཚོ་དམངས་གཙོའི་གི་ལམ་སྲོལ་སྲོལ་གཏོད་གནང་ཡ་དེ་ཡང་རྒྱལ་བ་རིན་པོ་ཆེ་གི་ཕུགས་རྒྱང་རིང་པོ་ཅིག་ལ་དགོངས་པ་བཞེས། གཞན་པ་མི་སུ་འདྲ་ཅིག་ཡིན་པ་ཡིན་ནའི་སོ་སོ་སོའི་དབང་ཆ་ཟིན་ཡ་རང་ལ་ཡང་འབད་བརྩོན་བྱེད་མཁན་ཤ་སྟག་ཅིག་མ་གཏོགས་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་སོ་སོའི་དབང་ཆ་ཕར་བློས་བཏང་མི་མང་ལ་མར་སྐུ་དབང་གནང་ཡ་ཡིན་ཚུལ་རྒྱལ་བ་རིན་པོ་ཆེ་ནང་བཞིན་ཅིག་གི་དབུ་ཁྲིད་ཡང་དག་པ་དེ་འདྲའི་འཛམ་བུ་གླིང་ནང་ལོགས་ལ་གཞན་པ་ཤ་མཐོང་ཡ་མི་འདུག་ག་ང་ཚོ་ཆབ་སྲིད་ཀྱི་སྲིད་ཇུས་འཛིན་སྟངས་ཡིན་ན་རེད། ལངས་ཕྱོགས་འཛིན་སྟངས་ཡིན་ན་རེད། དེ་ཚོ་ཆ་ལ་དེ། རྒྱལ་བ་རིན་པོ་ཆེ་ནང་བཞིན་ཅིག་གི་རྒྱ་ཆེན་པོ་དགོངས་པ་བཞེས་ཐུབ་མཁན་དེ་མི་འདུག་བ། སུ་གཅིག་འཛམ་བུ་གླིང་འདིའི་ནང་ལོགས་ལ། འཛམ་བུ་གླིང་འདིའི་ནང་ལོགས་ལ་ཆབ་སྲིད་སྐད་ཆ་བཤད་དུས་ཙམ་པ་ལ་ཡང་དབུ་མའི་གི་ལྟ་བ་ལ་གཞི་བཅོལ་ནས་ལངས་ཕྱོགས་འཛིན་མཁན་དེ་ཐོག་མ་དེ་རྒྱལ་བ་རིན་པོ་ཆེ་ཆགས་ཡོང་གི་འདུག་ད་དེང་སང་འཛམ་བུ་གླིང་གི་ཆབ་སྲིད་ནང་ལོགས་ལ་ཡང་ལམ་གསུམ་པ་ཟེར་ཡ་དེ་རེད། ད་དབུ་མ་ཟེར་མ་ལབ་པ་ཡིན་ནའི་ལམ་གསུམ་པ། The Third Way ཟེར་ཡ་དེ་རེད། སྐད་ཆ་དེ་ཚོས་རྒྱལ་བ་རིན་པོ་ཆེ་གི་དབུ་མའི་གི་ལྟ་བ་དེ་ལ་གཞི་བཞག་ནས་དེང་སང་གི་ཆབ་སྲིད་ཀྱི་ཁོར་ཡུག་ནང་ལོགས་ལ་དེའི་ལྟ་གྲུབ་དེ་ཡོང་བསྡད་འདུག་དབུ་མའི་གི་སྲིད་ཇུས་འཛིན་ཡ་དེ་ཡང་བོད་ད་ལྟའི་གི་རྒྱ་ནག་གི་བོད་རང་སྐྱོང་ལྗོངས་ཟེར་ཡ་དང་དེ་ཙམ་ཞིག་མ་ཡིན་པའི་གི་བོད་མདོ་དབུས་ཁམས་གསུམ་གྱི་ཆོལ་ཁ་གསུམ་གྱི་མི་མང་ཚང་མ་ལོ་ང་ཚོ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་གནས་བབ་ཅིག་དགོངས་པ་བཞེས་ནས་ ཆོལ་ཁ་གསུམ་ལ་དགོངས་པ་བཞེས་བྱས་དབུ་མའི་སྲིད་བྱུས་འདིར་ཕེབས་པ་དེ་ཡང་ང་ཚོ་ཁམས་ཨ་མདོ་ནས་ཡིན་མཁན་ཚོ་ཡིན་པ་ཡིན་ན། དེ་ད་དུང་གི་ངེས་ཤེས་ཆེ་ཡག་ཅིག་དགོས་ཡ་བཟོ་འདྲ་ཞིག་ཡོད་རེད། དེ་འདྲ་ཅིག་ཡོང་གི་འདུག་ཡོང་གི་མི་འདུག་ང་རང་ཚོ་ང་རང་ཚོ་ལ་དྲི་བ་བཏང་བྱས་ཡང་བསམ་བློ་ཞིག་བཏང་དགོས་ཡ་ཞིག་འདུག་ཨ། དེ་ཚོ་མཚམས་མཚམས་བསམ་བློ་བཏང་གི་ཨ་ཡིན་ན་བསམ་གི་འདུག་ང་ཚོ་སྤྱི་ཚོགས་ནང་སྐད་ཆ་བཏང་ཚུལ་དང་ལས་ཀ་བྱེད་སྟངས་ཚོ་བལྟས་ཡོད་བསམ་པ་དང་། དེ་ཡིན་དུས་རྒྱལ་བ་རིན་པོ་ཆེའི་ཐུགས་རྗེ། རྒྱལ་བ་རིན་པོ་ཆེ་ལ་ཡ་ད་ང་ཚོས་ཅིག་ག་དུས་ཡིན་ནའི་ཁ་ཙམ་ཞིག་མ་ཡིན་པའི་གི་སྒོ་གསུམ་གྱི་ཨ་ནི་ཅིག་དགོངས་པ་གང་ཡོད་པ་དེའི་ཐོག་ནས་སྒྲུབ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ནང་བཞིན་བྱས་ནས་ངས་ད་གིན་འགོ་བཙུགས་དུས་ནས། ཨ་ནི་རིས་སུ་མ་ཆད་པའི་གི་བསྟན་བདག་བླ་ཆེན་རྣམ་པ་ཚོ་ཞུ་བ་ཡིན། བསྟན་བདག་བླ་ཆེན་རྣམ་པ་ཚོ་ཡིན་པ་ཡིན་ན། ད་ས་དགེ་བཀའ་རྙིང་བོན་ཇོ་ནང་དང་བཅས་པའི་གི་ཅིག་བསྟན་བདག་བླ་ཆེན་རྣམ་པ་ཚོ་ཡིན་པ་ཡིན་ནའི་སྔོན་མ་ང་རྒྱལ་བ་རིན་པོ་ཆེ་ད་སོ་སོ་ལས་དབང་འདྲ་བོ་ཅིག་ཚོགས་གཙོ་བྱས་པའི་སྐབས་དེ་སྐུ་མདུན་དབུ་བཞུགས་ཐོག་ནས་བསྟན་བདག་བླ་ཆེན་རྣམ་པ་ཚོ་ལྷན་རྒྱས་ལ་གསོལ་ཚིགས་ཞུ་ཡ་གོ་སྐབས་དེ་འདྲ་ཐེངས་གཅིག་གཉིས་བྱུང་བ་རེད། སྐབས་དེ་དུས་སྐུ་མདུན་བཀའ་གནང་གི་འདུག་ད་སྔ་མོའི་བོད་ལ་ཡིན་པ་ཡིན་ན་ང་ཚོ་འདུག་འཛོམས་ཡ་ཁག་པོ་ཞེ་དྲག་རེད་བ། ད་བཙན་བྱོལ་ནང་ལ་ཡང་ང་ཚོ་བཙན་བྱོལ་ལ་གྱར་དགོས་ཡ་གི་གནས་སྟངས་ཐབས་སྡུག་ཞེ་པོ་བྱུང་བ་རེད་དེ། ཡིན་ནའི་བཟང་ས་ཅིག་བལྟས་པ་ཡིན་ན་ད་ང་ཚོ་དེ་ནང་འཛོམས་ཐུབ་ཀྱི་འདུག་བ་ཟེར་ན་བསམ་བློ། རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་ཐོག་ནས་བསྟན་བདག་བླ་ཆེན་རྣམ་པ་ཚོ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེའི་དགོངས་པ་གཞི་བཟུང་བྱས་ནས་དབུ་འོག་དཔུང་འདེགས་ཞུས་ནས། ད་ང་ཚོ་ཆོས་བརྒྱུད་ནང་ཁུལ་གྱི་ཅིག་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཡོང་བ་དེ་ཡང་རྒྱལ་བ་རིན་པོ་ཆེ་ལ་བརྟེན་ནས་ཡོང་གི་འདུག་རྒྱལ་བ་རིན་པོ་ཆེ་ལ་བརྟེན། དེ་ནས་བསྟན་བདག་བླ་ཆེན་རྣམ་པ་ཚོ་གི་དགོངས་པ་བཞེས་སྟངས། ཕྱག་ལས་གནང་སྟངས་དེ་ཚོ་ལ་བརྟེན་ནས་ཡོང་གི་ཡོད་རེད། རྒྱལ་སྤྱིའི་ནང་ལོགས་ལ་ཡང་བོད་དོན་རྒྱབ་སྐྱོར་ཡོང་ཡ་ཚོ་ཡིན་པ་ཡིན་ནའི་ད་ང་ཡང་འཛམ་བུ་གླིང་མང་པོ་ཅིག་ལ་ཡང་སྐོར་ར་བརྒྱབ་ཡོད་རེད། བོད་པ་ལ་རྒྱབ་སྐྱོར་བྱེད་མཁན་ཚོ་མང་པོ་ཐུག་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་རྒྱལ་སྤྱིའི་ནང་ལ་ཡང་ཆིབས་བསྒྱུར་གནང་ཡ། དཔེར་ན་ཡུ་རོབ་འདྲ་བོ་ཕྱིན་པ་ཡིན་ན་1973་ནས་འགོ་བཙུགས་གནང་བའི་སྐབས་ལ། དབུ་འཛུགས་གནང་བའི་སྐབས་ལ། སྐུ་མདུན་བཀའ་གནང་གི་འདུག་ང་དང་པོ་འདི་པར་ཕྱིན་པའི་སྐབས་ལ་ངས་ཆབ་སྲིད་སྐོར་རྩ་བ་ཉིད་ནས་བཤད་ཀྱི་མེད། ངས་ཆོས་ཕྱོགས་རང་གི་ཐོག་ནས་ནང་ཆོས་ཀྱི་ཐོག་ནས་བྱམས་སྙིང་རྗེ་དང་དེ་ཚོ་སྐོར་དེ་ངས་བཤད་ཀྱི་བསྡད་པ་ཡིན། རྒྱལ་བ་རིན་པོ་ཆེ་གང་གནང་བ་ཡིན་ནའི་མཛད་པ་ག་རེ་གནང་བ་ཡིན་ན་ཐབས་ཤེས་ཟུང་འབྲེལ་གྱི་ཐོག་ནས་ཞེ་པོ་ཅིག་གནང་གི་འདུག་བྱས་ཙང་དང་པོ་ཉིད་ནས་ཆབ་སྲིད་རྐྱང་རྐྱང་བཤད་བསྡད་པ་ཡིན་ན། འདིའི་གི་གནས་སྟངས་འདི་ག་འདྲས་ཤིག་ཆགས་ཀྱི་ཡོད་མེད་འདི་རྒྱལ་བ་རིན་པོ་ཆེ་མཁྱེན་གྱི་ཡོད་པ། དེ་ཡིན་པའི་ཐོག་ནས་ནང་ཆོས་དགོས། ཡ་རབས་བཟང་སྤྱོད་དགོས་ཡ། བྱམས་སྙིང་རྗེ་དགོས་ཡ། བཟོད་བསྲན་དགོས་ཡ། དེ་ཚོ་ཆོས་ལུགས་ཚང་མ་ནང་ལ་ཡོད་པའི་སོང་ཙང་། དེ་མང་ཅིག་གསུངས་ཡོང་དུས་ཚང་མ་ཨ་ནི་བོད་པ་དོ་སྣང་འདྲ་བོ་ཞིག་སླེབས་ཤིང་། བོད་པའི་གི་ནང་ཆོས་ལ་དོ་སྣང་ཞིག་སླེབས། བོད་པའི་རིག་གཞུང་ལ་དོ་སྣང་ཞིག་སླེབས། ཨ་ནི་རིམ་པས་རིམ་པས་ཀྱི་ཨ་ནི་ཆབ་སྲིད་ཀྱི་དོ་སྣང་སླེབས་བྱས། ད་ལྟ་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་ང་ཚོ་བོད་པ་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་དང་པོ་ཆོས་ཕྱོགས་ཀྱི་ཐོག་ནས་ངོ་སྤྲོད་ཡག་པོ་ཞིག་བྱུང་། ཨ་ནི་དེ་ནས་ཆབ་སྲིད་ཀྱི་རྒྱབ་སྐྱོར་ཡོང་ཡ་དེ་འདུག་ཅིང་ཆགས་བསྡད་ཀྱི་ཡོད་ཙམ་པ། བསྟན་བདག་བླ་ཆེན་རྣམ་པ་ཚོ་གཅིག་པུ་མ་ཡིན་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རིས་སུ་མ་ཆད་པའི་ཆོས་ལུགས་ནང་ལ་ཡོད་བསྡད་པ་དེ་གའི་སྐུ་ལས་བསྐྱོན་པ་ལ་བརྟེན་ནས་བྱུང་བ་ཡིན་པའི་སོང་ཙང་། ཁོང་ཚོ་ལ་སྒོ་གསུམ་གུས་ཕྱག་ཕུལ་གྱི་ཡོད་ཟེར་ཞུ་དགོས་ཡ་རྒྱུ་མཚན་དུ་འདུག་ཟེར། ད་དེ་ནས་ལས་བྱེད་ནང་ད་ལྟ་ལས་ཀ་བྱེད་མཁན་ཡིན་ནའི་རེད། ལྷག་པར་དུ་མི་རབས་རྒན་པ་ཚོ་ད་རིང་འདིར་མང་པོ་ཞིག་ཕེབས་ཡོད་རེད། ང་རང་ཚོ་གི་འཐབ་རྩོད་ད་ལྟ་བར་དུ་མུ་མཐུད་ནས་གནས་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེ་གིས་དུས་རྒྱུན་དུ་ནས་བཀའ་གནང་གི་རེད། ང་མི་གཅིག་གཅིག་པོ་ཅིག་རེད་ད་ཟེར། ད་ཁྱེད་རང་ཚོ་ཚང་མ་ལོག་མཉམ་རུབ་བྱས་པ་ཡིན་ན་ཨ་ནི་གྲུབ་འབྲས་ཐོན་གྱི་རེད་པ་ཞེས་བཀའ་གནང་ཡ་དེ་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་ལ་ཡང་རླབས་ཆེན་གྱི་དགོངས་པ་ག་ཚོད་ཡོད་པ་ཡིན་ནའི་ང་རང་ཚོ་མི་མང་ངོས་ནས་ཕྱར་གྲུ་མཉམ་འདེགས་དང་དབུ་འོག་དཔུང་འདེགས་མ་ཞུས་པ་ཡིན་ན་ཡང་དེའི་ཉེན་ཁ་ཅིག་ཆགས་ཀྱི་འདུག་པ། དེ་ཡིན་དུས་ཙམ་པ་མི་རབས་རྒན་པ་ཚོའི་ངོས་ནས་བཙན་བྱོལ་དུ་སླེབས་པ་ནས་ཕྱིན་ནས་དཀའ་སྡུག་ཇི་སྙེད་ཅིག་གདོང་ལེན་བྱས་པའི་ཐོག་ནས་ད་ལྟའི་གནས་བབ་དེ་འདྲ་ཅིག་སླེབས་ཐུབ་པ་དེ། ང་རང་ཚོ་འདིར་འཛོམས་བསྡད་མཁན་མི་རབས་འདིའི་ནང་ལ་ཡོད་དེ་མི་རབས་རྒན་པ་དང་། ང་ཚོ་མི་རབས་འབྲིང་བ་ཚོའི་སོ་སོའི་ཕ་མ་དང་། ད་ལྟ་མི་རབས་ཆུང་བ་ཚོའི་གི་སྤོ་བོ་རྨོ་བོ་ཚོའི་དཀའ་ལས་བརྒྱབ་པ་ལ་བརྟེན་ནས་ད་ལྟ་ང་ཚོ་དེ་འདྲའི་སླེབས་ཐུབ་པ་ཞིག་ཡིན་པ་སོང་ཙང་། མི་རབས་རྒན་པ་ཚོས་ནི་དེ་དུས་ཤེས་ཡོན་ཡོད་མ་རེད། ཡི་གེ་དང་དེ་ཚོ་ཞེ་དྲག་ཞེ་དྲག་ཤེས་ཀྱི་ཡོད་མ་རེད། ལྷག་བསམ་རང་གི་ཐོག་ནས་ལས་ཀ་བྱས་ནས་ཨ་ནི་གཞིས་ཆགས་བཙུགས་ཡ་ཡིན་ནའི་རེད། སློབ་གྲྭ་ཡིན་ནའི་རེད། དགོན་སྡེ་ཡིན་ནའི་རེད། ཚང་མ་ལོ་སྐུ་ལས་བསྐྱོན་བྱས་ད་ང་ཚོའི་སྒྲིག་འཛུགས་ཧྲ་ཏག་ཏག་བྱས་ནས་འདུག་ཕྱིན་ཆགས་ཐུབ་པ་རེད། བྱས་ཙང་མི་རབས་རྒན་པ་ཚོ་དང་ལྷག་པར་དུ་ཨ་ནི་གཞུང་ནང་བོད་མིའི་སྒྲིག་འཛུགས་ནང་ལས་ཀ་བྱེད་མཁན་མི་རབས་རྒན་པ་དང་ད་ལྟ་ལས་ཀ་བྱེད་བཞིན་པ་དེ་གའི་ལོ་སོ་སོ་སོའི་འཚོ་བ་གཅིག་པུ་གཅིག་བསམ་བློ་བཏང་བསྡད་པ་ཡིན་ན་འཚོ་བ་སྐྱེལ་མ་ཐུབ་མ་རེད་པ། སུ་ཡིན་ནའི། རྡ་རམ་ས་ལ་ཡང་ལས་ཀ་བྱེད་མཁན་ཚོ་ཡིན་པ་ཡིན་ནའི་གླ་ཆའི་དོན་དག་ལ་ལས་ཀ་བྱེད་ཀྱི་ཡོད་མ་རེད་ད། ངའི་བསམ་བློ་བྱས་པ་ཡིན་ན། མར་ཅིག་བོད་སྤྱི་པ་དེ་ལ་ཞབས་ཕྱི་ཅིག་ཞུ་ཐུབ་ན་བསམ་བྱས། དེ་འདྲ་བྱས་ནས་ཡོང་བསྡད་ཀྱི་གླ་ཆ་ཆུང་ཆུང་མ་གཏོགས་མེད་པ་ཡིན་ནའི། ཐོབ་ཐང་ཆེན་པོ་དེ་འདྲ་མེད་པ་ཡིན་ནའི། རེད་བ། འདུག་བྱས་ནས་གནང་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ཨ་ནི་ད་ལྟའི་ཕྱག་ལས་གནང་བཞིན་པའི་ལས་བྱེད་ཚོ་ཡིན་པ་ཡིན་ནའི་རེད། ཨ་ནི་སྔོན་མ་ཕྱག་ལས་གནང་མྱོང་མཁན་ཚོ་ཡིན་པ་ཡིན་ནའི་རེད། ང་ཚོ་ལ་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། ད་རིང་འདིར་མང་པོ་ཕེབས་ཞུ་ཤག་དེ་ཡིན་དུས་ཙམ་པ་ལ་ཡང་ཁོང་རྣམ་པ་ཚོར་ཐུགས་རྗེ་ཆེ་ཞུ་བ་དང་སྦྲགས་བྱས། ཨ་ནི་ས་གནས་ཀྱི་དེ་ད་བོད་རིགས་སྤྱི་མཐུན་ཚོགས་པའི་འགན་ལས་སླ་པོ་ཡོད་མ་རེད། མི་མང་གི་འོས་བླུག་གི་ཡོད་རེད། ཁ་རྡུང་གི་མི་མང་གིས་བཏང་གི་རེད། གླ་ཆ་ནི་ཡོད་མ་རེད། རེད་བ། ཨ་ནི་ཁ་རྡུང་བཏང་མཁན་དེ་སོ་སོ་ཞེ་དྲག་མ་བྱེད་མཁན་ཚོ་ཁ་རྡུང་མང་བ་བཏང་གི་རེད། སོ་སོ་སོ་འགན་འཁྱེར་སྤྱི་ཚོགས་ནང་། ཨ་ནི་གཞན་པ་གཅིག་གི་བྱེད་སྟངས་དེ་འགྲིག་གི་མི་འདུག་འགྲིག་གི་མི་འདུག་ལབ་པའི་གཅིག་པུ་འགྲིག་གི་ཡོད་མ་རེད། ཁྱེད་རང་གི་ཕྱག་ལས་གནང་སྟངས་དེ་འདི་འདྲའི་ཆགས་ཀྱི་འདུག་ད་འདི་འདྲའི་བྱས་ན་ཡག་ག་ཡོང་ས་རེད་ཟེར་བསམ་ཚུལ་བཏོན་པ་ཡིན་ན། ཁོ་བཟང་ཕྱོགས་རེད་པ། ད་འགྲིག་གི་མི་འདུག་འགྲིག་གི་མི་འདུག་ཤ་སྟག་ཤ་སྟག་ཞིག་ལབ་བསྡད་པས་ཕན་ཡ་གང་ཡང་ཡོད་མ་རེད། འགྲིག་གི་མེད་པ་དེ་འགྲིག་པ་བཟོ་ཡ་གི་ཐབས་ལམ་ག་རེ་ཡོད་མེད་དེ་སྟོན་དགོས་པ། བྱས་ཙང་བོད་རིགས་སྤྱི་མཐུན་ཚོགས་པའི་གི་འགན་འཁྱེར་མཁན་ཚོ་ཡིན་པ་ཡིན་ནའི་དེ་ནིའུ་ཡོག་ནིའུ་ཇེར་སི་ས་ཆ་ཆེ་ཤོས་ཆགས་ཀྱི་ཡོད་རེད། དཀའ་རྙོག་ཆེ་ཤོས་ཅིག་རེད། དེ་ཡིན་ཙམ་པ་ལ་ཡང་ད་དེ་འདྲའི་རིམ་པས་ཀྱི་དཀའ་ལས་བརྒྱབ་བྱས་ད་ལྟ་ཚོགས་ཁང་འདི་ལྟ་བུ་ཅིག་ང་ཚོ་འཛོམས་ས་ཡོད་པ་བཟོས་པ་དེ་གས་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་སྔ་ཕྱི་རིམ་པས་ཀྱི་དཀའ་ལས་བརྒྱབ་པའི་ཐོག་ནས་བྱུང་བཞག་པ་ཆགས། དེ་ནང་བཞིན་ཅིག་གིས་ང་བོད་རིགས་སྤྱི་མཐུན་ཚོགས་པ་རང་ཚགས་ཚུད་ཡོང་བ་ལ་ད་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཆོལ་ཁ་གསུམ་གྱིས་དབུས་པའི་གི་ཨ་ནི་དེ་ནིའུ་ཡོག་ནིའུ་ཇེར་སི་འདྲ་བོ་ཕྱིན་པ་ཡིན་ན་ད་ཚོགས་པ་སྐྱིད་སྡུག་མང་པོ་ཞེ་པོ་ཅིག་ཡོད་རེད། ངས་སྔོན་མ་ནས་ཅིག་30་མ་ཟིན་ཞིག་ཡོད་བསམ་བསམ་འདྲ་བོ་ཞིག་འདུག་ཕྱིན་ཡོད་རེད། ད་ཚོགས་པ་སྐྱིད་སྡུག་འདི་ཚོ་མང་པོ་ཡོད་པ་ད་ཡག་པོ་རེད། ཆོལ་ཁ་གསུམ་ཡིན་པ་ཡིན་ནའི་ཡག་པོ་རེད། ཡིན་ནའི་ང་ཚོའི་བསམ་བློ་འཁྱེར་སོ་དེ། གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་འདི་གི་འདི། གཞུང་གི་ལས་ཀ་བྱེད་མ་ཐུབ་ཡ་ཁ་གཏོང་བྱེད་ཡག་ཆེད་དུ། ང་ཚོ་ཆོལ་ཁ་སོ་སོ་སོའི་ནང་ལོགས་ནས་ཡིན་པ་ཡིན་ནའི་ང་ཁམས་པ་ཡིན་ཟེར་ནས་ཞེན་ཁོག་ཡོང་སྲིད་ཀྱི་རེད། ཁམས་པའི་ནང་ལོགས་ནས་ང་ལུང་པ་འདི་འདྲ་ཅིག་ནས་ཡིན་བསམ་ནས་ཞེན་ཁོག་ཡོང་སྲིད་ཀྱི་རེད། ཨ་མདོ་ནང་ལོགས་ནས་ད་རང་ཡོང་སྲིད་ཀྱི་རེད། དབུས་གཙང་ནང་ལོགས་ནས་ད་རང་ཡོང་སྲིད་ཀྱི་རེད། དེ་འཇིག་རྟེན་ཆོས་ཉིད་འདྲ་བོ་ཅིག་རེད། ཞེན་ཁོག་ཡོང་ཆོག་གི་མ་རེད་ཟེར་སུ་གཅིག་ལབ་ཡ་ཡོད་མ་རེད། ཞེན་ཁོག་ཡོད་པ་ཡག་པོ་རེད། ཡིན་ནའི་ཞེན་ཁོག་དེ་བཟང་ས་ལ་བེད་སྤྱོད་བཏང་དགོས་རེད། དབུས་གཙང་ཡིན་ནའི། དབུས་གཙང་ཡིན་ནའི་སོ་སོའི་མི་མང་ནང་ལོགས་ལ་དཀའ་ངལ་འཕྲད་བསྡད་པ་དེ་གི་བདེ་སྡུག་འདི་ལྟ་དང་། སློབ་སྦྱོང་ཡག་པོ་ཡོད་པ་བྱས། དཔལ་འབྱོར་གྱི་མཐུན་རྐྱེན་མེད་པའི་ཐོག་ནས་སློབ་སྦྱོང་མུ་མཐུད་བྱེད་མ་ཐུབ་པ་འདི་ཚོ་དཀའ་ངལ་འདི་སེལ་དང་། མདོ་སྟོད་ཡིན་ནའི་དེ་ནང་བཞིན་བྱས་ཉམ་ཐག་འདི་ཚོ་ལྟ་དང་། སྐྱོ་པོ་འདི་ཚོ་ལྟ་དང་། མདོ་སྨད་ཡིན་ནའི་ད་ག་རང་སོ་སོའི་ཁྱབ་ཁོངས་མི་འདི་ཚོ་ལྟ་དང་། དེ་ལྟ་ཐུབ་པ་ཡིན་ན། དེ་ཞེན་ཁོག་བཟང་ང་རེད། ད་མི་དགོས་ཡ། ང་གཅིག་གཅིག་ཡིན། གཉིས་གཉིས་ཡིན། གསུམ་གསུམ་ཡིན། ག་ཅན་མ་སོང་ནས་ང་ཚོ་སྤྱི་ཚོགས་ནང་ལ་ཕར་ཚུར་ཅིག་བཤད་ཐུབ་པ་ཡིན་ན་དཔའ་བོ་ཡིན་པའི་བཟོ་འདྲ་ཅིག་བྱ་ཁྱུང་རེད། ལྐུགས་པ་རེད། མི་དགོས་ཡ་ཤ་སྟག་རེད། དེ་ཚོ་དྲན་པ་དེ་ད་དེ་སྔ་གནང་གི་ཡོད་པ་ཡིན་ན་མ་གནང་རོགས་བྱེད། མ་འོངས་པ་ཡིན་ནའི་དེ་འདྲ་མ་ཡོང་ཡ་ལ་ཡ་ང་ཚོ་བསམ་བློ་བཏང་དགོས་པ་དེ་གལ་ཆེན་པོ་རེད་ཤག་ད་འདི་བཤད་པའི་མཉམ་དུ་ང་ཚོ་གི་འགྲོ་ལུགས་འདི་མང་གཙོ་རེད། མང་གཙོ་ཡིན་དུས་མང་གཙོའི་ནང་ལོགས་ལ་ཡང་བཤད་ཡ་ཐོབ་ཐང་ཡོད་རེད། དེ་ག་ནང་བཞིན་གྱི་འགན་དེ་འཁྱེར་དགོས་ཀྱི་ཡོད་རེད། མང་གཙོའི་ནང་ལོགས་ལ་ཡང་ཐོབ་ཐང་དང་ལས་འགན་ཟེར་ཡ་དེ་མཉམ་དུ་མཉམ་དུ་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་གི་ཐོབ་ཐང་དེ་ཡོད་ཚད་དེ་བླངས། ལས་འགན་དེ་སྒྲུབ་མི་དགོས་པ་བཟོ་འདྲ་བྱས་པ་ཡིན་ན་དེ་མང་གཙོ་ཚད་ལྡན་ཆགས་ཡ་ཁོ་རང་ཡོད་མ་རེད། དེ་ཡིན་དུས་ད་ལྟ་བར་དུ་ཅིག་ཚོགས་པ་དང་སྐྱིད་སྡུག་དང་། དེ་ཚོའི་གི་ཅིག་བོད་སྤྱི་པར་ཕན་ཡ་དང་སོ་སོ་སོའི་གི་མི་མང་གི་བདེ་སྡུག་ལྟ་ཡ་དང་སྐྱོང་ཡ་ལ་ཡང་ཕན་ཐོགས་ཀྱི་ཕྱག་ལས་གནང་བཞིན་པ་འདི་གའི་ཚང་མ་རྗེས་སུ་ཡང་ཞུ་གི་ཡིན། ཡང་དེ་འདྲའི་གི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འཁྲུག་ཐེབས་ཡ་འདྲ་བོ་དེ་འདྲ་བྱེད་ཀྱི་ཡོད་པ་ཡིན་ན་དེ་རྗེས་སུ་ཡང་ཞུ་ཡ་ཁོ་ཡོད་མ་རེད། དེ་ཚོ་རྗེས་སུ་ཡང་ཤེས་ཡ་ཁོ་ཡོད་མ་རེད། དེ་ཚོ་ཐད་ཀ་དེ་མི་དགོས་པ་རེད། དེ་ནི་མ་འོངས་པ་མ་ཡོང་ཡག་པོ་བྱེད་རོགས་བྱེད། ཨ་ནི་དེ་སློབ་གྲྭ་ང་ཚོས་དེ་ཅིག་བོད་ནང་ལོགས་ལ་ཡང་རྒྱ་ནག་གི་སྐད་ཡིག་ཡན་ཆད་ནས་བྱས་ནས་ད་ལྟ་སྲིད་འཛིན་ཞི་ཅིན་ཕིང་གི་སྲིད་བྱུས་དེའི་འོག་ནས་རྒྱལ་ཁབ་གཅིག་རིག་གཞུང་གཅིག་སྐད་ཡིག་གཅིག་ཟེར་ཡག་གི་སྲིད་བྱུས་དེའི་འོག་ནས་ད་བོད་པ་དང་ད་ཡུ་གུར་ཡིན་ནའི་རེད། སོག་པོ་ཡིན་ནའི་རེད། གང་ལྟར་མི་རིགས་མ་འདྲ་གཞན་པ་དེ་ཚོ་ལ་ཡང་མི་རིགས་ཀྱི་ངོ་བོ་དེ་ག་དེ་ད་རྩ་མེད་བཏང་ཡག་དེ་དང་པོ་སྐད་ཡིག་དེ་རེད་བ། ད་སྐད་ཡིག་མེད་པ་བཟོས་པ་ཡིན་ན་ཨ་ནི་རང་བཞིན་གྱིས་ནང་ཆོས་དེ་དོགས་པ་འགྲོ་གི་རེད། ཨ་ནི་བོད་པའི་གི་འཚོ་བ་སྐྱེལ་སྟངས་དེ་ དོགས་པ་འགྲོ་གི་རེད། མང་པོ་ཅིག་འགྲོ་གི་ཡོད་དུས་ཙམ་པ་ད་བོད་ནང་ལོགས་ལ་དཀའ་ངལ་ཆེན་པོ་དེ་ག་ཞིག་འཕྲད་བསྡད་ཀྱི་ཡོད་དུས་ད་ང་ཚོ་བཙན་བྱོལ་ནང་ལོགས་ལ་འདི་སྲུང་སྐྱོབ་བྱེད་དགོས་ཡ་དེ་ང་རང་ཚོ་ལས་འགན་རེད་བ། ད་ལྟའི་གི་ཞི་ཅིན་ཕིང་གི་སྲིད་ཇུས་ཟིན་བཞིན་པའི་གི་གནས་སྟངས་དེ་འདྲ་ཅིག་བོད་ནང་ལོགས་ལ་ལག་བསྟར་ཐུབ་པ་དང་ཨ་ནི་ཅིག་གྲུབ་འབྲས་ཐོན་པ་བྱུང་བ་ཡིན་ན་ད་ལོ་ཞེ་དྲག་འགོར་མ་རེད། ད་བོད་ནང་ལོགས་ལ་ང་ཚོ་བོད་པའི་མི་རིགས་ཀྱི་ངོ་བོ་རྩ་བརླག་འགྲོ་ཡ་རེད་ཡ། དེ་ཡིན་དུས་ད་བཙན་བྱོལ་ནང་ལོགས་ལ་ང་ཚོ་དེ་བྱེད་དགོས་ཀྱི་ཡོད་དུས་དེ་འགོ་བཙུགས་ས་དེ་ནང་སོ་སོ་ནས་ཆགས་ཀྱི་ཡོད་རེད། སྤུ་གུ་ཆུང་ཆུང་སྐབས་ནས་སྤུ་གུ་དེ་འོ་མ་བཏུང་དགོས་ཀྱི་ཡོད་ན་རེད། ཁ་ལག་ཟ་དགོས་ཀྱི་ཡོད་ན་རེད། དུག་ལོག་གོན་དགོས་ཀྱི་ཡོད་ན་རེད། ཕ་མའི་རྩ་ནས་མ་གཏོགས་རག་ས་ཡོད་མ་རེད་པ། བྱས་ཙང་ཕ་མའི་ངོས་ནས་སྤུ་གུ་དེ་ལ་ཆུང་ཆུང་ནས་བྱས་ནས་བོད་སྐད་རང་བརྒྱབ་ནས་བསྡད་པ་ཡིན་ན་དེ་བོད་སྐད་མགོ་མ་ཚོས་མཁན་ཅིག་ཆགས་ཀྱི་མ་རེད་པ་སྤུ་གུ་དེ། དེ་འདྲའི་གི་སྒང་ལ་ད་ང་ཚོ་དེ་གནས་བབ་དེ་མ་འདྲ་ཅིག་དང་ཆགས་བསྡད་ཡོད་དུས་འོན་ཏེ་གཟའ་མཇུག་སློབ་གྲྭ་འདུག་བཞིན་བཙུགས་བྱས་ད་སློབ་ཕྲུག་400ལྷག་ཞིག་འདུག་བཞིན་ནས་སློབ་སྦྱོང་སྤྲད་བསྡད་ཡ་དེ་ཚོ་ང་ཚོ་གཟི་བརྗིད་རེད་བསམ་གྱི་འདུག་གཟའ་མཇུག་སློབ་གྲྭའི་འགན་འཁྱེར་མཁན་ཁོང་རྣམ་པ་ཚོ་ཡིན་པ་ཡིན་ནའི་དངོས་གནས་ལོ་མང་པོ་ནས་བསྟུད་ནས་ལོ་ནས་ལོ་བསྟུད་ནས་དཀའ་ལས་བརྒྱབ་བསྡད་མཁན་དེ་ཚོས་ཀྱི་མ་འོངས་པའི་གི་ང་ཚོ་མི་རབས་གསར་པ་དེ་ཚོས་ཀྱི་བོད་པའི་གི་མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཡ་ལ་ཨ་ནི་འགན་ག་ཚོད་འཁྱེར་གྱི་ཡོད་པ་དེ་རླབས་ཆེན་གྱི་བྱ་གཞག་ཅིག་ངོས་འཛིན་ཞུ་གི་ཡོད། དེ་ཡིན་དུས་སློབ་གྲྭའི་འགན་འཁྱེར་མཁན་ཚོ་ལས་ཅིག་དགེ་རྒན་ཡིན་ནའི་རེད། འཛིན་སྐྱོང་ཡིན་པ་ཡིན་ནའི་རེད། བོད་རིགས་སྤྱི་མཐུན་ཚོགས་པའི་སྟངས་འཛིན་འོག་ལ་ཡོད་པ་དང་མེད་པ་དང་སྣ་ཚོགས་ཡོད་རེད། ཨ་མི་རི་ཀ་ཁྱོན་བྱང་ཨ་མི་རི་ཀ་ཁྱོན་ཡོངས་ནས་བརྩིས་པ་ཡིན་ན་ཁོང་རྣམ་པ་ཚོ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞེས་ཞུ་ཡག་གི་འདོད་པ་བྱུང་སོང་། ད་དེ་ནས་བཀའ་ཤག་སྐབས་ད་ཁྱེད་རང་ཚོས་ཀྱི་ཡིད་ཆེས་བྱས་བྱས་ང་སྲིད་སྐྱོང་འགན་ཞིག་གནང་བ་རེད། ང་རང་ངོས་ནས་ལས་ཀ་ཧུར་ཐག་པ་ཐག་བྱེད་ཡ་དང་ལྷག་བསམ་རྣམ་དག་གི་ཐོག་ནས་བྱེད་ཡ། ཆོལ་ཁ་དང་ཆོས་བརྒྱུད་དང་དེ་འདྲའི་གི་དབྱེ་བ་རྩ་ནས་མེད་པ། དེ་འདྲའི་གི་ཐོག་ནས་ལས་ཀ་བྱེད་ཆོད་སེམས་བརྟན་པོ་ཡིན། ད་ག་ནང་བཞིན་བྱས་ནས་མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་སྤེན་པ་ཚེ་རིང་སུ་ཡིན་མིན་ཧ་ཡང་མ་གོ་བ་བྱས་བྱས་ཡང་ཁ་རྡུང་བཏང་མཁན་དེ་འདྲ་མང་པོ་ཡོང་གི་རེད། ང་སུ་ཡིན་མིན་ཧ་གོ་གི་ཡོད་མ་རེད། ངའི་བསམ་བློ་བཏང་སྟངས་ག་འདྲ་ཡིན་མིན་ཧ་གོ་གི་ཡོད་མ་རེད། ངའི་ལས་ཀ་བྱེད་སྟངས་ག་འདྲ་ཡིན་མིན་ཧ་གོ་གི་ཡོད་མ་རེད། ང་དང་མཉམ་དུ་ལས་ཀ་ཡང་བྱས་མྱོང་མ་རེད། ཡིན་ནའི་མི་ཁ་ཤས་ཅིག་གིས་སྤེན་པ་ཚེ་རིང་ཅིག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 ་རེད་ཟེར་ལབ་བྱས་ད་ག་རང་ལ་ཡང་རྨོངས་དད་བྱེད། ལྐུགས་པ་ནང་བཞིན་ལུག་ནང་བཞིན་རྒྱུག་རེད་བ། ཨ་ནི་དེ་བྱས་ནས་ཅིག་འདྲ་མ་རེད་བཤད་བསྡད་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་འདི་ཁོ་སྙིང་རྗེ་བྱེད་ས་རེད་མ་གཏོགས་ཅིག་གཞན་པ་གང་བྱེད་ཡ་མི་འདུག་བ། དེ་རེད། དེ་མ་ཡིན་ན་ད་ང་ཚོའི་བསམ་བློ་བཏང་སྟངས་ག་རེ་རེད་འདུག་ལས་ཀ་བྱེད་སྟངས་ག་འདྲ་རེད་འདུག་དེ་འགྲིག་མ་འགྲིག་ག་རེ་ཆགས་ཀྱི་འདུག་ང་ཚོའི་ཁྲིམས་དང་སྒྲིག་གཞི་དང་དེ་ཚོ་བརྩི་གི་འདུག་བརྩི་གི་མི་འདུག་དེ་ཚོ་ཕྲན་ཁ་དེ་སྒང་ལ་བལྟས་ནས་ཨ་ནི་ཁྱེད་རང་ཚོས་ཀྱི་ཅིག་ནོར་འཁྲུལ་ག་རེ་ཡོང་གི་ཡོད་པ་ཡིན་ནའི་གསུང་ཡག་གི་ཐོབ་ཐང་དེ་རྣམ་པ་ཚོ་ལ་ཡོད་རེད། གསུང་རོགས་གནང་། ད་རིང་ཡིན་པ་ཡིན་ནའི་ང་ཚོ་ཆུ་ཚོད་2་དང་ཕྱེད་ཀ་དུས་ཚོད་མ་གཏོགས་མི་འདུག་ཡིན་ནའི་ཆུ་ཚོད་ཕྱེད་ཀ་ཕར་འགྱངས་རོགས་ཞེས་ཞུ་ཡིན། ཁ་སང་རང་ཚོགས་གཙོ་མང་ཚོགས་ལ་དུས་ཚོད་ཏོག་ཙམ་མང་ང་བཏང་དགོས་འདུག་དྲི་བ་ག་ཚོད་ཡོད་པ་ཡིན་ནའི་ད་ང་ཚོ་དེ་སླེབས་པའི་སྐབས་ལ་ཨ་ནི་དྲི་བ་བཏང་། གསལ་པོ་བཟོ་དགོས་ཡ་དེ་གསལ་པོ་བཟོས། ད་ཁ་ཤས་ཅིག་ལ་ནི་ག་ཚོད་འགྲེལ་བཤད་བརྒྱབ་ནས་ཁོ་ལག་ཐག་ཡ་ཟེར་མི་འདུག་གཙང་མ་ཆགས་ཡ་ཟེར་མི་འདུག་དེ་ཚོ་ནི་ཐབས་ཤེས་དགོས་ཡ་མེད་པ་རེད་བ། དེ་བྱས་ཡོད་མ་རེད། དེ་མ་གཏོགས་ཅིག་གིས་ང་ཚོའི་ངོས་ནས་འགན་འཁྱེར་བྱས་སྤྱི་འཐུས་ལྷན་ཚོགས་ལ་ད་རང་ཞུ་གི་ཡོད། མང་གཙོའི་ལམ་སྲོལ་ནང་ལོགས་ནས་མི་མང་གིས་བདམས་བཞག་པའི་གི་ད་འགན་འཁྱེར་མཁན་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་གྲོས་ཚོགས་ལ་འགན་འཁྱེར་དགོས་ཡ། གྲོས་ཚོགས་ལ་ལན་རྒྱག་དགོས་ཡ། གྲོས་ཚོགས་ལ་རྩིས་རྒྱག་དགོས་ཡ། གྲོས་ཚོགས་ཀྱི་བརྒྱུད་ནས་མང་ཚོགས་ལ་འགན་འཁྱེར་ཡ་དང་ཨ་ནི་ལྷག་པར་དུ་དངོས་སུ་མི་མང་རྩར་བཅར་བའི་སྐབས་ལ་ཨ་ནི་ཅིག་དེ་འདྲའི་གི་གོ་སྐབས་བྱུང་བྱས་ཨ་ནི་ང་ཚོ་གནད་དོན་ཚོ་གང་མ་མཐུན་པ་ཡོད་གང་མ་འགྲིག་པ་ཡོད་པ་ཡིན་ན་དེ་གའི་གཙང་མ་བཟོ་ཡ་གི་གོ་སྐབས་ཅིག་འདུག་བཞིན་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་མི་མང་ལ་ཡང་ད་ཅིག་ལན་འདོམས་ཀྱི་ཚུལ་དུ་ཨ་ནི་ད་ལྟ་བར་དུ་ག་རེ་ག་རེ་བྱས་ཡོད་ཟེར་ཡ་འདུག་ཞུ་དགོས་ཡ་དེ་ང་ཚོའི་འགན་ཆགས་ཀྱི་ཡོད་རེད། ཨ་ནི་ངས་ཡང་སེ་ཡང་སེ་ས་གནས་གཅིག་ལ་ད་ནིའུ་ཡོག་འདྲ་བོ་བྱས་ན་གཅིག་བྱས་ན་ཡང་སེ་ཡང་སེ་སླེབས་ཐུབ་སྲིད་པ་རེད། ཡིན་ནའི་ས་གནས་གཅིག་ལ་ཡང་སེ་ཡང་སེ་ཕྱིན་ས་གནས་གཞན་པ་ལ་སྐོར་མ་ཐུབ་པ་ཡིན་ནའི་དེའི་ཆ་སྙོམས་ཀྱི་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ས་གནས་ཚང་མ་ལ་ཡང་གང་ལྟར་ལོ་5་དེ་རིང་ག་ལ་ད་ལོ་5་ནང་ལ་ལོ་བཞི་གཅིག་འགྲོ་གི་ཡོད་རེད། དེ་ཙམ་པ་ལོ་5་དེ་རིང་ག་ལ་ཨ་ནི་ས་གནས་རེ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 ་ལ་ཡང་ཐེངས་མ་གཉིས་གཉིས་ཉུང་མཐའ་ལ་བཅར་ཐུབ་ཡ་གི་སོ་སོའི་གི་རེ་བ་རྒྱག་གི་ཡོད་ལ་འབད་བརྩོན་ཡང་བྱེད་ཀྱི་ཡིན། དེ་ཡིན་དུས་ད་བཀའ་ཤག་སྐབས་བཅུ་ག་ཚོད་རེད། བཀའ་ཤག་སྐབས་16་ཡ་སླེབས་པའི་སྐབས་ལ་ང་རང་ཚོ་གནས་སྟངས་ག་འདྲ་ཅིག་ཆགས་ཡོད་མེད་འདི་ད་ངས་བསྐྱར་ལྡབ་ཡང་ལྡབ་མ་དགོས་པ་བྱས། གང་ལྟར་ མང་གཙོའི་ཀ་བ་གསུམ་ཟེར་ཡ་དེ། བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ཁྲིམས་བཟོ་ཡ་རེད། དེ་ཡིན་ཙང་ཁྲིམས་བཟོ་ལྷན་ཚོགས་རེད། ར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་འགན། ཁྲིམས་བཟོས་བཞག་པ་དེ་ལག་བསྟར་བྱེད་མཁན་དེ་འཛིན་སྐྱོང་བཀའ་ཤག་རེད། ཁྲིམས་དེ་གཞི་བཟུང་བྱས་ལས་གཞི་ལག་བསྟར་བྱེད་ཡ་དེ་འཛིན་སྐྱོང་བཀའ་ཤག་ཆགས་ཀྱི་ཡོད་རེད། ད་ཁྲིམས་འདི་ལ་ཡང་གོ་བ་མི་འདྲ་འགྲོ་འདི་ནས་བྱུང་བ་ཡིན་ན། འདི་ལ་ཡང་ཐག་གཅོད་མཁན་འགྲེལ་བཤད་རྒྱག་མཁན་གྱི་ཁྲིམས་མཐུན་གྱི་ཐག་གཅོད་ཐུབ་མཁན་དེ་ཁྲིམས་ཞིབ་ཁང་མ་གཏོགས་ཡོད་མ་རེད། དེ་ཁྲིམས་ལུགས་དབང་འཛིན་རེད། དེ་ཡིན་དུས་ང་རང་ཚོ་གི་མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་མང་གཙོའི་གི་གོམས་གཤིས་དང་བག་ཆགས་གཅིག་ཡོད་པ་ཡིན་ན། མང་གཙོའི་གི་གཞི་རིམ་གྱི་འགྲོ་ལུགས་དང་གཞི་རིམ་གྱི་ལྟ་གྲུབ་དེ་ཤེས་དགོས་ཀྱི་ཡོད་རེད། མང་གཙོའི་གི་གཞི་རིམ་ལྟ་གྲུབ་ཁོ་རང་ཕར་བཞག་པ་ཡིན་ན་མང་གཙོ་ཆགས་ཐུབ་ཡ་ཁོ་རང་ཡོད་མ་རེད། མང་གཙོ་ཟེར་ཡ་དེ་ཡོང་དགོས་ཡ་དེ་གང་ཟག་གཅིག་དབང་ཆེན་པོ་ཆགས་ཡ་ད་ཕར་བཞག་སྒྲིག་འཛུགས་གསུམ་ནང་ལོགས་ནས་སྒྲིག་འཛུགས་གཅིག་དབང་ཆེན་པོ་ཞེ་པོ་ཆགས་ན་འགྲིག་གི་ཡོད་མ་རེད། དེ་ཡིན་ཙང་གཅིག་གིས་གཅིག་ལ་ཡ་སྟངས་འཛིན་བྱེད། འདི་སྟངས་འཛིན་བྱེད་པའི་བརྒྱུད་ནས་ཨ་ནི་ལྗིད་སྙོམས་ཡོང་དགོས་ཡ་དེ། ར་གཅིག་ལྗིད་པ་བྱེད་གཅིག་ཡང་བྱེད་དེ་འདྲས་མ་ཡིན་པ་བྱས་ནས་ཚང་མ་ལོག་ལྗིད་སྙོམས་ཡོང་དགོས་ཡ་དེ། འདི་གཞི་རིམ་གྱི་ལྟ་གྲུབ་རེད། གཞི་རིམ་གྱི་ལྟ་གྲུབ་ཡོད་དུས་ཙམ་པ་ལ་འཛིན་སྐྱོང་གི་ལས་ཀ་བྱེད་པ་ཡིན་ནའི་སོ་སོ་སོའི་གི་བཅའ་ཁྲིམས་ནང་ལ་གསལ་བསྡད་པའི་གི་ལས་འགན་དེ་སྒྲུབ་ཡ་རེད་མ་གཏོགས་ཅིག་གིས་འཛིན་སྐྱོང་གི་ངོས་ནས་ཁྲིམས་ལུགས་དབང་འཛིན་སྒང་ལ་ལག་པ་འཆང་ཡ་འགྲོ་ཡ་དང་། འཛིན་སྐྱོང་གི་ངོས་ནས་གྲོས་ཚོགས་ཀྱི་ལས་དོན་སྒང་ལ་ལག་པ་འཆང་ཡ་འགྲོ་ཡ་དེ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲའི་བྱས་ཡོང་དུས་དཔེར་ན་མི་གསུམ་གྱིས་འཁྲིས་ལ་བཞག་རྗེས་ཁྱེད་རང་ས་ཆ་འདིར་ལྟ། ཁྱེད་རང་ས་ཆ་འདིར་ལྟ། ཁྱེད་རང་ས་ཆ་འདིར་ལྟ། ཨ་ནི་ཕར་ཕྱོགས་དེ་གཅིག་འགྲོ་ཡོང་དུས་ཙམ་པ་ཕར་ཕྱོགས་རྐང་པ་ལེན་གྱི་རེད་བ། ཡང་མིན་ན་མགོ་བརྡབ་ཀྱི་རེད་བ། ཨ་ནི་ཕར་ཕྱོགས་དེ་གི་ཨ་རོགས་ལ་ནི་སྐད་ཤོར་གྱི་རེད་བ། དེ་འདྲའི་བྱས་པ་ཡིན་ན་ཨ་ནི་ང་ཚོ་རྙོག་དྲ་རྒྱུན་མ་ཆད་པ་ཅིག་རེད་བ། མུ་མཐུད་ནས་ལྷག་བསྡད་ཡ་ཞིག་ག་དུས་ཡིན་ནའི་སེལ་ཡ་མེད་པ་ཅིག་དེ་འདྲའི་ཅིག་གང་ལྷག་ཡ་གི་ཉེན་ཁ་དེ་ཏན་ཏན་ཡོང་གི་རེད། འགྲོ་ལུགས་འགྲོ་སྟངས་ཀྱི་ཚད་ལྡན་ཅིག་ཤེས་པ་ཡིན་ན། སོ་སོ་སོའི་གི་ལས་འགན་འདི། བོད་མི་མང་སྤྱི་འཐུས་ལྷན་ཚོགས་ཡིན་ནའི་སོ་སོ་སོའི་གི་ལས་འགན་འདི་སྒྲུབ། ཁྲིམས་བཟོ་གཙོ་བོ་གྱུར་པའི་གི་འཛིན་སྐྱོང་ལ་སྟངས་འཛིན་བྱེད་ཡག་ཚོ་བྱེད། དེ་ནང་བཞིན་བྱས་ནས། འཛིན་སྐྱོང་གི་ངོས་ནས་ཡིན་པ་ཡིན་ནའི་བཅའ་ཁྲིམས་ནང་ལ་མར་གསལ་བ་ནང་བཞིན་བྱས་ནས་འཛིན་སྐྱོང་གི་ལས་འགན་སྒྲུབ་དགོས་ཡ་དེ་གཅིག་དེ་ཆབ་སྲིད་ཀྱི་ལས་དོན་བོད་རྒྱའི་དཀའ་རྙོག་སེལ་ཡ་དེ་རེད། གཞན་པ་དེ་བོད་མིའི་སྤྱི་ཚོགས་ཀྱི་བདེ་དོན་སྒྲུབ་ཡ་དེ་རེད་ད། ར་དེ་གཉིས་གཉིས་ཀྱི་ལས་འགན་དེ་ཡག་ཐག་ཆོད་ཞིག་སྒྲུབ། ཨ་ནི་ཁྲིམས་ལུགས་དབང་འཛིན་ངོས་ནས་སྤྱི་ཚོགས་ནང་ལ་རྙོག་དྲ་ག་ཡོད་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཁྲིམས་ཁང་འགྲོ་བ་རེད་ཟེར་ན་ཞེ་པོ་ཅིག་རྙོག་དྲ་ཚ་པོ་ཡིན་པའི་བཟོ་ཞིག་ད་སྔ་མོ་བོད་ལ་དེ་འདྲ་ཡིན་སྲིད་ཀྱི་རེད་པ། ཡིན་ནའི་ད་ལྟའི་གནས་སྐབས་ལ་མང་གཙོའི་ལམ་སྲོལ་ནང་ལོགས་ལ་རྙོག་དྲ་ཅིག་ཕར་བཤད་ཕར་ཕྱོགས་ཀྱིས་བཤད་ཚུར་ཕྱོགས་ཀྱིས་བཤད་བྱས་ཐག་གཅོད་ཡ་མེད་པའི་གནད་དོན་ཞིག་ཡིན་པ་ཡིན་ན་དེ་ཁྲིམས་ཞིབ་ཁང་ལ་འགྲོ་ནས་མ་གཏོགས་ཅིག་ཐག་གཅོད་ཡ་གི་ལམ་ཁ་ཁོ་རང་ཡོད་མ་རེད། དེ་ཡིན་དུས་ཙམ་པ་ཁྲིམས་ཞིབ་ཁང་ཕྱིན་པ་ཡིན་ན་ཞེ་པོ་ཅིག་ཧང་སང་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད། རེད་བ། འདི་དམངས་གཙོའི་གི་འགྲོ་ལུགས་ཅིག་དེ་ཡིན་དུས་ཙམ་པ་འདི་གས་ཀྱི་ཚད་ལྡན་བྱས་ནས་ང་རང་ཚོ་ཀ་བ་གསུམ་དེ་སོ་སོ་སོ་བྱས། ད་ང་ཚོ་མང་ཚོགས་ནང་ལོགས་ལ་དཔེར་ན་འོས་བསྡུ་ལས་ཁུངས་རང་དབང་ཅན་གྱི་སྡེ་ཚན་ནང་ལོགས་ལ་འོས་བསྡུ་ལས་ཁུངས། རེད་བ། ཨ་ནི་ཅིག་ལས་བྱེད་འདེམས་ངོ་ལྷན་ཁང་། ཨ་ནི་རྩིས་ཞིབ་ལས་ཁུངས་དེ་ཚོ་ཡང་ག་ཚོད་ཅིག་ཡོད་ཡོད་མེད་མི་ཤེས། ཡིན་ནའི་མང་གཙོ་ཚད་ལྡན་ཅིག་ཡོད་བྱས་པ་ན་རང་དབང་ཅན་གྱི་སྡེ་ཚན་གསུམ་འདི་གི་རང་དབང་གི་ཐོག་ནས་ལས་ཀ་བྱེད་ཐུབ་ཡ་དེ་ཧ་ཅང་གལ་ཆེན་པོ་རེད། འོས་བསྡུ་ལས་ཁུངས་འདྲ་བོ་བྱས་པ་ཡིན་ན་འོས་བསྡུ་གི་བྱ་རིམ་ག་འདྲ་ཅིག་ཡིན་པ་ཡིན་ནའི། སྲིད་སྐྱོང་གི་འོས་བསྡུ་ཡིན་ནའི་རེད། སྤྱི་འཐུས་ཀྱི་འོས་བསྡུ་ཡིན་ནའི་རེད། ས་གནས་ལ་ས་གནས་འགོ་འཛིན་གྱི་འོས་བསྡུ་ཡིན་པ་ཡིན་ནའི་རེད། ས་གནས་འཐུས་ཚོགས་འོས་བསྡུ་ཡིན་པ་ཡིན་ནའི་རང་བདེན་ཚོགས་ཆུང་གི་འོས་བསྡུ་ནས་གང་ལྟར་བཅའ་ཁྲིམས་ནང་ལ་བསྐུར་བའི་གི་འོས་བསྡུའི་ལས་འགན་ག་འདྲ་ཞིག་ཡིན་པ་ཡིན་ནའི། འདི་གས་འདི་རྙོག་དྲ་མེད་པ། བཤད་རྒྱུ་གཏམ་རྒྱུ་མེད་པ། དྲང་པོའི་ཐོག་ནས་འགྲོ་ཡ་འདི་རང་དབང་ཅིག་མེད་པ་ཡིན་ན་འོས་བསྡུ་ལས་ཁུངས་ནས་ཡང་ཁྲིམས་ཞིབ་ཁང་ལ་ཐེ་བྱུས་བྱེད་ཡ་དང་འོས་བསྡུ་ལས་ཁུངས་ནས་ད་ཁྲིམས་ལ་གཏུགས་པ་ཡིན་ན་གནས་ཚུལ་ཁག་ཁག་རེད་བ། དེ་མ་གཏོགས། གྲོས་ཚོགས་ནས་ཐེ་བྱུས་བྱེད་ཡ་དང་བཀའ་ཤག་ནས་ཐེ་བྱུས་བྱེད་ཡ་བྱས་པ་ཡིན་ན་འོས་བསྡུ་དེ་རང་དབང་ལྷག་གི་ཡོད་མ་རེད། ཨ་ནི་འོས་བསྡུ་དེ་དྲང་པོ་ཡོང་གི་མ་རེད། དེ་ཡིན་དུས་འོས་བསྡུ་ལས་ཁུངས་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་རྩིས་ཞིབ་ལས་ཁུངས་འདྲ་བོ་བྱས་པ་ཡིན་ན་དེ་ལས་ཀ་བ་གསུམ་གྱི་དེ་ལ་ཡང་གནོན་ཤུགས་སྤྲད་ཆོག་གི་མ་རེད། དེ་རྩིས་ཞིབ་བྱས་པའི་བརྒྱུད་ནས་ཁོ་ཁྲིམས་དང་སྒྲིག་གཞི་གཞིར་བཟུང་བྱས་ནས་ཁྲིམས་འགལ་འདུག་འགལ་མི་འདུག་གནས་སྟངས་ག་རེ་ཡིན་མིན་དེ་ཐོག་ནས་གསལ་པོ་བཟོ་ཡོང་དགོས་རེད། ད་ལྟ་སྟབས་ཡག་ཡག་ཅིག་ལ་ང་རང་ཚོ་སྤྱི་ཚོགས་ནང་ལ་ལྐོག་ཟ་རུལ་སུངས་ཉུང་ཉུང་ཡོང་བསྡད་ཡ་དེ་ང་ཚོ་རྩིས་ཞིབ་དམ་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད། དངུལ་ག་རེ་ཡོང་གི་ཡོད་པ་དེ་བེད་སྤྱོད་ཏག་ཏག་ལ་བཏང་འདུག་མི་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བཀའ་འཁྲོལ་སྤྲད་པ་ནང་བཞིན་བྱས་ནས་ཏག་ཏག་བྱས་འདུག་བྱས་མི་འདུག་འདི་གས་དེ་བྱས་ཡོང་བསམ་པ་འདི་གིས་སྤྱི་ཚོགས་ནང་ལོགས་ལ་ཡང་འགན་འཁྱེར་ཡ་ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་པ། དེ་ནང་བཞིན་བྱས་ནས་ལས་བྱེད་འདེམས་ངོ་ལྷན་ཁང་ལ་བྱས་པ་ཡིན་ན་སྔ་མོ་ནས་བྱས་ནས་ང་ཚོ་སྤྱི་ཚོགས་ནང་ལ་ཡང་ག་དུས་ཡིན་ནའི་མང་པོ་ཞིག་བཤད་ཡོད་དེ། སྤྱི་ཚོགས་ནང་ཤེས་ཡོད་ལྟག་སྒོ་བརྒྱུད་པ་རེད། ཅི་ཅི་ངོ་ཤེས་རེད་མ་གཏོགས་ཅིག་ལས་ཀ་རག་མ་རེད་ཟེར། ད་དེང་སང་དུས་ཚོད་ལ་བཤད་ས་མེད་རེད་དེ། གཞུང་ཞབས་ལས་བྱེད་ནང་ལ་ཡར་འཛུལ་དགོས་ཀྱི་ཡོད་པ་ཡིན་ན་ཁྲིམས་དང་སྒྲིག་གཞི་གཞིར་བཟུང་བྱས་ནས་ཡིག་རྒྱུགས་བཏང་དགོས་ས་ལ་ཡིག་རྒྱུགས་བཏང་། ངག་རྒྱུགས་བཏང་དགོས་ས་ལ་བཏང་བྱས་འདུག་བྱས་ནས་ཡར་འཁྱུག་བྱས་སླེབས་དགོས་ཀྱི་རེད་མ་གཏོགས་ཅིག་གིས་ང་ཅི་ཅི་ཅིག་ངོ་ཤེས་ཀྱི་ཡོད་ཟེར་ནས་ལས་བྱེད་སླེབས་ཡ་དེ་ཡོད་མ་རེད། དེ་ཚོ་གསུམ་དེ་གའི་ཚགས་ཚུད་བྱུང་བ་ཡིན་ན་ཡང་སྤྱི་ཚོགས་འདི་ཨ་ནི་ཅིག་དྲང་པོ་ཡོང་ཡ་གི་རྨང་གཞི་ཆགས་ཀྱི་འདུག་བ། བྱས་ཙང་དམངས་གཙོའི་ཀ་བ་གསུམ་མཉམ་དུ་རང་དབང་ཅན་སྡེ་ཚན་གསུམ་དེ་གལ་ཆེན་པོ་ཆགས་ཀྱི་ཡོད། ད་ད་ལྟ་ང་ཚོའི་འགན་དེ་འཛིན་སྐྱོང་གི་འགན་རེད། འཛིན་སྐྱོང་གི་འགན་ཡིན་དུས་ཙམ་པ་འཛིན་སྐྱོང་གི་གསར་པ་རེ་རེ་སླེབས་དུས་ཙམ་པ་ལ་བསམ་བློ་མ་འདྲ་སླེབས་ཀྱི་རེད་བ། དེ་མི་འདྲ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་འོས་བསྡུའི་སྐབས་ལ་སོ་སོ་སོའི་བསམ་བློ་དེ་བཤད་ཀྱི་ཡོད་རེད་བ། སོ་སོ་སོའི་གི་འོས་མི་སོ་སོའི་གི་བསམ་བློ་དེ་བཤད་ནས་ཨ་ནི་མི་མང་གིས་སུ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་བྱེད་དགོས་ཀྱི་མི་འདུག་བསམ་བློ་བཏང་ནས་མི་གཅིག་བདམས་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཁོང་འདིའི་འོས་མི་འདི་བདམས་ཚར་བའི་རྗེས་ལ་ཁོ་རང་གི་སྲིད་བྱུས་ལངས་ཕྱོགས་ཅིག་ཡོང་གི་རེད། ལྷག་པར་དུ་ཆབ་སྲིད་ཀྱི་སྲིད་བྱུས་འབྲེལ་བ་བྱས་པ་ཡིན་ན་དེ་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་ཤག་དབུ་མའི་ལམ་གྱི་སྲིད་བྱུས་འདི་དག་ནི་ད་ལྟ་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་ང་སྲིད་སྐྱོང་ཡིན་ཟེར་ནས་ངས་གང་འདོད་པ་གང་ཡོད་པ་ནི་བྱས་ཡོད་མ་རེད་བ། སྲིད་བྱུས་ཀྱི་འགྱུར་བ་གཏང་དགོས་ཀྱི་ཡོད་པ་ཡིན་ནའི་དེ་སྔ་ང་ཚོས་སྲིད་བྱུས་གཏན་འབེབས་བྱས་པའི་སྐབས་ལ། མང་མོས་འོས་བསྡུ་གི་བྱ་རིམ་ཅིག་ཕྱིན་པ་རེད། ཡིན་ནའི་མང་མོས་འོས་བསྡུ་ཆེན་མོ་འོག་ཐོག་ནས་མི་མང་གི་བསམ་ཤོག་བསྡུས་པའི་ཐོག་ནས་མི་མང་མང་ཆེ་བ་ཅིག་གིས་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་སྟངས། རྒྱ་ནག་གི་གནས་སྟངས། བོད་ནང་གི་གནས་སྟངས་གཞི་བཞག་ནས་རྒྱལ་བ་རིན་པོ་ཆེས་ག་རེ་ཐག་གཅོད་བྱས་པ་ཡིན་ནའི་ཐུགས་ཐག་གཅོད་གནང་བ་ཡིན་ནའི་དེ་ག་རང་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་འདིའི་གི་དགོངས་གཞི་དང་མཐུན་པའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་97ནང་སྤྱི་མོས་གཏན་ལ་ཕབ། རེད་བ། འོ་འདུག་སེ་བྱས་གཏན་ལ་ཕབ་བཞག་པའི་སྲིད་བྱུས་ཅིག་ཡོད། བཀའ་ཤག་ག་ཅུ་མ་ཅུ་འགྱུར་བ་བཏང་ཡ་ཡོད་མ་རེད། འདི་སྲིད་བྱུས་འདི་མུ་མཐུད་གནས། ཡིན་ནའི་སྲིད་བྱུས་འདིའི་འོག་ནས་འདི་སྒྲུབ་ཡག་གི་ཐབས་ཤེས་འདི་ཐབས་ལམ་མི་འདྲ་ག་རེ་ག་རེ་ཡོང་གི་རེད་ཟེར་ཡ་འདི་འཛིན་སྐྱོང་སོ་སོ་སོ་ལ་ཡང་བསམ་བློ་རེ་རེ་ཡོད་རེད། ལས་ཀ་བྱེད་སྟངས་ཀྱི་ཐོག་ནས་བསམ་བློ་མི་འདྲ་རེ་རེ་ཡོད་རེད། དེ་རེད། དེ་ཡིན་ཙང་བཀའ་ཤག་སྐབས་16པའི་གང་ལྟར་དབུ་མའི་ལམ་གྱི་སྲིད་བྱུས་དེ་མུ་མཐུད་ནས་གནས་པའི་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་དེའི་ཐོག་ནས་བོད་རྒྱའི་དཀའ་རྙོག་མ་སེལ་གྱི་བར་དུ་བོད་འདི་རྒྱ་ནག་གི་ཆ་ཤས་རེད་ཟེར་ཡ་དེ་ང་ཚོ་ངོས་འཛིན་བྱེད་ཐུབ་ཡ་ཁོ་ཡོད་མ་རེད། དབུ་མའི་ལམ་གྱི་སྲིད་བྱུས་འདིའི་འོག་ནས་བོད་རྒྱའི་དཀའ་རྙོག་འདི་སེལ་ཚར་བའི་ཉིན་མོ་དེ་ལ་ཨ་ནི་གནས་སྟངས་མ་འདྲ་ཆགས་རེད། དེ་རེད། དེ་ཡིན་དུས་ཙམ་པ་འདིའི་ཁ་ཕྱོགས་ལ་ཡང་འབད་བརྩོན་བྱེད་ཡ་དང་། གྲོས་མོལ་ཅིག་ད་ལྟའི་གནས་བབ་ལ་ཡོང་ས་རེད་བསམ་ཡ་གི་བསམ་བློ་འདྲ་བོ་ཅིག་ངས་ད་ཉེ་བའི་ག་ཚོད་རེད། འབྱུང་འགྱུར་གྱི་ཉེ་བའི་དུས་ཡུན་རིང་ལ་ཡང་ཡོང་ས་རེད་བསམ་ཡ་གི་ད་རེ་བ་ཆེན་པོ་དེ་འདྲ་གང་ཡང་མི་འདུག་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གི་བྱེད་སྟངས་དེ་བལྟས་པ་ཡིན་ན་གང་ལྟར་མའོ་ཙེ་ཏུང་ནས་བྱས་ནས་ཏེང་ཞའོ་ཕིང་ནས་ཅང་ཙེ་མིན་ནས་བྱས་ནས་ཧུའུ་ཅིན་ཏའོ་ནས་བྱས་ནས་ད་ལྟ་བར་དུ་འདུག་བྱས་ནས་སྲིད་ཇུས་འཛིན་སྟངས་འདུག་ལྟ་ཡོང་དུས་ཙམ་པ། ཁོ་མཁྲེགས་རུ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 ་འགྲོ་ཡ་ཅིག་མ་གཏོགས་ཅིག་ལྷོད་རུ་འགྲོ་ཡ་དང་། ད་མི་ཏེང་ཞའོ་ཕིང་སྐབས་ལ་གུ་ཡངས་ཅིག་བྱུང་གི་རེད། ཧུ་ཡའོ་པང་དང་ཁོ་ཚོའི་སྐབས་ལ་གུ་ཡངས་ཅིག་བྱུང་གི་རེད་མ་གཏོགས་ཅིག་གིས་དེ་མཁྲེགས་རུ་མཁྲེགས་རུ་མ་གཏོགས་ཅིག་གིས་ཅིག་ལྷོད་ཡངས་དང་ཡངས་རུ་དང་ཅིག་བོད་པའི་མིའི་གི་མངོན་འདོད་ག་རེ་ཡིན་པ་དེ་གས་དེ་མགོ་ཚོས་པའི་ཐོག་ནས་ཨ་ནི་རྒྱ་ནག་གིས་ཅིག་ཐབས་ལམ་སྟོན་ཡ་ཚོད་ད་ལྟ་བར་དུ་ཅིག་སྟོན་ཡ་མི་འདུག་བ། ཨ་ནི་ད་ད་ལྟ་ཞི་ཅིན་ཕིང་འདྲ་བོ་བྱས་པ་ཡིན་ན་སྐབས་གསུམ་པའི་གི་ཨ་ནི་སྲིད་འཛིན་བྱེད་ཡ་གི་ད་གོ་སྐབས་འདི་གནང་ཡ་གི་དུས་ཚོད་ཅིག་སླེབས་ཀྱི་ཡོད་དུས་སྤྱི་ཟླ་10པ་བར་དུ་ག་དེ་བས་ཀྱང་ལོ་རྗེས་མའི་སྤྱི་ཟླ་3པ་བར་དུ་དེ་བས་ཀྱང་ད་འདིའི་རྗེས་ལ་ད་འདི་འདྲའི་གི་གནས་སྟངས་འདུག་ད་ལྟ་འདུག་བལྟས་བསྡད་པ་ཡིན་ན་རྒྱ་ནག་གཅིག་པོར་བལྟས་བསྡད་པ་ཡིན་ན་གནས་སྟངས་དེ་འདྲ་རུ་ཞུ་ཡོད་རེད། ཡིན་ནའི་ད་ནུབ་ཡུ་ཀེ་རེན་གྱི་གནས་ཚུལ་འདི། རྗེས་འབྲེལ་གྱི་འབྱུང་འགྱུར་གྱི་ཟླ་བ་གསུམ་ཞིག་ནང་ལ་འཛམ་བུ་གླིང་གི་གནས་སྟངས་འགྱུར་བ་ག་ཚོད་འགྲོ་གི་རེད། རེད་བ། ཉིན་རེ་ཉིན་རེ་ང་ཚོ་གནས་ཚུལ་བལྟས་བྱས། དེ་འདྲའི་ཕྱིན་མ་འོངས་པར་ཨུ་རུ་སུའི་གནས་སྟངས་ག་རེ་ཆགས་ཡོད། ར་ཤི་ཡའི་གནས་སྟངས་ག་རེ་ཆགས་ཡོད། འབྱུང་འགྱུར་གྱི་ཟླ་བ་གསུམ་བཞིའི་ནང་ལོགས་ལ་ཡང་རྒྱ་ནག་གི་བྱེད་སྟངས་དེ་ག་འདྲས་ཆགས་ཡོད་རེད། དེའི་རྐྱེན་བྱས་ནས་འཛམ་བུ་གླིང་གིས་རྒྱ་ནག་ལ་ལྟ་སྟངས་ག་འདྲས་ལྟ་གི་རེད། དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་ཨ་ནི་བོད་ལ་ཡང་གོ་སྐབས་ག་རེ་ཡོད་རེད། དེ་ཚོ་གོ་སྐབས་བྱུང་བའི་སྐབས་ལ་ང་ཚོ་དམ་འཛིན་བྱེད་ཐུབ་ཡ་གི་གནས་བབ་ཅིག་བཟོ་ཐུབ་དགོས་ཡ་དེ་བཀའ་ཤག་སྐབས་16གི་བསམ་བློ་རེད། དེ་དང་མཉམ་དུ་དབུ་མའི་ལམ་གྱི་ཐོག་ནས་བོད་རྒྱའི་དཀའ་རྙོག་ད་ག་ཚོད་ང་ཚོ་ཕར་རྒྱ་ནག་ཕར་འབྲེལ་བ་བྱེད། ག་ཚོད་བོད་རྒྱའི་དཀའ་རྙོག་མ་སེལ་བར་དུ་ཅིག་བོད་ནང་ལོགས་ཀྱི་གནས་སྟངས་ཞིབ་འཇུག་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་ང་ཚོ་འཐུས་ཤོར་དེ་ཕྱིན་ཡོད་རེད། འཐུས་ཤོར་ཕྱིན་ཕྱིན་རེད་པ། ད་དེ་ཁོ་འཐུས་ཤོར་ཕྱིན་པ་ཕྱིན་པ་རེད་པ། འཐུས་ཤོར་ཕྱིན་རེད་པ། ད་དེ་མ་ཕྱིན་པ་ཅིག་ག་རེ་བྱེད་དགོས། གནས་སྟངས་ནི་ཇེ་སྡུག་ཇེ་སྡུག་འགྲོ་གི་འདུག་ཡིན་ནའི་ད་ང་ཚོའི་གི་སྒྲིག་འཛུགས་ཀྱི་སྒྲོམ་གཞི་རེད། བྱས་ཙང་སྒྲིག་འཛུགས་ཀྱི་སྒྲོམ་གཞི་ལ་ཡང་འགྱུར་བ་འགྲོ་ཞིག་ག་རེ་བཏང་དགོས། ང་རང་ཚོ་གི་ནུས་པ་ལྡན་པ་ག་འདྲས་བཟོ་དགོས་ཀྱི་འདུག་ཟེར་ཡ་དེ་ལ། སྔོན་མ་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཞིག་ཡོད་རེད། ཚོགས་མི་17ཡོད་རེད། ཚོགས་མི་17དེ་མ་འཇོན་པ་རེད། འདི་འགྲིག་གི་ཡོད་མ་རེད་ཟེར་མཁན་གང་ཡང་ཞུ་ཡ་མེད། འདི་མིན་བཀའ་ཤག་སྐབས་སྔོན་མའི་གི་དགོངས་པ་རེད། བཀའ་ཤག་སྐབས་སྔོན་མའི་གི་འདི་འདྲའི་ཇུས་ཡོད་པ་ཡིན་ན་ཐུགས་ཕན་གསོས་ས་རེད་ཟེར་གནང་བ་རེད། ད་བཀའ་ཤག་སྐབས་16་སྐབས་ལ་ད་འཐུས་མི་ཚོགས་མི་17་ཡོད་པ་དེ་ངའི་བསམ་བློ་བཏང་སྟངས་ཐོག་ནས་བཤད་ཙམ་པ་མི་སྒེར་སོ་སོ་གི་ནུས་པ་སྤུངས་ཡ་བཟོ་ཞིག་དེ་ན་ཚོགས་ཆུང་ནང་ཡོད། ཨ་ནི་ཚོགས་ཆུང་ཟེར་དུས་ཙམ་པ་ཧྲག་བསྡུས་ཅིག་དགོས་ཀྱི་ཡོད་དེ་མང་དྲགས་པའི་བཟོ་ཞིག་ནང་བཅས་མཐོང་སོང་། དྲང་པོ་ཞུ་དགོས་རེད་པ། དེ་ད་དེའི་ནང་ལོགས་ནས་ཡང་ཁ་ཤས་ཅིག་བཞག་ཁ་ཤས་ཅིག་མར་བཏོན་ནས་ཡང་བསམ་ཚུལ་ཞེ་པོ་ཅིག་ཡོང་ཡ་རེད་ཤག་དེ་ཡིན་དུས་ཁོ་ཆ་ཚང་ཅིག་དགོས་པ་བྱས། ད་མ་འོངས་པའི་གི་བོད་རྒྱའི་དཀའ་རྙོག་སེལ་ཡ་ལ་ཨ་ནི་སྒྲིག་འཛུགས་ཀྱི་རྒྱབ་རྟེན་ཡོད་པའི་གི་ཚོགས་ཆུང་ཆུང་ཆུང་ཅིག་བཟོས་བཞག་པ་ཡིན་ན་ད་འདི་ཕན་ཐོགས་ཆེ་ཡ་ཡོང་ས་རེད་བསམ་ནས། ད་བཀའ་ཤག་སྐབས་16་པའི་གི་བསམ་བློ་འདིའི་འོག་ནས་བདེ་སྲུང་ལས་ཁུངས་ཡིན་ན་གནས་ཚུལ་མཁོ་སྒྲུབ་བྱེད་ཡ་ཅིག་བོད་ནང་ལོགས་ནས། འདིའི་འགན་ནི་ཤུགས་ཆེ་ཞིག་དཀའ་ལས་ཁག་པོ་ཞེ་པོ་ཞིག་འགྲོ་གི་འདུག་2008་བར་དུ་བོད་ནས་ཚུར་ཡོང་མཁན་མི་2500་ནས་3000་བར་ཡོང་གི་ཡོད་རེད། དེའི་ནང་ནས་དགོན་པར་བཏང་མཁན་དགོན་པར་བཏང་། སློབ་གྲྭར་འགྲོ་མཁན་སློབ་གྲྭར་ཕྱིན། གནས་སྐོར་བྱེད་མཁན་གནས་སྐོར་ཕྱིན། བོད་ཕར་ལོག་མཁན་ལོག་འདུག་བྱས་ཕྱིན་པ་རེད། ད་2008་བོད་ལ་ས་བྱི་ཞི་རྒོལ་ཆེན་པོ་བྱུང་བ་ནས་བྱས་ནས་རྒྱ་ནག་ལ་དམ་དྲག་ཤུགས་ཆེར་ཕྱིན། བོད་ནང་ལ་ཚུར་ཡོང་མཁན་ཚོ་ཉུང་དུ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 ་འདུག་ཕྱིན་ནས་2020་ལོ་ལ་ཡང་བོད་ནས་མི་ལྔ་མ་གཏོགས་སླེབས་ཐུབ་ཡོད་མ་རེད། རྒྱ་གར་ནང་ལོགས་ལ། 2021་ལོ་ལ་བོད་ནང་ལོགས་ནས་ཨ་ནི་མི་10་མ་གཏོགས་སླེབས་ཐུབ་ཡོད་མ་རེད། ད་ད་ལོ་ང་ཚོ་གཞི་ནས་གྲངས་ཀ་བརྩི་ཡ་ལྷག་འདུག་ད་དེ་ག་རང་གི་གནས་སྟངས་ག་འདྲས་སྟོན་གྱི་འདུག་ར། ད་མི་ཕར་འགྲོ་ཡ་དཀའ་ལས་ཁག་ཕྱིན། མི་ཚུར་ཡོང་ཡ་དཀའ་ལས་ཁག་བྱུང་ཙམ་པ་རང་བཞིན་གྱི་གནས་ཚུལ་ཕར་འགྲོ་ཚུར་འགྲོ་དེ་ཁྱད་པར་བཟོ་དགོས་པ་གནས་ཚུལ་དཀོན་རུ་འགྲོ་གི་ཡོད་རེད། བོད་ནང་དམ་དྲག་ཆེ་རུ་འགྲོ་དུས་རྒྱ་ནག་གི་ངོས་ནས་ད་བོད་ནང་ལོགས་ནས་གནས་ཚུལ་ཕྱི་ལོགས་ཅིག་བཏང་བ་ཧ་གོ་ཙམ་ཅིག་བཙོན་ཁང་ནང་འགྲོ་ཡ་གནས་སྟངས་ཆགས་ཡོད་རེད། བཙན་བྱོལ་ནང་ལོགས་ལ་གནས་ཚུལ་ཕར་བོད་ལ་བཏང་བ་ཡིན་ན་ད་སོ་སོའི་བར་དུ་སླེབས་བྱས་ཉར་བསྡད་པ་ཡིན་ན་ཨོ་ཟེར་བ་ཡོད་ས་རེད། དེ་ནས་ཕར་ཅིག་བཀྲམ་པ་ཡིན་ན་ནི་བཙོན་ཁང་ནང་འགྲོ་ཡ་མ་གཏོགས་ལྷག་ཡོད་མ་རེད། བྱས་ཙང་གནས་ཚུལ་དེ་ཡང་དོ་དམ་པོ་ཞེ་པོ་ཅིག་བྱས། ཕྱིའི་མི་རིགས་བོད་ནང་ལ་ཡོང་མ་བཅུག་པ་བྱས། བོད་ནང་ལོགས་ལ་ཡོད་མཁན་བོད་པ་ཚོའི་ཕར་ཚུར་འགྲོ་འོང་གི་རང་དབང་དེ་དམ་དྲག་ཤུགས་ཆེར་བཏང་། སྒྲིག་འཛུགས་སོ་སོའི་སྒང་ལ་ཡང་བཀོད་འདོམས་དེ་ཤུགས་ཆེར་བཏང་། ད་དེང་སང་གི་འཕྲུལ་ཆས་རིགས་བེད་སྤྱོད་བཏང་བྱས་མི་ག་བ་སོ་སོ་ག་བ་འགྲོ་གི་ཡོད་མེད་དེ་ཚང་མ་རྦད་བསྙབ་ཐུབ་ཡ་གི་ཁོང་ཚོའི་ལས་གཞི་དེ་འདྲ་སྤེལ་ཡོང་གི་ཡོད་དུས་ཙམ་པ་ད་དཀའ་ངལ་ཆེན་པོ་ཞིག་ཆགས་ཡོད། བོད་ནང་ལ་གནས་ཚུལ་མཁོ་སྒྲུབ་བྱེད་ཡ་ལ་དཀའ་ངལ་ཆེན་པོ་ཞིག་ཆགས་ཡོད། ཡིན་ནའི་དཀའ་ངལ་འདུག་ཟེར་ན་ད་ང་ཚོ་བསྡད་བསྡད་ཡ་མ་རེད་པ། ང་ཚོ་ཐབས་ཤེས་གསར་པ་ག་རེ་འཚོལ་དགོས་ཡོད་ནའི་འཚོལ་བྱས། བདེ་སྲུང་བཀའ་བློན་གསར་པ་ཕེབས་བསྡད་ཡོད་རེད། ང་རང་ཚོ་གི་ནུས་པ་དང་གཞན་གྱི་ནུས་པ་ཚང་མ་ཡང་སྤུངས་བྱས། བོད་ནང་ལོགས་ཀྱི་གནས་སྟངས་ཇི་མ་ཇི་བཞིན་གང་ཡིན་པ་དེ་ང་ཚོ་རྟོགས་པའི་ཐོག་ནས་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་མཁོ་སྤྲོད་བྱེད་ཡ་གི་ལས་འགན་དེ་ང་ཚོ་ཆགས་ཡོད། དེ་ང་ཚོ་ཟེར་དུས་ཙམ་པ་ལ་སྲིད་སྐྱོང་དང་བཀའ་ཤག་དང་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་གཅིག་པོ་ཟེར་གྱི་ཡོད་མ་རེད་ད། ང་ཚོ་ཟེར་དུས་ཙམ་པ་ལ་ང་རང་ཚོ་ཚང་མ་ལོ་བོད་པ་ཡིན་ནོ་ཅོག་ལ་ཡང་ལས་འགན་ཡོད་རེད། བོད་པ་ཡིན་ནོ་ཅོག་ལ་ལས་འགན་ཡོད་པ་ནང་བཞིན་བྱས་ནས། ང་ཚོ་མགྲིན་ཚབ་པ་ཡིན་པ་ནང་བཞིན་བྱས་ནས་མགྲིན་ཚབ་པ་བྱེད་དགོས་ཀྱི་ཡོད་ན། གནད་དོན་མགོ་མ་ཚོས་པའི་ང་ཚོ་མགྲིན་ཚབ་པ་ག་འདྲ་བྱེད་བཞིན་ཡོད། ང་ཚོས་མི་གཞན་པ་ལ་སྐད་ཆ་བཤད་ཡ་དེ་བོད་ནང་ལོགས་ལ་དངོས་ཡོད་ཀྱི་གནས་ཚུལ་དང་མ་མཐུན་པ་ཅིག་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ནི་རྒྱ་ནག་དང་ང་ཚོའི་བར་ལ་ག་རེ་ཁྱད་པར་ཆགས་སོང་། དབྱེ་བ་ཕྱེ་ཡ་མི་འདུག་བ། དེ་ཡིན་དུས་བོད་མདོ་དབུས་ཁམས་གསུམ་ནང་ལོགས་ལ་ང་ཚོ་གནས་སྟངས་ག་འདྲ་ཆགས་སོང་། བོད་རང་སྐྱོང་ལྗོངས་ནང་ལོགས་ལ་ད་འཛིན་སྐྱོང་གི་ས་ཁུལ་གཅིག་བརྩི་གི་ཡོད་དུས་ཙམ་པ་དེའི་ནང་ལོགས་ལ་གནས་སྟངས་ག་འདྲ་ཆགས་སོང་། རང་སྐྱོང་ལྗོངས་གཅིག་པུའི་ནང་ལོགས་ལ་ཤར་ཆབ་མདོ་ནས་བྱས་ནས་ནུབ་མངའ་རིས་བར་དུ། བྱང་ནག་ཆུ་ནས་བྱས་ནས་མར་ལྷོ་ལྷོ་ཁ་བར་དུ་གི་གནས་སྟངས་རྫོང་མི་འདྲ་མི་འདྲ་སོ་སོའི་ནང་གནས་སྟངས་ག་རེ་ཆགས་ཡོད། དེ་ནང་བཞིན་གྱི་ཆིང་ཧའེ་ཞིང་ཆེན་ནང་ཡིན་པ་ཡིན་ན་ཆིང་ཧའེ་སོ་སོ་སོའི་གི་ས་ཁུལ་སོ་སོ་སོའི་ནང་ལོགས་ལ་ཡ་སྲིད་ཇུས་གཅིག་པ་ཡིན་པ་ཡིན་ནའི་ལག་བསྟར་བྱེད་སྟངས་མི་འདྲ་ག་འདྲ་ཡོང་གི་འདུག་ཟི་ཁྲོན་ནང་ལ་ཡིན་པ་ཡིན་ན་ཁམས་ཀྱི་ས་ཁུལ་ནང་ལོགས་ལ་ག་འདྲ་ཆགས་ཡོད། ཡུན་ནན་ནང་ལོགས་ག་འདྲ་ཆགས་ཡོད། རེད་བ། འོ་འདུག་ཟིན་ད་ཀན་སུའུ་དང་དེ་ས་ཆ་ཆུང་ཆུང་ཞིག་མདོ་སྨད་ས་ཆ་ཞིག་ཡོད་རེད། ཁམས་ངོས་སྨི་ལི་ཡོད་རེད། དེ་བྱས་ཙང་འདི་ཚོ་མི་འདྲ་ས་ཁུལ་མི་འདྲ་མི་འདྲ་ནང་ལོགས་ལ་ཡང་སྲིད་ཇུས་མི་འདྲ་ག་རེ་ཡོང་གི་འདུག་སྲིད་ཇུས་ཡང་མི་འདྲ་མེད་པ་གཅིག་པ་ཡིན་པ་ཡིན་ནའི་ཡང་གནས་སྟངས་མི་འདྲ་ག་རེ་ཡོང་། གནས་སྟངས་མི་འདྲ་ཡོང་སྟངས་དེ་ག་རེ་བྱེད་འགོ་ཁྲིད་ཀྱི་གནས་བབ་ཀྱི་ཐོག་ནས་ཡོང་གི་འདུག་པས། ས་གནས་མི་མང་གི་གདོང་ལེན་བྱེད་སྟངས་གནས་བབ་ཀྱི་ཐོག་ནས་མ་འདྲ་ཡོང་གི་འདུག་པས། མང་པོ་ཞེ་པོ་ཅིག་ལྟ་ཡ་ཡོད་བསྡད་པ་རེད། དེ་ཚོ་ཚང་མ་ལ་ཞིབ་འཇུག་བྱེད། མི་འབོར་གྱི་གནས་སྟངས་དེ་ཚོ་ཞིབ་འཇུག་བྱས་བྱས། དེ་ཚོ་བྱས་ནས་འགྲོ་དགོས་ཀྱི་ཡོད་དུས་ཙམ་པ་ལ་ད་ཞིབ་འཇུག་བྱེད་ཡ་དེ་བོད་ནང་ལོགས་ལ་གནས་ཚུལ་མཁོ་སྒྲུབ་བྱས་བཞག་པའི་གི་གནས་ཚུལ་དེ་དང་སོ་སོ་སོའི་གི་ཉམས་ཞིབ་པ་དེ་ཚོའི་གི་དེའི་སྒང་ལ་ཡང་སྤུངས་ནས་ཞིབ་འཇུག་བྱས། ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཟེར་ཡ་ཅིག་བཀའ་ཤག་སྐབས་སྔོན་མ་ནས་བྱས་ནས་བཙུགས་བཞག་ཡོད་རེད། དེ་ད་ག་རང་ང་ཚོའི་རྒྱུན་གནས་ཡོད་པའི་ཐོག་ནས་ཨ་ནི་ཉམས་ཞིབ་པ་དེ་གས་དེ་དེ་ཚོ་ལ་དཔྱད་པ་བྱས་ནས། ཨ་ནི་ཉམས་ཞིབ་ཀྱི་སྡེ་ཚན་དེ་ཡང་ད་གཅིག་དེ་ད་གིན་དེ་ངས་བདེ་སྲུང་ཞུ་ཡ་དེ་བདེ་སྲུང་གི་གནས་ཚུལ་མཁོ་སྒྲུབ་བྱེད་མཁན་གྱི་བདེ་སྲུང་གི་དྲུང་ཆེ་དེ་ད་ལྟ་ང་ཚོ་ད་གཏན་འཇགས་ཐབས་ཇུས་ཚོགས་ཆུང་ཟེར་ནས་མིང་འདི་བཏགས་བྱས། བདེ་སྲུང་གི་དྲུང་ཆེ་བྱས། གནས་ཚུལ་མཁོ་སྒྲུབ་བྱེད་མཁན་བྱས། གནས་ཚུལ་དཔྱད་པ་བྱེད་མཁན་དེ་སྲིད་བྱུས་ཉམས་ཞིབ་ཁང་། སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་དེ་ཡང་ད་ལྟ་ཟླ་བ་ཚེ་རིང་ལགས་ཕེབས་བསྡད་ཡོད་རེད། ཟླ་བ་ཚེ་རིང་ལགས་འདྲ་བོ་བྱས་པ་ཡིན་ན་རྒྱ་སྐད་ཐོག་ནས་ཡག་པོ་ཡོད་རེད། རྒྱ་ནག་གི་གནས་སྟངས་དེ་རྒྱུས་ལོན་ཡག་པོ་ཡོད་རེད། ཐའེ་ཝན་ལ་ལོ་11་ཅིག་ཕྱག་ལས་གནང་བ་རེད། ཐའེ་ཝན་གྱི་ཕྱོགས་ནས་རྒྱ་ནག་ལ་ལྟ་སྟངས་དེ་མཁྱེན་གྱི་ཡོད་རེད། བོད་པའི་ངོས་ནས་རྒྱ་ནག་ལ་ལྟ་སྟངས་དེ་མཁྱེན་གྱི་ཡོད་རེད། དེ་ཡིན་ཙང་ད་ཕ་གིའི་ཚན་པ་དེ་འགན་འཁྱེར་ཐུབ་པ་ཡིན་ན་ང་ཚོ་ནུས་པ་ལྡན་པ་ཞིག་ཡོང་གི་རེད་བསམ་བྱས། འདུག་བྱས་ནས་སྲིད་བྱུས་ཉམས་ཞིབ་ཁང་། སྲིད་བྱུས་ཉམས་ཞིབ་ཁང་གིས་ཉམས་ཞིབ་བྱས་བཞག་པའི་གི་གནད་དོན་གྱི་སྙིང་པོ་དེ་ག་དེ་ཡར་བཏོན་བྱས། ཨ་ནི་ཕྱི་དྲིལ་ལས་ཁུངས་ཀྱིས་དེ་ལ་ཡར་ཞུ་གཏུག་བྱས་པའི་རྒྱུ་ཆ་བཟོས་ནས་ཕར་བཀྲམ་ཐུབ་ཡ། དོན་གཅོད་ཁག་ལ་རེད། ད་ག་ནང་བཞིན་གྱི་ད་བོད་དོན་ཞུ་གཏུག་ལས་འགུལ་བྱས་ནས་ན་ནིང་ཛུ་རིག་གི་ཕྱི་ཟླ་11་གི་ཚེས་5་ཉིན་མོ་དེ་ང་ཚོ་སྒོ་འབྱེད་བྱས་པ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཞུ་གཏུག་པ་དེ་ཚོ། བོད་དོན་རྒྱབ་སྐྱོར་བ་དེ་ཚོ། དེ་ཚོའི་བརྒྱུད་ནས་ཨ་ནི་རྒྱལ་ཁབ་སོ་སོའི་གི་གཞུང་། གྲོས་ཚོགས། བློ་འདོན་ལྟེ་གནས་ཁང་། བརྒྱུད་ལམ་ཁག་འདི་ཚོ་ནང་ལོགས་ལ་བརྒྱུད་བསྒྲགས་བྱས་ནས་ཨ་ནི་མང་ཚོགས་ནང་ལོགས་ལ་ཤུགས་རྐྱེན་ཐེབས་ཐུབ་ཡ། མང་ཚོགས་ལ་ཤུགས་རྐྱེན་ཐེབས་པ་ཡིན་ན་རང་བཞིན་གྱིས་ཆབ་སྲིད་ཀྱི་འགོ་ཁྲིད་འདི་ཚོ་ལ་ཤུགས་རྐྱེན་ཐེབས་ཡོད་ན་ཤེས་མ་བར། དེ་ཡིན་ཙམ་པ་འདི་འདྲའི་གཅིག་བྱས་ནས་ཨ་ནི་སྒྲིག་འཛུགས་ཀྱི་སྒྲོམ་གཞི་ལ་ད་དོན་གཅོད་རྣམ་པ་ཚོ་ཡིན་པ་ཡིན་ནའི་ད་དུས་ཚོད་མང་པོ་ཅིག་བོད་རིགས་ཚོགས་པ་དང་སྐྱིད་སྡུག་དང་ཆོས་ཚོགས་དང་དེ་འདྲའི་མང་པོ་ཅིག་གདན་འདྲེན་ཞུས་བྱས་དོན་གཅོད་ཀྱི་དུས་ཚོད་མང་པོ་ཞེ་པོ་ཅིག་འདི་སྒང་ལ་འགྲོ་དེ། ད་འདི་ལ་འགྱུར་བ་ཕྲན་བུ་ཞིག་བཏང་། བྱང་ཨ་མི་རི་ཀའི་དོན་གཅོད་ལས་ཁུངས་ཡིན་པ་ཡིན་ན་ང་ཚོ་བོད་རིགས་འབྲེལ་མཐུད་པ་གཅིག་བསྐོས་ཡ་བྱས། ཡོ་རོབ་ཁྱོན་ཡོངས་ལ་ཡང་བོད་རིགས་འབྲེལ་མཐུད་པ་གཅིག་བསྐོས་བྱས། བོད་རིགས་འབྲེལ་མཐུད་པ་འདི་གིས་ད་བོད་རིགས་ཚོགས་པ་ཟེར་ཡོད་ནའི་རེད། བོད་རིགས་སྤྱི་མཐུན་ཚོགས་པ་ཟེར་ཡོད་ནའི་རེད། ཨ་ནི་གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་ཚོའི་གི་བྱེད་སྒོ་ཁག་ཚོ་ལ་ཡང་ཅིག་བཅར་ཡ་ཡིན་ནའི་འདྲ་འདུག་ཆོས་ཚོགས་ཁག་ཚོ་ལ་བཅར་ཡ་ཡིན་ནའི་འདྲ་འདུག་དེ་ཚོ་ལ་འབྲེལ་བ་བཞག་ཡ་ཡིན་ནའི་འདྲ་འདུག་དེ་གའི་ཆ་ཚང་ཅིག་བོད་རིགས་འབྲེལ་མཐུད་པ་འདི་བྱེད་ཐུབ་པ་ཡིན་ན། དོན་གཅོད་ཚོས་ཀྱི་ད་གཞུང་རང་གྲོས་ཚོགས་ཕྱི་སྲིད་ལས་ཁུངས་རང་བློ་འདོན་ལྟེ་གནས་ཁང་འདི་ཚོ་རང་འབྲེལ་བ་བྱས་པ་ཡིན་ན་དམིགས་སུ་བཀར་ནས་ང་ཚོ་ད་ཧྥོ་ཀ་སི་བྱས་ནས་བྱས་པ་ཡིན་ན་དེ་ནང་བཞིན་གྱི་གྲུབ་འབྲས་ཅིག་ཐོན་ཡག་གི་ང་ཚོ་རེ་བ་རྒྱག་གི་ཡོད། དེ་སྔ་ང་ཚོ་ཕྱི་དྲིལ་ལས་ཁུངས་ནས་གནས་ཚུལ་ཚད་ལྡན་ཅིག་བཏང་ཐུབ་ཡག་དེ་ཁག་པོ་རེད། ད་ལྟ་ཡིན་ནའི་ང་ཚོ་ད་ལྟ་ཚད་ལྡན་ཆགས་ཡོད་ཟེར་ངས་ཞུ་གི་མེད་ད། ཡིན་ནའི་འདི་ཚད་ལྡན་ཆགས་ཡག་གི་སྒྲོམ་གཞི་དེ་ང་ཚོ་འདུག་བྱས་འགྲུབ་ཀྱི་ཡོད། ཆབ་སྲིད་ཀྱི་ལས་དོན་ཡིན་པ་ཡིན་ན་འདུག་བྱས་སྐོར་འདུག་བྱས་Information Management System གནས་ཚུལ་འདི་ཨ་ནི་ཁོ་ང་ཚོས་ཅིག་ཆ་ཚང་བ་ཅིག་རྒྱུ་མཚན་དང་ལྡན་པའི་གི་ཐོག་ནས་འདུག་བྱས་ནས་སྐོར་ར་འཁོར་ཡ་ཡོད་པ། ཨ་ནི་ཕྱི་རྒྱལ་ནས་ལས་འགུལ་སྤེལ་དུས་ཙམ་པ་ད་ང་ཚོ་གནས་ཚུལ་འདི་འདྲས་ཅིག་འདང་གི་འདུག་འདི་འདང་གི་མི་འདུག་གཞན་པ་སྐད་ཆ་འདི་འདྲས་དྲིས་ཀྱི་འདུག་འདི་ང་ཚོ་ལན་ཚད་ལྡན་ཅིག་ཡོང་གི་མི་འདུག་དེ་ཚོ་ལན་ག་འདྲས་རྒྱག་དགོས་རེད་ཟེར་འདུག་བྱས་ནས་ཡང་ཚུར་སྐོར་ར་ཞིག་འཁོར་བྱས་འདུག་བྱས་ནས་ཆབ་སྲིད་ཀྱི་ལས་ཀ་དེ་དེ་འདྲས་ཅིག་གི་ཚད་དང་ལྡན་པ་ཅིག་བྱེད་ཐུབ་པ་འདྲ་བོ་ཞིག་ཡིན་པ་ཡིན་ན་ང་ཚོ་ནུས་པ་ཐོན་གྱི་རེད་བསམ་ཡ་ཅིག་དང་། ཨ་ནི་ཕྱི་དྲིལ་གྱི་དྲུང་ཆེ། ཨ་ནི་བཀའ་ཤག་ནང་ལོགས་ལ་ཆབ་སྲིད་ཀྱི་དྲུང་ཆེ་ཅིག་ཆེད་མངགས་བསྐོས་ནས་ད་བཀའ་དྲུང་ཡིག་ཚང་དང་ཕྱི་དྲིལ་ལས་ཁུངས། ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་སྲིད་བྱུས་ཉམས་ཞིབ་ཁང་། བདེ་སྲུང་ལས་ཁུངས། དེ་གའི་བཞི་བྱས། དེ་གའི་བཞི་དེ་གའི་ཧ་རུ་བུ་རུ་བྱས་ནས་ཨ་ནི་ད་ལྟ་གཏན་འཇགས་ཐབས་ཇུས་ཚོགས་ཆུང་ཟེར་ཡ་དེ་དང་དེའི་གི་གཙོ་སྐྱོང་བྱས་ཏེ་ང་རང་སྲིད་སྐྱོང་རང་གི་འགན་འཁྱེར་བྱས། ད་འདི་གལ་ཆེ་ཤོས་ཅིག་རེད་པ། ང་ཚོ་ལས་འགན་ནང་ལ་འདུག་བྱས་ནས་ང་ཚོ་བང་འདྲ་བོ་ཅིག་འགྲོ་རེད། ཕྱི་དྲིལ་བཀའ་བློན་ཁོང་གཞོན་པ་ཅིག་འདུག་ཅིག་ཕེབས་བསྡད་ཡོད་རེད། དོན་གཅོད་ནང་ལོགས་ནས་སྔོན་མ་ནས་ངའི་ཁས་ལེན་གཅིག་དེ་དོན་གཅོད་ནང་ལོགས་ནས་བུད་མེད་50%ཞིག་སླེབས་ཐུབ་ཡ་འབད་བརྩོན་བྱེད་ཀྱི་ཡིན་ཞེས་ནས་ཞུ་ཡ་དེ་གཅིག་རེད། དེ་ཡིན་ཙམ་པ་ལ་བུད་མེད་གཅིག་ད་ལྟ་བསྐོས་ཚར་བ་ཡིན། རིམ་པས་རིམ་པས་ཁྱེད་རང་ཚོ་མཁྱེན་ཡོང་གི་རེད། འདུག་བྱས་ནས་བཀའ་ཤག་ནང་ལོགས་ལ་ཡིན་ནའི་བུད་མེད་གསུམ་ཉུང་མཐའ་ལ་བསྐོ་གི་ཡིན་ཞེས་ཞུས་པ་ཡིན། གྲོས་ཚོགས་ཀྱིས་བུད་མེད་གསུམ་མ་གཏོགས་གནང་མ་སོང་ད་ལྟ་བར་དུ། དེ་སོང་ད་ཡིན་རྡ་རམ་ས་ལ་ཡ་སྒྲོལ་མ་གསུམ་གྱི་མཐའ་སྐོར་བྱས་བསྡད་དེ། ཁོང་རྣམ་པ་ཚོས་ཀྱིས་སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་ལོ་མང་པོ་ཞུས་མྱོང་བ་དང་དེ་འདྲའི་གི་བྱས་ནས་སོ་སོ་སོ་གི་འབྲེལ་ཡོད་ལྷན་ཁང་ལ་ཡང་སོ་སོ་སོའི་འགན་བཞེས། ཤེས་རིག་བཀའ་བློན་འདུག་བྱས་ནས་ཕེབས་པ་བྱས་ནས་ད་ང་ལྷོད་ཤིག་ཤིག་འགྲོ་ཞིག་འགྲོ་སོང་། ད་ག་ཚོད་སློབ་གྲྭ་ཚུར་བརྩིས་ནས་དུས་ཚོད་ཉག་ཕྲ་བའི་སྐབས་དེར་ལས་ཀ་མང་བའི་ཅིག་སྐབས་ལ་ཡ་ཤེས་རིག་བཀའ་བློན་ཕེབས་འདི་འགྲོ་ལུགས་འགྲོ་སྟངས་ཆ་ཚང་ཞིག་མཁྱེན་གྱི་ཡོད་དུས་ཙམ་པ་ད་ང་བས་འདི་སྒང་ལ་ཞེ་དྲག་ཞེ་དྲག་ཇུས་གཏོགས་བྱ་མང་བ་བྱས་བྱས་ཤེས་རིག་བཀའ་བློན་རང་འགན་བཞེས། བདེ་སྲུང་བཀའ་བློན་ཡིན་པ་ཡིན་ནའི་བདེ་སྲུང་གི་ད་ལས་དོན་ང་ཚོ་འགའ་ཤས་ནས་བཏང་ཡོད་རེད། ད་རིམ་པས་རིམ་པས་རྣམ་པ་ཚོ་མཁྱེན་དགོས་རེད། དེ་ཡིན་ཙམ་པ་འདི་ཚོའི་གི་ཐོག་ལ་ཕེབས་འགན་བཞེས་ན། ཕྱི་དྲིལ་བཀའ་བློན་གྱིས་ད་ཕྱི་དྲིལ་ལས་ཁུངས་འདི་རྒྱ་ཆེ་ཤོས་ཅིག་རེད། དེའི་ཐོག་ནས་འགན་བཞེས་བྱས་འདུག་བྱས་ཡོད། ད་ད་ལྟ་ཡིན་ནའི་མུ་མཐུད་ནས་ང་ལྷན་ཁང་བཞི་འགན་འཁྱེར་སྡོད་དགོས་ཀྱི་ཡོད་རེད། དེ་འདུག་བྱས་ནས་འགྲོ་བསྡད་དུས་ཙམ་པ་ད་ལས་ཀའི་ཐོག་ལ་ཡང་རྩ་བ་ཉིད་ནས་འཐུས་ཤོར་མ་འགྲོ་བ་ཅིག་ང་གཅིག་པུ་ཟླ་བ་བཞི་འགན་འཁྱེར་བའི་སྐབས་ལ་འཐུས་ཤོར་བཏང་མེད་ལ། དེའི་རྗེས་ལ་བཀའ་བློན་རྣམ་པ་གསུམ་ཕེབས་པའི་གི་རྗེས་ལ་བཞི་ཡོད་རེད། ཨ་ནི་མ་འོངས་པ་བཀའ་བློན་ཆ་ཚང་ཅིག་བྱུང་བ་འདྲ་བོ་བྱས་ན་བཀའ་ཤག་ཡོངས་རྫོགས་ཀྱི་འདུག་བྱས་ནས་བྱུང་བ་ཡིན་ན་ང་ལའི་དུས་ཚོད་ཏོག་ཙམ་མང་ང་ཡོང་གི་རེད། དུས་ཚོད་ཏོག་ཙམ་མང་ང་ཡོང་བ་ཡིན་ན་གཙོ་བོ་འདི་བོད་རྒྱའི་དཀའ་རྙོག་སེལ་ཡ་དེ་ང་ལ་དུས་ཚོད་བཏང་ཡ། དེ་ནས་རྒྱལ་ཁབ་མི་འདྲ་ནང་ལོགས་ལ་དཔོན་རིགས་ཁག་དང་འབྲེལ་བ་བཟོ་ཡ། གསུམ་པ་འདི་ཨ་ནི་ང་བོད་མིའི་སྒྲིག་འཛུགས་དང་མི་མང་གི་བར་ལ་འབྲེལ་བ་དམ་ཟབ་བཏང་ཡ། འདི་གསུམ་འདི་འགན་གཙོ་བོ་འགྲོ་ཅིག་སྲིད་སྐྱོང་འགན་རེད་བརྩིས་བསྡད་ཀྱི་ཡོད། ད་མ་འོངས་པ་བཀའ་བློན་ཚང་མ་ལོག་ཕེབས་ཐུབ་པ་ཡིན་ན་ཨ་ནི་དེ་མ་འོངས་པ་ལས་དོན་དེ་བས་ཀྱང་ད་དུང་ཚགས་ཚུད་སུ་འགྲོ་ཡ་གི་རེ་བ་འགྲོ་འདི་འདུག་ཅེས་ཞུས་ནས། ད་ག་ལྟར་ཆབ་སྲིད་ཀྱི་ལས་དོན་བྱེད་ཕྱོགས་ཐོག་ནས་དེ་འདྲའི་ཅིག་ང་ཚོ་བསམ་བཏང་བྱས་འགྲོ་བསྡད་ཡོད་རེད། ད་དེ་ནང་བཞིན་གྱི་སྤྱི་ཚོགས་བདེ་དོན་ད་ལྟ་ཆབ་སྲིད་ཀྱི་སྡེ་ཚན་ཚོ་ཡིན་ན་ང་ཚོ་རྡ་རམ་ས་ལ་ལ་གཤིས་ཀ་ཅིག་ག་རེ་ཡོད་ཟེར་ན། ལྷན་ཁང་ཅིག་ལྷན་ཁང་སོ་སོ་སོ་འདི་རྦད་དེ་འདུག་བྱས་བྱས་ལྷན་ཁང་ཕན་ཚུན་གྱི་འབྲེལ་བ་དེ་ཏོག་སྐྱོ་པོ་ཡོད་རེད། ད་འདི་ང་ཚོ་འབྲེལ་བ་དམ་ཟབ་ཆབ་སྲིད་ཀྱི་ཚན་པ་འདི་ག་ཚང་མ་ལོ་ཨ་ནི་གཟའ་ཟླ་བ་ལ་ཡ་གཟའ་ཟླ་བའི་ཚོགས་འདུ་ཟེར་ནས་ཁོང་ཚོ་ཅིག་ཚོགས་ཡོད། འདི་ལ་ཡ་བརྗོད་གཞི་བྱེ་བྲག་བརྗོད་གཞི་བྱེ་བྲག་གི་འདུག་དགོས་ཀྱི་ཡོད་མ་རེད། འདི་གནས་སྟངས་ག་རེ་ཆགས་ཀྱི་འདུག་འདི་གས་དེ་ཚོགས་བྱས། བདེ་སྲུང་དང་ཕྱི་དྲིལ། ཕྱི་དྲིལ་གྱི་ཁྱབ་ཁོངས་སྲིད་ཇུས་ཉམས་ཞིབ་ཁང་། བཀའ་དྲུང་ཡིག་ཚང་འདི་གས་བཞི་འདི་གི་གནས་ཚུལ་ཕར་ཚུར་ཆ་ཚང་ཅིག་རྒྱུས་ལོན་བྱེད་ཡ་ཆེད་དུ་འདུག་བྱས་ནས་ད་ལྷན་ཁང་ཕན་ཚུན་གྱི་འབྲེལ་བ་དམ་ཟབ་བཏང་ཡ་ལ་འདུག་བྱས་ནས་གསར་གཏོད་འདུག་བྱས་བཞག་ཡོད་ཟེར། ད་གསར་གཏོད་ཟེར་ནའི་རེད། སྔོན་མའི་གི་སྐུ་ངོ་བསྟན་པ་ལགས་དང་སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཁོང་ཚོ་ཡོད་པའི་སྐབས་ལ་འདུག་བྱས་གནང་གི་འདུག་དེ་སྔོན་མའི་གི་གནང་ཡ་ཡག་པོ་ཡོད་པ་དེ་ཚོ་ཡང་ང་ཚོ་འདུག་བྱེད་དགོས་ཀྱི་ཡོད་རེད་པ། དེ་ཡིན་ཙང་འདི་བསྐྱར་གསོ་འདྲ་བྱས་བྱས་འདུག་བྱས་འགྲོ་བསྡད་ཀྱི་ཡོད་ཟེར་ནས། འདུག་སེ་རེད། དེ་ཡིན་དུས་མི་མང་ངོས་ནས་ད་ཆབ་སྲིད་ཀྱི་གོ་རྟོགས་ཤུགས་ཆེ་རུ་ཕྱིན་པ་ཡིན་ན། ད་ལྟ་དང་བླངས་ཀྱི་ཞུ་གཏུག་ལས་འགུལ་འདི་ནང་ལོགས་ལ་ཡང་ད་ལྟ་ཨ་མི་རི་ཀར་ཐོ་རྒྱག་མཁན་40་མ་གཏོགས་བྱུང་མི་འདུག་ཚོགས་འདུ་ལ་ནི་དེ་མི་ག་ཚོད་ཡོད་ན་གང་ཞིག་ད་རིང་དེ་གཞུང་མང་ཁྱེད་རང་ཚོ་ཞུ་གཏུག་བྱེད་ཀྱི་མེད་ཟེར་ལབ་དགོས་ཀྱི་མ་རེད་པ། ཞུ་གཏུག་བྱེད་ཀྱི་ཡིན། བྱེད་དགོས་བྱེད་ཀྱི་རེད། འགན་འཁྱེར་དགོས་བྱེད་ཀྱི་རེད། དེ་ཡིན་དུས་ཙམ་པ་ད་ཡང་ནིའུ་ཡོག་གཅིག་པོ་ནས་དང་བླངས་མང་པོ་ཞིག་ཐོན་ན་ཡང་ང་ཚོ་དཀའ་ངལ་འཕྲད་ཀྱི་རེད། ཡང་ལས་ཀ་ག་རེ་སྤྲད་དགོས་ཡིན་ན་བསམ་བྱས། འོ་འདུག་བྱས་ནས་ཡང་ང་ཚོ་དུས་ཚོད་བགོ་བཤའ་རྒྱག་སྟངས་ཡོད་ག་རེ་བྱེད་དགོས་དོན་ཚང་མ་ལ་ལྟ་ཡ་ཡོད་རེད། དེ་རིམ་པས་རིམ་པས་དེ་རྐང་བཙུགས་ནས་ད་རིང་ཕྱི་དྲིལ་ལས་ཁུངས་ནས་སྐུ་ངོ་ལེགས་བཤད་ལགས་དེ་ཕེབས་བསྡད་ཡོད། སྐུ་ངོ་ལེགས་བཤད་ལགས་ང་ཚོ་ཕྱི་དྲིལ་དྲུང་འཕར་རེད་ལ་མགྲིན་ཚབ་པ་རེད། ད་ལྟ་རྒྱལ་སྤྱི་ཕྱི་འབྲེལ་དང་འབྲེལ་བའི་ཐོག་ནས་སྐུ་ངོ་བཀའ་བློན་གྱི་ལམ་སྟོན་གྱི་འོག་ནས་དྲུང་ཆེ་དང་དྲུང་ཆེ་གི་འོག་ལ་ཡ་ནི་དྲུང་འཕར་ལེགས་བཤད་ལགས་དེ་བཞིན་ཕེབས་བསྡད་ཡོད། ང་ཚོ་ལས་ཀ་བྱས་པ་ཡིན་ནའི་གཞོན་སྐྱེས་ཚོ་ནུས་པ་ཆེར་བཏང་ཐུབ་ན་བསམ་བྱས། ཏོག་ཙམ་ང་ཚོ་མཉམ་དུ་ང་ཚོ་ཕྱི་ལོགས་ཕྱིན་པའི་སྐབས་ལ་མཉམ་དུ་ཁྲིད་ཐུབ་པ་ཡིན་ན། ཨ་ནི་སྐད་ཆ་ག་རེ་བཤད་ཀྱི་འདུག་འགྲོ་ལུགས་འགྲོ་སྟངས་ག་འདྲ་རེད་འདུག་མི་སུ་རེད་འདུག་དེ་ཚང་མ་ལ་ཤེས་ཡག་གི་ཆེད་དུ་ཁ་སང་ཕྱི་དྲིལ་བཀའ་བློན་དེ་ཨ་མི་རི་ཀ་ལ་ཕྱི་ཟླ་2་པའི་ནང་ཕེབས་པ་རེད། དེ་དུས་ཙམ་པ་དྲུང་ཆེ་ལྷན་རྒྱས་ཕེབས་ཡོད་རེད། ད་ད་རིང་ང་ཡོང་དུས་ཙམ་པ་དྲུང་འཕར་བྱས། མ་འོངས་པ་ང་གཞན་པ་ས་གཞན་པ་འགྲོ་དུས་ཙམ་པ་ཡང་དྲུང་འཕར་གཞན་པ་དང་དེའི་རྗེས་ཀྱི་ལས་བྱེད་ཚོ་འདུག་ཕྱིན་ཁྲིད་ནས་རིམ་པས་རིམ་པས་རིམ་པས་བྱས་ནས་དེ་མིའི་ནུས་པ་ཤུགས་ཆེ་རུ་བཏང་ཡ་ལ་ཡང་དེ་འདྲ་ཅིག་འབད་བརྩོན་བྱས་ཡོད། ཨ་ནི་ལེགས་བཤད་ལགས་ཀྱི་འོག་ལ་ཡང་ད་ལྟ་འབྲུག་བསྟན་སྐྱིད་ལགས་དེ་ཕེབས་བསྡད་ཡོད། སང་ཉིན་ད་རིང་ང་ཚོ་ཉིན་གུང་རྒྱབ་ལ་ཡང་གཞོན་སྐྱེས་ཚོ་ཟུར་དུ་ཚོགས་ཡ་གི་དུས་ཚོད་ཅིག་ཆེད་མངགས་བཟོས་བཞག་ཡོད། ད་ག་ཚོད་མ་འོངས་པ་ཁོང་རྣམ་པ་ཚོས་འགན་བཞེས་དགོས་ཀྱི་ཡོད་རེད། དེ་ཡིན་ཙང་ཁོང་རྣམ་པ་ཚོས་འགོ་ཁྲིད་པའི་ཐོག་ནས་བྱུང་བ་ཡིན་ན་དེ་ང་ཚོ་འགོ་ཁྲིད་ཚོ་མར་བསྐོ་ཡ་དང་དེ་འདྲ་མ་ཡིན་པ་བྱས་མི་མང་རང་གི་ནང་ལོགས་ནས་འགོ་ཁྲིད་ཡ་སླེབས་ཐུབ་ཡ་དང་དེའི་རིམ་པ་དེ་ང་ཚོ་རྒྱ་ཆེ་རུ་བཏང་ཡ་དང་འདུག་བྱས་བྱས་གཞོན་སྐྱེས་རྐྱང་རྐྱང་ཅིག་ང་ཚོ་རྒྱལ་སྤྱིའི་གི་ཚོགས་འདུ་ཚོགས་ཁོ་རང་ཚོ་གི་ཉམས་མྱོང་ཚོ་བརྗེ་ལེན་བྱེད་པའི་ཚེ་ཁོང་ཚོ་ལ་རིག་པ་གསར་པ་དེ་འདྲ་མང་པོ་ཡོད་རེད་གཞོན་སྐྱེས་ལ། ད་ང་ཚོ་ལོ་ཡར་སླེབས་འགྲོ་གི་ཡོད་རེད། ཁ་ཅིག་ང་ཚོ་ཤེས་ཀྱི་ཡོད་མ་རེད། རེད་བ། དེ་ཡིན་ཙང་གཞོན་སྐྱེས་ཀྱི་རིག་པ་གསར་པ་དང་ཐབས་གསར་པ་དང་འདུག་བེད་སྤྱོད་བཏང་བྱས་ཨ་ནི་ང་ཚོ་ནུས་པ་ག་འདྲ་སྤུངས་དགོས་འདུག་དེ་ཚོའི་ཐོག་ལ་འབད་བརྩོན་བྱེད་ཡག་ཆེད་དུ་ཨ་ནི་དང་བླངས་ཞུ་གཏུག་ལས་འགུལ་སྐོར་དེ་ཉིན་གུང་རྒྱབ་ལ་ད་ལྟ་ལེགས་བཤད་ལགས་དང་འབྲུག་བསྟན་སྐྱིད་ལགས་ཁོང་ཚོས་ཕ་གིར་འགྲེལ་བཤད་ཞུ་གི་རེད། མ་འོངས་པ་ལས་དོན་ཞུ་ཡོད་དང་ཁྱེད་རང་ཚོ་ཡིན་ནའི་འདི་ནང་མཉམ་ཞུགས་ག་འདྲ་སེ་གནང་དགོས་མེད་དགོངས་པ་བཞེས་རོགས་བྱེད་ཟེར་ཞུ་ཡག་ཅིག་ད་སྤྱི་ཚོགས་བདེ་དོན་གྱི་ཐོག་ལ། ང་ཚོ་དཀའ་ངལ་ནང་སྲིད་ནང་ལོགས་ལ་ཡིན་པ་ཡིན་ནའི་ད་ལོ་50 60་འགྲོ་གི་ཡོད་རེད་དེ་ས་གནས་ལ་འགྲོ་དུས་ཙམ་པ་དཀའ་ངལ་གྱི་རྫོགས་ཡ་ཁོ་རང་མི་འདུག་ང་རང་སྦེལ་ཀོབ་ལ་སྐྱེས་ནས་འཚར་ལོངས་བྱེད་བཞིན་ཡོད་རེད། སྔོན་མ་སྦེལ་ཀོབ་གནས་སྟངས་ག་འདྲ་ཡོད་མེད་ངས་ཧ་གོ་གི་ཡོད་རེད། ལོ་གཉིས་གསུམ་ཅིག་གི་སྔོན་ལ་ཡང་ང་སྦེལ་ཀོབ་ཚུར་ལོག་པའི་རྗེས་སུ་ཉི་མ་གཅིག་སྦག་སྦག་ཞིག་བཏང་རྗེས་ཀེམ་ཚང་མ་སྐོར་ར་རྒྱག་ཕྱིན། གྲོང་སྡེ་ཚང་མ་བབས་མ་དགོས་པ་བྱས། འདུག་ཕྱིན་སྐོར་ར་རྒྱག་ཕྱིན། སྔོན་མ་གནས་སྟངས་དེ་ཤེས་ཀྱི་ཡོད་དུས་ཙམ་ད་དེང་སང་ག་འདྲའི་འདྲ་ཆགས་རེད། ད་ཁང་པ་ནི་རྫིག་རུ་ཞེ་པོ་འགྲོ་ཤག་ཁ་ཤས་ནི་ཁང་པ་ཆེན་པོ་ཞེ་པོ་དེ་འདྲ་འདུག་མི་ག་ཚོད་ཡོད་རེད་ཟེར་ན་གཅིག་ཡོད་རེད་གཉིས་ཡོད་རེད་ལས་དེ་འདྲ་མི་འདུག་ཨ་ནི་ཁང་པ་ཆེན་པོ་དེ་འདྲ་ག་རེ་བརྒྱབ་རེད་ཟེར་ན་གཞུང་དམངས་ཁོ་ཚོ་སྤུན་ཀྱག་ཚོ་གུང་སེང་སླེབས་སོང་ན་དེ་བརྒྱབ་རེད། ད་ཨ་མི་རི་ཀ་ལ་སྐྱེད་ཀ་ཞེ་དྲག་ཡོད་མ་རེད་པ། དེ་ཡིན་ཙང་དངུལ་ཕར་བཏང་ཨ་ནི་ཕ་གིའི་ཁང་པ་རྫིག་པོ་དེ་འདྲ་བརྒྱབ་འདུག་བྱས་ནས་འདུག་དེ་ཚོ་གནས་སྟངས་ཡག་རུ་འགྲོ་ཤག་ཡང་ཉམ་ཐག་ནི་ཉུང་རུ་འགྲོ་མི་འདུག་དེ་དཀའ་ལས་ཞེ་པོ་འདུག་ཁང་པ་འདུག་ལྟ་ན་ནི་རྫིག་རུ་ཞེ་པོ་འགྲོ་ཤག་ཉམ་ཐག་ནི་ཉུང་རུ་འགྲོ་མི་འདུག་ད་གཞུང་མང་སྦྱིན་བདག་དེ་འདྲ་ཁྲིད་ཡོང་པ་ཡིན་ན་ནི་སྦྱིན་བདག་ཚོ་ལས་ཕྱི་རྒྱལ་ལ་ཁང་པ་དེ་འདྲ་ཨ་ཡོད་ན་བསམ་བསམ་འགྲོ་དེ་འདྲ་ཞུ་ཡས་ལས་ཚད་ལས་བཟོ་བའི་རེད་ཤག་ད་ཡིན་ནའི་དངོས་གནས་དྲང་གནས་ཀྱི་དཀའ་ངལ་ཡོད་དེ་ང་ཚོ་རེད་འདུག་ཏན་ཏན་འདུག་རྒན་གསོ་ཁང་ནང་ལོགས་ལ་མང་ཐག་ཆོད་འདུག་བྱས་ཙང་ངས་ག་དུས་ནས་ལབ་འདུག་མི་གཅིག་གི་མི་ཚེ་ནང་ལོགས་ལ་དཀའ་ངལ་ཆེ་ཤོས་དེ་ནད་ན་ཚ་བྱུང་བའི་སྐབས་དེ་རེད། སྐྱིད་པོ་རྒྱག་པ་ཡོད་དུས་ཙམ་པ་གྲོགས་པོ་གྲོགས་མོ་ཡོད་རེད། བཏུང་རོགས་ཡོད་རེད། ཟ་རོགས་ཡོད་རེད། འཁྱམ་རོགས་ཡོད་རེད། འཁྲབ་རོགས་ཡོད་རེད། ནད་ན་ཚ་ཡོད་དུས་ཙམ་པ་ལ་སུ་ཐུག་ག་ཡོང་གི་འདུག་ད་དེ་ཚོ་དྲན་ན་ནི་དངོས་གནས་སོ་སོའི་གི་གྲོགས་པོ་གྲོགས་མོ་རེད། ད་ཤ་ཚ་ཡོང་གི་རེད། དེ་ཡིན་དུས་ནད་ན་ཚ་ དཀའ་ངལ་འཕྲད་བསྡད་པ་དེ་འདྲ་ཡོད་པ་ཡིན་ན་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་ལྟ་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་བྱས་ནས་ལོ་ཡར་ལོན་བྱས་ད་ལྟ་རྟོག་བྱེད་མཁན་མེད་མཁན་དེ་ཚོ་ལ་ང་ཚོ་བོད་མིའི་སྒྲིག་འཛུགས་ལྟ་ན་མ་གཏོགས་ཅིག་གིས་གཞན་པ་སུ་གཅིག་གིས་ལྟ་མཁན་ཡོང་གི་མ་རེད་པ། དེ་ཚོ་ཕྲན་པ་དེ་ང་ཚོ་གལ་ཆེ་ཤོས་ནང་ནས་ཆེ་ཤོས་བརྩི་གི་ཡོད། རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་འདུག་ཟེར་ནས་དེ་རེད། དེ་ཡིན་དུས། དེ་འདྲ་བྱས་ནས་ལྟ་ག་ཕྱིན་པས། ཨ་ནི་རྒྱ་གར་གྲོང་གསེབ་དེ་གའི་དེ་ལ་མོ་ཊ་ཅིག་བཏང་ནས་ལྟ་ག་ཕྱིན་ཡང་སྦེལ་ཀོབ་གཡས་གཡོན་གྱི་རྒྱ་གར་གྲོང་གསེབ་དེ་རྡོ་ཌར་ཝེ་ཟེར་ཡ་དང་ཨ་ན་ཧ་ལི་ཟེར་ཡ་སོ་ཌོ་དེ་དང་རྡོ་ཌ་སུར་ཟེར་ཡ་དང་ཚང་མ་ལྟ་ག་ཕྱིན། རྗེས་མ་ཟེར་གྱི་འདུག་ཁ་ཤས་ཀྱིས་ཁྱེད་དེ་གའི་ཚང་མ་ག་ཕྱིན་འགྲོ་གི་ཡོད་ཟེར། ག་ཕྱིན་ལྟ་ག་འགྲོ་གི་ཡོད་རེད་ཟེར་ན་ང་རང་ཚོ་བོད་པའི་སྤྱི་ཚོགས་རང་ཡར་རྒྱས་ག་ཚོད་འགྲོ་ཐུབ། བོད་པའི་སྤྱི་ཚོགས་ཀྱི་ཉེ་འགྲམ་ལ་ཡོད་པའི་གི་རྒྱ་གར་དེ་ག་དེ་ཡར་རྒྱས་ག་ཚོད་འགྲོ་ཐུབ། གཉིས་ཀ་ཡར་རྒྱས་མཉམ་དུ་འགྲོ་བསྡད་ཡོད་ན། མ་འོངས་པ་ང་ཚོ་སྤྱི་ཚོགས་དེ་རྒྱུན་གནས་ཐུབ་ཡ་ལ་ཕན་ཐོགས་ཏན་ཏན་ཡོད་རེད། ཁ་སང་གཉིས་ཀ་ཡར་རྒྱས་མཉམ་དུ་འགྲོ་ཡོད་དུས་རྐུ་མ་ཇག་པ་ཡང་ཉུང་བ་ཡོད་རེད། འཁྲུག་པ་ཡང་ཉུང་བ་ཡོད་རེད། གཅིག་ཕན་གཅིག་གྲོགས་མང་ང་ཡོད་རེད། གཅིག་དེ་ཡར་རྒྱས་ཞེ་པོ་ཕྱིན་གཅིག་དེ་སྐྱོ་པོ་ལྷག་པ་ཡིན་ན་ཨ་ནི་ཕྲག་དོག་བྱེད་ཡ། ང་དེ་ཕ་གིར་ཕྱིན་རྗེས་ངའི་ཁང་པ་ཅིག་བརྒྱབ་ཡིན། ང་ཕ་གིར་བསྡད་ཤུལ་རིང་ལ་དུས་ཚོད་སྟོང་པ་ཡོད་རེད་བ། ལོ་30ཅིག་ཤུགས་ལས་བྱས་ཡོད་མ་རེད་བ། ཨ་ནི་ཤུགས་ལས་བྱས་མཉམ་དུ་བྱས་བྱས་ཁང་པ་བརྒྱབ་བྱས་ངའི་ཁང་པ་རྒྱག་མཁན་རྒྱ་གར་དེ་གཟིགས་འདུག་ཁོ་ཆུང་ཆུང་ཡིན་དུས་ཙམ་པ་ལ་ང་ཚོའི་གྲོང་པ་ཚོ་ལ་བོད་པ་ཚོ་ཡར་རྒྱས་ཞེ་པོ་འགྲོ་གི་འདུག་ཁོ་ཚོ་ལ་དངུལ་པར་རྒྱག་ཡས་མི་ཤིན་ཡོད་ས་རེད་ཟེར་ནས་དེ་འདྲའི་ཆུང་ཆུང་སྒང་དེ་འདྲ་ལབ་ཀྱི་ཡོད་རེད་ས། ད་ཧ་གོ་གི་ཡོད་རེད། བོད་པ་ཚོ་ག་བ་ག་ས་ལ་དཀའ་ལས་བརྒྱབ། སུ་ར་ཚོང་པ་ཚོ་ཡིན་པ་ཡིན་ནའི་མི་ཚང་3700ལྷག་ཞིག་ཡོད་རེད། འདི་ག་ཚང་མ་ལོ་རྒྱ་གར་གྱི་གྲོང་ཁྱེར་གྲོང་རྡལ་གྲོང་གསེབ་250ལྷག་ཙམ་ནང་ལོགས་ལ་ཕར་ཕྱིན་བྱས། དཀའ་ལས་བརྒྱབ་བྱས་དངུལ་བསགས་བྱས་ཚུར་གཞིས་ཆགས་ཡོང་བྱས་འདི་བྱེད་ཀྱི་ཡོད་རེད། ཕྱི་རྒྱལ་ལ་ཡོང་མཁན་ཚོ་ཡིན་པ་ཡིན་ནའི་ཁྱེད་རང་ཚོ་གིས་ཉིན་མཚན་མེད་པར་དཀའ་ལས་བརྒྱབ་ནས་ཡོང་གི་ཡོད་རེད། སྔོན་མ་ངས་ངོ་ཤེས་མི་འདུག་ང་ཕྱི་རྒྱལ་འགྲོ་ཡས་དེ་ངའི་སྤུ་གུའི་དོན་དག་ཡིན་ཟེར་བྱས། སྤུ་གུ་ཡོད་རེད། ཕྱི་རྒྱལ་སླེབས་པ་རེད། སོ་སོ་ཉིན་མཚན་མེད་པར་འགྲོ་ལ་སྤུ་ལ་རྒྱུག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 ་གཞུག་མ་སྤུ་གུ་སོ་སོ་དཔལ་འབྱོར་ཨོ་ཅིག་ཆགས་དུས་སྤུ་གུ་ཆེན་པོ་ཆགས་སྤུ་གུ་འཕྲོ་བརླག་ཕྱིན་ཚར། དགོས་པ་ཚང་མ་བརླག་ཚར། དེ་ཡོང་དུས་ད་ཁྱེད་རང་ཚོ་འདི་ནས་ཕར་ཕ་གིའི་རྒྱ་གར་ལ་རོགས་པ་བྱེད་དུས་ཙམ་པ་ཚེ་ལ་ཏག་ཏག་ཅིག་རོགས་པ་བྱེད། མང་པོ་ཞེ་པོ་ཅིག་བཏང་བྱས་ན་ཕ་གིར་འཕྲོ་བརླག་འགྲོ་འདུག་ལས་ཀ་མ་བྱས་པ་བྱས། ཁང་པ་ཡ་རྫིག་པོ་འདྲ་ཞིག་བརྒྱབ། ཨ་ནི་མིས་ལྟ་དུས་ཙམ་པ་ད་ལྟ་ཞིག་སྐྱབས་བཅོལ་བ་འདུག་དཔེ་རྫིག་པོ་འདུག་བསམ། ང་ཚོ་རོགས་རམ་ཞུ་དགོས་ནས་ཁག་པོ་འདུག་ར། འོ་འདི་འདྲའི་གི་གནས་སྟངས་འདྲ་བོ་འདི་འདྲའི་ང་ཚོ་སྤྱི་ཚོགས་ནང་ཡོད་རེད། དེ་ཡིན་དུས་ད་སྤྱི་ཚོགས་བདེ་དོན་གྱི་ཐོག་ལ་ཡིན་པ་ཡིན་ནའི་ང་ཚོ་ལྷན་ཁང་བཞི་ལྔ་ནང་སྲིད་རེད། འཕྲོད་བསྟེན་རེད། ཤེས་རིག་རེད། ར། ཨ་ནི་ཆོས་རིག་དཔལ་འབྱོར་ད་སྤྱི་ལ་ཁྱབ་པའི་བཟོ་འདྲ་ཞིག་དེ་ཚོའི་གི་འགྲོ་ལུགས་འགྲོ་སྟངས་ཚོའི་ནང་ཟིན། ད་དེ་ཚོ་ཚང་མ་ཚད་དང་ལྡན་པ་ཡོང་བ་ད་ང་ཚོ་ལས་བྱེད་ཀྱི་སྒྲིག་འཛུགས་དེ་ཚད་ལྡན་ཅིག་མེད་པ་ཡིན་ན་དཔེ་མི་སྲིད་ཁག་པོ་རེད་ཤག་དེ་ཡིན་དུས་དང་པོ་ཡར་སླེབས་པ་དང་ཁྲིམས་དང་སྒྲིག་གཞི་ནང་ལ་ཡོད་པ་ནང་བཞིན་ཅིག་གི་ལས་འབོར་ཚོགས་ཆུང་བཙུགས། ས་མིག་འདི་ཚོ་རྒྱུ་མཚན་དང་ལྡན་པའི་གི་ངང་ཅིག་བཟོས་འབད་བརྩོན་བྱས་པ་རེད། གཞིས་ཆགས་ཁག་ལ་དེ་ཞུས་པ་ཡིན། ལས་བྱེད་ཚོ་ལ་ཞུས་པ་ཡིན། ས་ཡོམ་ཅིག་རྒྱག་གི་ད། དགོངས་པ་མ་ཚོམ་ན། ལས་བྱེད་ཏོག་ཙམ་ཕར་ཚུར་གནས་སྤོས་བཏང་། ཁ་སང་གནས་རིམ་ལ་དཔག་པའི་གི་ལས་བྱེད་བཏང་དགོས་ཀྱི་ཡོད་རེད་པ། གནས་རིམ་འདི་གའི་ཚང་མ་བཟོས་ཚར་དུས་ཙམ་པ་ལ། ད་འདི་ནང་ལོགས་ལ་ཁྲིམས་དང་སྒྲིག་གཞི་ནང་ལ་ཡོད་པ་དང་མེད་པའི་གནས་ཚུལ་འདི་འདྲ་ཡོད་རེད། ད་དེ་ཚང་མ་ལོ་སྔས་མ་ནས་འདི་འདྲ་བྱས་ཤག་ད་ང་ལ་རྩིས་སྤྲད་དུས་ཙམ་པ་འདི་འདྲ་རེད་ཤག་མ་འོངས་པའི་ངས་ད་ག་རང་རྩིས་སྤྲད་འགྲིག་གི་འདུག་བསམ་སྟངས་ཅིག་བསམ་བློ་ཞིག་འཁྱེར་བ་ཡིན་ན་ད་ལྟ་བསྡད་ཀྱི་ཡོད་མ་རེད། བཀའ་ཤག་གི་བསམ་བློ་འདི་འཕྲལ་སེལ་གྱི་མི་མང་གི་བདེ་སྡུག་ལྟ་དགོས་ཡ་དེའི་བསམ་བློ་བཏང་དགོས་ཀྱི་ཡོད་རེད་དེ། ཕུགས་རྒྱང་རིང་པོའི་གི་དཀའ་ངལ་ག་རེ་འཕྲད་ས་རེད་འདི་ཚོ་ལ་གཞི་བཞག་ནས་ད་ལྟ་ནས་ལེགས་བཅོས་ག་རེ་བྱེད་དགོས་ཀྱི་འདུག་སྔོན་འགོག་ག་རེ་བྱེད་དགོས་ཀྱི་འདུག་དེ་གའི་ཚང་མ་ལ་བསམ་བློ་བཏང་ཐུབ་དགོས་ཀྱི་རེད་པ། བཀའ་ཤག་གི་བསམ་བློ་ག་འདྲ་ཅིག་ཡག་པོ་ཡོད་པ་ཡིན་ནའི། སྲིད་ཇུས་ག་འདྲ་ཅིག་ཡག་པོ་ཡོད་པ་ཡིན་ནའི། ལས་བྱེད་མཉམ་དུ་ཁྲིད་མ་ཐུབ་པ་ཡིན་ན་གྲུབ་འབྲས་གང་ཡང་ཐོན་ཡ་མེད། བྱས་ཙང་ངས་ད་གིན་མོ་ཊ་ཕི་ནན་སི་ཡུ་ནིཊ་ཚོ་མ་ཁྱེད་རང་ཚོ་དེ་ལ་ཡང་ངའི་པར་ཡོད་རྒྱུ་ཅིག་དེ་འདྲའི་གོ་གོ་ཅིག་ལྟ་ཡ་ཅིག་བཟོས་ཤིག་དང་བོད་རིགས་སྤྱི་མཐུན་ཚོགས་པས་དེ་ག་རེ་བྱས་ནས་བཟོ་གི་ཡོད་ཟེར། སྡེ་བ་ལ་བསུ་བ་བྱེད་མཁན་ཚོ་གིས་པར་འདྲ་བོ་ཅིག་ཁྱེར་ནས་ཡོང་བསྡད་ཀྱི་འདུག་ང་དགའ་གི་མེད། དྲང་པོ་ཞུ། ད་ཁ་ཐུག་མི་ངན་ཅིག་ལབ་བསྡད་ན་ཆོ་ཟེར་མི་འདུག་མི་མང་ལ་ཡང་བསུ་བ་བྱེད་ག་འདི་ཚོ་ཞེ་པོ་ཞེ་པོ་ཧང་སང་ཡ་གལ་མ་རེད། ཡོང་ཡ་ཚོགས་འདུ་ལ་ཤོག་བསུ་བ་བྱེད་ཡག་གི་དུས་ཚོད་འདི་ངས་སུད་སི་སླེབས་ཏེ་ཞུ་ཡིན། ཁྱེད་ཚོ་གནམ་གྲུ་ཐང་ག་ཡིན་ནའི་རེད། མགྲོན་ཁང་ཕྱི་ལ་ཡིན་ནའི་རེད། ཆུ་ཚོད་ཁ་ཤས་ཤིག་སྒུག་དགོས་ཐུག་གི་ཡོད་རེད། དེ་ལ་ནི་ཆུ་ཚོད་ཆུ་ཚོད་ལ་ཌོ་ལར་སྐད་ཆ་རེད་བ། ཆུ་ཚོད་4སྒུག་དགོས་ཐུག་པ་ཡིན་ན་ཆུ་ཚོད་4གི་ཌོ་ལར་དེ་ཤེས་རིག་ལས་ཁུངས་ལ་ཡར་བཏང་ནས་སྤུ་གུ་གཅིག་ལ་ཕན་འགྲོ་གི་རེད། ངའི་པར་ཁྱེར་བྱས་འདུག་བྱས་ནས་ང་མཐོ་རུ་ནི་འགྲོ་ཡ་ཡོད་མ་རེད། དམའ་རུ་ནི་འགྲོ་ཡ་ཡོད་མ་རེད། རེད་བ། གང་ཡིན་པ་དེ་གང་ཡིན་པ་རེད། དེ་ཡིན་དུས་ཙམ་པ་དེ་ང་ཚོ་བཙན་བྱོལ་གྱི་གནས་བབ་དང་མཐུན་པ་ཅིག་ཅེས་ཁ་སང་ཝ་ཤིང་ཊོན་ཌི་སི་ལ་རྐུབ་བཀྱག་ཅིག་རྫིག་པོ་ཞེ་པོ་ཅིག་བཞག་ཤག་མཐོང་བ་དང་ང་མ་བསྡད་ཡ་ཅིག་དེ་མ་ཕོད་ཡ་འགྲོ་ཅིག་ད་དེ་འདྲ་ཅིག་དངོས་གནས་ག་རེ་བྱེད་དགོས་རེད། ད་དེ་འདྲའི་རྫིག་པོ་དེ་འདྲ་བཟོས་ནས་ག་རེ་བྱེད་དགོས་རེད། གཞན་པ་ཅིག་ག་རེ་འགྲིག་མ་རེད། ད་མར་ཕབ་ཡ་ག་རེ་བྱེད་དགོས་འདུག་ཟེར་ད་བསྡད་བཞག་པ་རེད། དེ་དུས་སྐྱིད་པོ་ཅི་ཡང་མ་བྱུང་། ཕར་རྒྱབ་ལ་ཉལ་སོང་། པར་རྒྱབ་དུས་ནི་རྫིག་པོ་ཞེ་པོ་ཅིག་ཡོང་མདོག་ཁ་པོ་རེད། སྣང་བ་མ་འགྲོ་ན་ཅི་ནི་ད་དུང་ཁོས་རྫིག་པོ་ཞེ་པོ་ཅིག་ན་ངས་འགྲིག་ཡོང་མ་རེད་བ། དེ་བསམ་ན་དེ་ལ་ངས་དང་པོ་ཞུ་ཡིན། ད་ལྟ་དེ་པར་ག་རེ་ད་འདི་ཚོ་ངས་ག་རེ་བྱས་ནས་ལབ་ཀྱི་ཡོད་ཟེར་ན། ག་རེ་བྱས་ནས་ལབ་ཀྱི་ཡོད་ཟེར་ན། ང་ཚོའི་བསམ་བློའི་ནང་ལོགས་ལ་ག་དུས་ནས་སྒྲིག་འཛུགས་དེ་གལ་ཆེ་བ་བརྩི་དགོས་རེད། གང་ཟག་དེ་འདིའི་རྗེས་ལ་རེད། ཨ་ནི་ཡང་ཁ་ཤས་ཧ་གོ་མ་རེད་བ། འདི་བཟོས་རྒྱུ་འདི་བོད་རིགས་སྤྱི་མཐུན་ཚོགས་པ་རང་གི་ཁོ་རང་ཚོ་ནང་ལོགས་ལ་གོ་བསྡུར་ན་མེད། ཁོ་ཚོས་ཤ་ཚ་བྱས་ནས་ད་ཡག་པོ་བྱས་པའི་སྐད་ཆ་རེད། ཡིན་ནའི་ང་ཚོ་ལས་ཀ་བྱེད་སྟངས་དེ་ཁོ་ཕན་ཐོགས་པ་ཅིག་བྱེད་དགོས་རེད་མ་གཏོགས་ཅིག་འདིར་བྱས་བསྡད་པ་ཡིན་ན་གཅིག་བྱས་ན་ཡང་དོན་གཅོད་བཀའ་བཏང་མེད་ན་བསམ་མ་སྲིད་པ་མ་རེད་བ། ད་ཅི་འདི་བ་ཁྱེད་རང་ཚོའི་མི་ཊི་ཀེ་ཊི་སྒོར་མོ་1000་དེ་བ་བཏང་བཞག་འདུག་ལས། ད་དེ་མི་བོད་རིགས་སྤྱི་མཐུན་ཚོགས་པའི་གཞུང་འབྲེལ་གྱི་གསལ་བསྒྲགས་མ་ལྟ་དེ་རེད་མི་འདུག་ངས་རྩད་གཅོད་བྱས་པ་ཡིན། ཁ་སང་ང་དེ་དུས་ཙམ་པ་མི་གི་བན་ད་ར་འགྲོ་བསྡད་ཡོད། དེ་ཉིན་མོ་དེ་མཐོང་མ་སོང་། ཁ་སང་བན་ད་ར་ལ་དྲ་རྒྱ་ཁོ་རང་མི་འདུག་བ། དྲ་རྒྱ་མི་འདུག་མི་འདུག་ལྡི་ལི་ཡར་སླེབས་དུས་ཙམ་པ་ད་ཁ་ཤས་ཅིག་བཏང་བཞག་འདུག་ཞེས་ནིའུ་ཡོག་ལ་ཊི་ཀེ་ཊི་ལ་སྒོར་མོ་1500་དང་300་དང་300་དང་དེ་འདྲ་རེད་ཤག་ད་དངོས་གནས་དྲང་གནས་བོད་པའི་སྤྱི་ཚོགས་འདི་དཔལ་འབྱོར་གནས་སྟངས་དེ་འདྲ་ཡག་པོ་ཆགས་ཡོད་ན་ཡག་ལ་བསམ་བསམ་ནས་དྲན་སོང་། ད་ཡིན་ནའི་དེ་དངུལ་ག་རེ་ཡོང་གི་ཡོད་པ་དེ་དཔེར་ན་དོ་དགོང་གསོལ་ཚིགས་འདྲ་བོ་ཕྱིན་པ་ཡིན་ནའི་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་སོ་སོའི་ཨ་མ་ནང་ལ་འགྲོ་ཡ་ནི་མ་རེད། ངའི་སྲིད་སྐྱོང་ཨ་མ་ནང་ལ་འགྲོ་ཡ་མ་རེད། འདས་པའི་ལོ་གཉིས་ནང་ལོགས་ལ་ནད་ཡམས་ཀྱི་རྐྱེན་བྱས་རྗེས་ང་ཚོ་དེ་ཚོགས་ཁང་བེད་སྤྱོད་ཚད་ལྡན་བཏང་མ་ཐུབ་པ་དང་བུ་ལོན་ཚོ་ཏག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 ་དུས་ཚོད་སྤྲད་ཐུབ་མ་ཐུབ་གནས་སྟངས་ཀྱི་དཀའ་ངལ་མང་པོ་ཡོད་རེད། ད་ལྟ་ཡིན་ནའི་ས་ཡ་གསུམ་དང་ཕྱེད་ཀ་ཞིག་ཁྱེད་རང་ཚོ་དངུལ་སྤྲད་ཡ་ལྷག་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཏོག་ཙམ་ཕན་པ་ཡིན་ན་ང་ཚོ་དེ་སླེབས་དུས་ལ་འགྲོ་སོང་མང་པོ་འདུག་ཨ། མགྲོན་ཁང་ཚོ་དང་མོ་ཊ་དང་འགྲོ་བ་དང་ཚང་མ་འགྲོ་སོང་མང་པོ་ཞེ་པོ་ཅིག་དུས་དེ་སྟོན་དགོས་ཀྱི་ཡོད་རེད། དེ་ནས་ལྷག་མ་འགྲོ་ཅིག་སྤྱི་མཐུན་ཚོགས་པའི་གི་དུ་བ་ཅིག་བུ་ལོན་ཕར་སྤྲད་ཐུབ་པའི་འདྲ་བཟོས་པ་ཡིན་ན་ད་འགྲིག་གི་ཡོད་རེད། ཁྱེད་རང་ཚོའི་དོ་དགོང་གསུང་སྐད་ད་ཏན་ཏན་ཤོར་ཡོད་ཀྱི་རེད། 500། དེ་ངས་500་ཡི་ཐོག་དྲག་རེད་ཟེར་ལབ་ཡིན། དོན་གཅོད་ལབ་ཡིན། ཨ་ནི་500ཡི་འོག་ལ་མར་བཅར་གི་མི་འདུག་ན་ནི་ཀེན་སེལ་བྱེད་ཟེར་ཡིན། འོ་མ་རེད་ཟེར་ཡིན། རེད་བ། འོ་འདུག་བྱས་ནས་ཨ་ནི་ངའི་རེ་འདུན་གཅིག་དེ་ག་ད་མ་འོངས་པ་ད་ལྟ་ང་ཚོ་དང་བླངས་ཞུ་གཏུག་གི་ལས་འགུལ་འདི་གི་ཆེད་དུ་འགྲོ་སོང་བཏང་ཡ་དེ་ད་ང་ཚོ་རོགས་ཚོགས་རྐྱང་རྐྱང་ནས་ལེན་བསྡད་པ་མ་ཡིན་པ་བྱས་བྱས་བྱང་ཨ་མི་རི་ཀའི་ནང་ལོགས་ལ་ཡང་འགྲོ་སོང་བཏང་ཡ་དེ་བོད་རིགས་སྤྱི་མཐུན་ཚོགས་པ་རེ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 ་གི་ལོ་གཅིག་ནང་ལོགས་ལ་ཨ་ནི་དཔལ་འབྱོར་འདུ་འགོད་ཀྱི་ལས་གཞི་གཅིག་སྤེལ་ཐུབ་པ་ཡིན་ན། འདི་གའི་དེ་ཚུར་རུག་རུག་བཟོས་བྱས་ང་ཚོ་ལོ་གཅིག་གི་དང་བླངས་ཞུ་གཏུག་གི་འགྲོ་སོང་བཏང་ཡ་དེ་ང་ཚོ་ཕན་ས་རེད་བསམ་གྱི་འདུག་དེ་འདྲས་ཅིག་བྱེད་རོགས་བྱེད་ཞེས་ཡིན། མ་འོངས་པ་རྒྱུན་ལས་གསར་པ་སུ་ཕེབས་ཀྱི་ཡོད་པ་ཡིན་ནའི་དེ་འགན་དེ་འདྲས་ཅིག་བཞེས་རོགས་གནང་ཞེས་འབོད་སྐུལ་ཅིག་ཞུ་གི་ཡོད། དེ་ཡིན་དུས་ད་ང་ཚོ་སྤྱི་ཚོགས་ནང་དེ་སྒྲིག་འཛུགས་འགྲོ་སྟངས་ཀྱི་ཐོག་ནས་ང་ཚོ་བསམ་བློ་མང་པོ་བཏང་ཡོད། འདས་པའི་ཟླ་བ་10་ནང་ལ་ད་ཕར་ཚུར་ཕྱི་ལོགས་ལ་འགྲོ་ཡ་ཞིག་ད་བྱུང་ཡོད་མ་རེད། ནད་ཡམས་རྐྱེན་བྱས་ས་གནས་ཁ་ཤས་ཅིག་ལ་བསྐྱོད་ཐུབ་པ་བྱུང་བ་རེད། ས་གནས་ཁ་ཤས་བསྐྱོད་ཐུབ་པ་ད་ཕྱི་རྒྱལ་ལ་ཨི་ཊ་ལི་དང་སུད་སི་གཉིས་མ་གཏོགས་འགྲོ་ཐུབ་མ་སོང་། ཁ་ཤས་ཀྱིས་ད་ཡང་འགྲོ་གི་མི་འདུག་བོད་པའི་གནད་དོན་ཐོན་གི་མི་འདུག་ཟེར། ཡང་བོད་པའི་གནད་དོན་མ་ཐོན་ན་ཡང་ང་རེད་ཤག་སྤེན་པ་ཚེ་རིང་རེད་ཤག་དེ་ཡིན་ཙང་ད་བོད་པའི་གནད་དོན་ཐོན་ཡག་གི་ཆེད་དུ་ད་རྒྱུག་གི་ཡིན་ཟེར། ཡང་མ་འོངས་པ་རྒྱུག་དྲག་གི་འདུག་ཟེར་ནས་མ་ལབ་པ་ཟེར། རེད་བ། འགྲོ་གི་ཡིན། དཀའ་ལས་རྒྱག་གི་ཡིན། པ་ཁས་ལེན། གདུང་སྐྱེ་བ་ཟད་ཚར་ད། འདི་བྱས་རེད་མ་རེད། སྲིད་སྐྱོང་གིས་དཀའ་ལས་རྒྱག་གི་མི་འདུག་བཀའ་ཤག་དཀའ་ལས་རྒྱག་གི་མི་འདུག་འཛིན་སྐྱོང་དཀའ་ལས་རྒྱག་གི་མི་འདུག་འདི་མེད་པ་བཟོ་ཡ་ཡིན། དེ་ནས་ད་ང་ཚོ་འཛིན་སྐྱོང་གི་ལས་དོན་ནང་ཆ་བཞག་གི་ཡིན་ན་ཨ་ནི་ཆུང་ཙག་ཆུང་ཙག་འདྲ་ཞིག་བཀའ་ཤག་སྐབས་སྔོན་མའི་ནས་དགོངས་པ་དེ་འདུག་ད་ལྟ་ང་ཚོ་དྲ་རྒྱའི་བརྒྱུད་ནས་འཛིན་སྐྱོང་བྱེད་སྟངས་ཚོ་དགོངས་པ་འདུག་ད་དངོས་སུ་ད་ལྟ་ང་ཚོ་ལག་བསྟར་བྱེད་ཡ་དུས་ཚོད་སླེབས་ཀྱི་ཡོད་དུས། ངས་ལས་བྱེད་ཚོ་ལ་ལབ་ཡིན། ད་ཁྱེད་རང་ཚོ་ང་ཚོ་ཅིག་ག་དུས་ཡིན་ནའི་མི་གཞན་པ་ཅིག་གིས་འདི་བྱེད་འདི་བྱེད་ཟེར་ནས་ལབ་དེ་སྒུག་བསྡད་འོ་མ་རེད་བ། ང་ཚོ་ང་རང་ཚོ་གི་ཀླད་པ་དེ་བེད་སྤྱོད་བཏང་། ཀླད་པ་ནི་ཡོད་རེད་ང་ཚོ་ལ། ཡིན་ནའི་བེད་སྤྱོད་བཏང་དགོས་ས་དེ་ལ་མ་བཏང་ཅིག་བཏང་མི་དགོས་ས་ལ་བཏང་བསྡད་ཡོད་རེད་བ། དེ་མ་ཡིན་པ་ཅིག་བེད་སྤྱོད་བཏང་དགོས་ས་དེ་ལ་བཏང་བ་ཡིན་ན་གནད་དོན་ག་འདྲས་ཅིག་ཡིན་པ་ཡིན་ནའི་འདི་སྐོར་ལ་བསམ་བློ་བཏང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 ་ཡང་ཕྱིན་ཙམ་པ་ཐབས་ཤེས་གསར་པ་གསར་པ་གསར་པ་དེ་ལ་རྙེད་ཡོང་གི་འདུག་གོ་བསྡུར་བྱེད། རྗེས་མ་ཉིན་སོ་སོ་མ་ཤེས་ན་ང་སྲིད་སྐྱོང་ཡིན་ལབ་ནས་ཚང་མ་ཤེས་ཡ་ཡོད་མ་རེད་བ། ས་གནས་རེ་རེ་འགྲོ་དུས་ལ་ངས་ཀྱི་ཤེས་པ་དེ་ཕར་ག་ཚོད་ལབ་ཀྱི་ཡོད་པ་དེ་ལས་མང་ཞིག་ང་ས་གནས་ཀྱི་གནད་དོན་ཚུར་ཤེས་ཡོང་གི་འདུག་བ། ས་གནས་རེ་རེ་འགྲོ་དུས་ཙམ་པ། མི་ན་སྔོན་མ་སྲིད་སྐྱོང་ཡིན་པ་ཡིན་ན་ས་གནས་གཅིག་ཕེབས་པ་ཡིན་ན་མི་མང་བཀའ་སློབ་གནང་ཡ་དེ་གཙོ་བོ་བྱས་ནས་ཕེབས་ཀྱི་ཡོད་རེད། དེ་སྲིད་སྐྱོང་རང་གི་མཛད་འགན་བཞེས་ནས་ཕེབས་ཀྱི་ཡོད་དུས་ཙམ་པ་ལ་འགྲིག་བསྡད་ཡོད་རེད། ང་ཁས་ཞུ་ཡ་མེད། ད་ལྟ་ང་འདྲ་བོ་བྱས་པ་ཡིན་ན་ངས་སྲིད་སྐྱོང་འགན་འཁྱེར་བསྡད་ཡོད་རེད། ནང་སྲིད་འགན་འཁྱེར་བསྡད་ཡོད་རེད། ཆོས་རིག་འགན་འཁྱེར་བསྡད་ཡོད་རེད། འཕྲོད་བསྟེན་འགན་འཁྱེར་ཡོད་དུས་ས་གནས་ལ་འགྲོ་དུས་ཙམ་པ་སྒྲིག་འཛུགས་རེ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 ། གྲོང་སྡེ་ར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 ེ། ཉམ་ཐག་ཡོད་པ་ཡིན་ནའི་མི་ཚང་ཁ་ཤས་ཤིག་ནང་འགྲོ་ཐུབ་ཡ། འདི་འདྲས་བྱས་རྗེས་གནས་སྟངས་ཆ་ཚང་བ་ཞིག་རྒྱུས་ལོན་བྱེད་ཡ་ལ་འབད་བརྩོན་ཞུ་གི་ཡོད། རེད་བ། འདི་བྱས་པ་ཡིན་ན་ཨ་ནི་མ་འོངས་པ་ལས་གཞི་ག་འདྲས་ཞིག་བྱས་པ་ཡིན་ན་ཡང་འདི་འགྲིག་གི་འདུག་འདི་མི་མང་ལ་དགོས་མཁོ་རེད་ཤག་འདི་ཏག་ཏག་རེད་ཤག་ཟེར་ནས་བཀའ་འཁྲོལ་སྤྲད་ཡ་ཡིན་པ་ཡིན་ནའི་རེད། ཚང་མ་ལ་ལས་སླ་པོ་ཞིག་རེད་འདུག་བ། དེ་ཡིན་དུས་ང་ཚོ་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ལ་ད་དྲ་རྒྱའི་བརྒྱུད་ནས་དེང་དུས་ཀྱི་ དུས་རབས་དང་མཐུན་པ་ཅིག་ཡོང་ཡག་གི་ཆེད་དུ་ཨ་ནི་ལས་བྱེད་ཚོ་ལ་ཡ་ཁྱེད་རང་ཚོ་ལ་ངེད་ཀྱིས་ད་ཅེ་ལེན་ཇི་ཞིག་སྤྲད་དགོས་ཟེར་ཁྱེད་རང་ཚོ་ལ་གདོང་ལེན་བྱས་ཤིག་ང་ཚོ་ཟླ་བ་ཁ་ཤས་ཤིག་ནང་ལོགས་ལ་ཡ་རྡ་རམ་ས་ལ་འདི་གའི་དེ་ཤོག་གུ་མེད་པ་བཟོ་ཐུབ་ཀྱི་རེད་པས་ཟེར་མྱོང་། ད་ཤོག་གུ་མེད་པ་ཟེར་དུས་100%་ཤོག་གུ་མེད་པ་ལ་དེ་བཟོ་ཐུབ་ཀྱི་ཡོད་མ་རེད། ད་དེ་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་ཚོ་གིས་བཟོ་ཐུབ་ཀྱི་ཡོད་མ་རེད། ཨི་ག་ཝར་ནན་སི་དྲ་རྒྱའི་བརྒྱུད་ནས་ཅིག་འཕྲུལ་རིག་གི་ཐོག་ནས་ཅིག་གཞུང་འཛིན་བྱེད་ཡ་འདི་ཚོ་ད་འཛམ་བུ་གླིང་ནང་ལོགས་ནས་ཡག་ཤོས་དེ་ཨེ་སི་ཏོ་ནི་ཡ་བརྩི་གི་ཡོད་རེད། ཨེ་སི་ཏོ་ནི་ཡ་གིས་ཤོག་གུ་100%་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། ད་ལྟ་ང་ཚོ་མི་10་ཞིག་ཕར་བཏང་གི་ཡོད་ཨེ་སི་ཏོ་ནི་ཡ་ལ། ད་ད་རིང་ཟེར་ད་ད་རིང་རྒྱལ་ནས་བྱས་ནས་བདུན་ཕྲག་གཅིག་རིང་ལ་ཕར་ཕེབས་རེད། སྔོན་མ་ནས་འཆར་གཞི་ཡོད་འདུག་ཡིན་ནའི་ད་ནད་ཡམས་ཀྱི་རྐྱེན་བྱས་ནས་འགྲོ་ཐུབ་ཡོད་མ་རེད། དེ་བྱས་ཙང་མ་ལ་འདི་གས་བྱས་རྗེས་ད་ཁོང་ཚོ་ལ་ཞུས་པ་ནང་བཞིན་བྱས་ནས་ང་ཚོ་ཀམ་པུ་ཊར་སྡེ་ཚན་གྱིས་འགན་འཁྱེར། འབྲེལ་ཡོད་ལྷན་ཁང་ཚང་མ་ལོག་ང་ཚོ་ཀ་བ་གསུམ་དང་རང་དབང་ཅན་གྱི་སྡེ་ཚན་དང་ལྷན་ཁང་ཚང་མ་ལོག་གི་ལས་བྱེད་ཚོས་འགན་འཁྱེར་ནས་ད་ཕྱི་ཟླ་4་པའི་ཚེས་1་ནས་བྱས་ནས་ང་ཚོ་རྡ་རམ་ས་ལ་ཤོག་གུ་མེད་པའི་འཛིན་སྐྱོང་ནང་ལ་འགྲོ་ཡས་ཀྱི་ཨ་ནི་ག་ཚོད་ཡིག་ཆ་ག་རེ་ཡོད་པ་ཡིན་ནའི་འདི་གའི་ཚང་མ་ལོག་གྲངས་རྩིས་ཀྱི་ངོ་བོ་ཐོག་ནས་ཕར་ཉར་འཇོག་བྱེད་ཡས་ཀྱི་ལམ་ཁ་ཅིག་ལ་འགོ་བཙུགས་ཚར་བ་རེད། འགོ་བཙུགས་ཚར་ནས་ད་ང་ཚོ་དེ་ནས་སྐྱོན་ནོར་འཁྲུལ་ལག་ལེན་བསྟར་གིན་བསྟར་གིན་དཀའ་ངལ་གདོང་ལེན་བྱེད་ཀྱིན་བྱེད་ཀྱིན་བྱས་བྱས་ཡར་འགྲོ་གིན་འགྲོ་གིན་བྱས་ནས་ཨ་ནི་འབྱུང་འགྱུར་གྱི་ཟླ་བ་6་ནས་ལོ་གཅིག་ནང་ལོགས་ལ་ས་གནས་འགོ་འཛིན་ལས་ཁུངས་ཚང་མ་ཚོར་ཁྱབ་ཐུབ་ཡ་དང་དོན་གཅོད་ཁག་ཚང་མ་ཁྱབ་ཐུབ་ཡ། ས་གནས་འགོ་འཛིན་ལས་ཁུངས་གཅིག་པུ་མ་རེད། མི་ངན་ད་ས་གནས་འཐུས་ཚོགས་རང་བདེན་ཚོགས་ཆུང་མཉམ་འབྲེལ་འདི་གའི་ཚང་མ་ལོགས་ལ་ཁྱབ་ཞིག་ཐུབ་པ་ཡིན་ན་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་དེ་དྲ་རྒྱའི་གི་བརྒྱུད་ནས་བྱེད་ཐུབ་པ་ཡིན་ན་འཛམ་བུ་གླིང་གི་ཡར་ཐོན་རྒྱལ་ཁབ་དང་རྗེས་ལུས་མ་ཐེབས་པ་ཅིག་གང་ལ་ང་ཚོ་འགྲོ་ཐུབ་ཡག་གི་རེ་བ་ཡོད། དེ་ནང་བཞིན་བྱས་ནས་བཀའ་ཤག་སྐབས་16་པའི་བསམ་བློ་གཅིག་འདི་ང་ཚོ་འགྲོ་ལུགས་འགྲོ་སྟངས་ཚད་ལྡན་ཞིག་བཟོ་ཡ་ཞིག་དང་། འགྲོ་ལུགས་འགྲོ་སྟངས་ཚད་ལྡན་བཟོས་པ་ཡིན་ན་མ་འོངས་པར་ཆབ་སྲིད་ཀྱི་འགོ་ཁྲིད་སུ་སླེབས་ནས་ཁྱད་པར་གང་ཡང་ཡོད་མ་རེད། འཛིན་སྐྱོང་གི་ལས་ཀ་དེ་ཧྲག་ཏག་ཏག་འགྲོ་ཐུབ་ཀྱི་རེད། དེ་ཡིན་ཙང་འགྲོ་ལུགས་འགྲོ་སྟངས་ཚད་ལྡན་བཟོ་ཐུབ་ཡ་ཅིག་དང་། གྲངས་ཐོ་དེ་དཔེ་མི་སྲིད་གལ་ཆེན་པོ་བརྩི་གི་ཡོད། གྲངས་ཐོ་མེད་ན་བོད་པ་ལ་གྲངས་ཀ་ཤེས་དུས་ཙམ་ལམ་སང་མགོ་ན་ཡ་འགོ་བཙུགས་ཀྱི་འདུག་ཤོག་གུ་མང་པོ་བལྟས་ན་ལམ་སང་མགོ་ན་ཡ་འགོ་ད་2018་ལ་གྲངས་བཤེར་ཅིག་བྱས་པ་རེད། མི་འབོར་གྲངས་བཤེར་ཅིག་བྱས་པ་རེད། མི་6445་ཅིག་མ་གཏོགས་གྲངས་ཀ་རག་ཡོད་མ་རེད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་མི་འདི་ག་ཚོད་མ་གཏོགས་ཡོད་མ་རེད། མ་རེད་བ། ཨ་ནི་གཅིག་ལ་སྐད་ཆ་དྲིས་ན་ཚང་མ་ཤེས་ཀྱི་ཡོད་དོ་བྱེད་ཀྱི་རེད། ཡིན་ནའི་མར་སྐད་ཆ་དྲིས་ཁ་དོན་རྡོག་རྡོག་མར་ལྟ་ཡོང་དུས་ཚང་མ་ཤེས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ང་ཚོ་གྲངས་ཐོ་དེ་དཔེ་མི་སྲིད་གལ་ཆེན་པོ་བརྩི་གི་ཡོད། ཨ་ནི་མི་འབོར་གྱི་གྲངས་ཀ་དེ། དེ་བྱས་ན་ང་ཚོ་གྲངས་བཤེར་ལབ་ཀྱི་ཡོད། རེད་བ། དེ་མ་གཏོགས་ཅིག་ཞིབ་བཤེར་ལབ་ཀྱི་མེད་ད་རིང་འདི་ལ། གྲངས་བཤེར་ལབ་ཡ་དེ་གིས་ང་ཚོ་མི་སྒེར་སོ་སོའི་གི་གནས་བབ་དེ་ད་ཤོག་གུ་གཅིག་དང་ཕྱེད་ཀ་ལྷག་ཁྱོན་ནས་མེད། སྔོན་མ་འདྲ་བ་ཡིན་ན་ཤོག་གུ་ལྔ་ཙམ་ཡོད་རེད། བོད་པ་ཚོས་ཤོག་གུ་མང་པོ་མཐོང་བ་ཁོ་རང་ནི་རྒྱག་ཡ་ཁོ་རང་ཉོབ་བྱས། རྒྱག་རོགས་བྱེད་ཀྱི་མི་འདུག་མ་རྒྱག་ན་ང་ཚོར་གྲངས་ཀ་རག་མ་རེད་པ། དེ་ཡིན་དུས་ཙམ་པ་ལ་འདི་བྱས་ཞིབ་བཤེར་དེ་གའི་དེ་ཡང་2028་ལ་ཡོང་གི་རེད། དེ་དུས་ཙམ་པ་བྱེད་ཡ་རེད། ཡིན་ནའི་ད་ལྟ་ང་ཚོ་གྲངས་ཀ་ཨ་མ་ཅིག་ཡག་པོ་ཞིག་དགོས་ཀྱི་འདུག་དེ་ཡིན་དུས་སང་ཉིན་ང་ཚོ་ལས་བྱེད་ཚོ་འཛོམས་ཀྱི་ཡོད། ང་ཚོ་དེ་འབྲེལ་ཡོད་ལས་བྱེད་ཚོ་འཛོམས་བྱས། ཨ་ནི་ཕལ་ཆེར་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོས་དེ་འདྲ་ཞུ་གི་མེད་འགྲོ་བསམ་སོང་། དེ་ང་ཚོ་ད་ཟླ་བ་གཉིས་གསུམ་གྱི་ནང་ལོགས་ལ་ང་ཚོ་གྲངས་བཤེར་དེ་ཚར་དགོས་ཀྱི་ཡོད་རེད། འདི་ཚར་ཡས་ཀྱི་ཆེད་དུ་ཨ་ནི་ནིའུ་ཡོག་འདྲ་བོ་ཕྱིན་པ་ཡིན་ན་སྔོན་མ་ང་དོན་གཅོད་ཡིན་པའི་སྐབས་ལ་ངས་ལམ་སྟོན་བྱས་པ་ཡིན། ངས་ལམ་སྟོན་བྱེད་ཡས་དེ་མ་བྱས་པ་བྱས་ས་གནས་ཁོ་རང་ཚོ་གི་བསམ་བློ་རེ་བཏང་གི་དེ་བསམ་བློ་དེ་ནི་རྙོག་གི་མི་འདུག་བ། དོན་དག་གང་ཡང་འགྲུབ་ཡོད་མ་རེད། ད་ད་ལྟའི་ནིའུ་ཡོག་ལ་མི་ག་ཚོད་ཡོད་ལབ་ན། ད་རིང་ཚོགས་གཙོས་ག་རེ་གསུངས་སོང་། ཁྲི་གཅིག་སྟོང་ཕྲག་15་བ། དེ་འདྲས་ཅིག་ཡིན་ཟེར་བ། ད་ཁྲི་གཅིག་ནས་སྟོང་ཕྲག་15་ལ་སོང་བ་50%་ཁྱད་པར་ཡོད་ད། མི་གཅིག་དང་མི་གཅིག་དེ་ཕྱེད་ཀ་ཟེར་མཁན་སུ་རེད། བྱས་ཙང་གྲངས་ཀ་ཏག་ཏག་ཅིག་མེད་དུས་ཙམ་པ་ད་གཞུག་མ་ནིའུ་ཡོག་ལ་འཆར་གཞི་ཞིག་སྒྲིག་དགོས་ཀྱི་ཡོད་ན་ང་ཚོ་ག་འདྲས་སྒྲིག་དགོས། འཛམ་བུ་གླིང་གི་དཔོན་རིགས་ཚོ་ང་ཚོ་ཕར་མཇལ་ཁ་འགྲོ་གི་ཡོད་རེད། ཁོ་ཚོ་ཚུར་ཡོང་གི་ཡོད་རེད། དང་པོ་བོད་པ་ག་ཚོད་ཡོད་རེད་ལབ་བཙན་བྱོལ་ནང་། དགོངས་དག་ང་འདི་ལན་རྒྱག་ཡ་མེད། ངོ་ཚ་པོ་ཞུ་ཆོག་ཆགས་ཡོད། གྲངས་ཀ་མེད་པ་མ་རེད། ད་གྲངས་ཀ་ཡོད་རེད། ང་ཚོ་དཔལ་འབྱོར་ལས་ཁུངས་གྲངས་ཀ་ཡོད་རེད། དཔལ་འབྱོར་ལས་ཁུངས་ཀྱི་དང་བླངས་དཔྱ་དངུལ་ད་ལྟ་མར་བགོ་འགྲེམས་བྱས་བཞག་པ་ཡིན་ན་101059་ཡོད། 101059འི་ནང་ལོགས་ལ་ད་ལྟའི་གི་ལོ་18་མན་ཆད་ཚོ་ག་ཚོད་6་མན་ཆད་ཚོ་ཚུད་ཀྱི་ཡོད་མ་རེད། འདི་གྲངས་ཐོ་དེ་ང་ཚོ་ཡོད་མ་རེད། ད་དངོས་གནས་རེད་པས། དཔལ་འབྱོར་ལས་ཁུངས་སྐད་བཏང་། དངོས་གནས་རེད་པས་ཟེར་ཁྱེད་རང་ཚོ་གྲངས་ཀ་དེ་ལ་རེད་ལབ་ཀྱི་འདུག་ཨ་ནི་མི་གྲོངས་པ་ཚང་མ་ཚོ་མར་འཐེན་ཡོད་ན་ཏག་ཏག་ཕལ་ཆེར་6500་ཙམ་མེད་འགྲོ་ཟེར། ད་དེ་ལ་ནི་ད་ད་དུང་1052,599་རེད་ད། ཡོད་མ་རེད། འོས་བསྡུ་ལས་ཁུངས་ནས་གྲངས་ཀ་ཡོད་རེད། འོས་བསྡུ་ལས་ཁུངས་གྲངས་ཀ་ཡོད་པ་དེ་18་ཡན་ཆད་རེད། ཁ་སང་འོས་བསྡུ་ལས་ཁུངས་ཀྱིས་གྲངས་ཀ་བཏོན་ཤག་ང་ཚོས་བི་ཌིའོ་བཟོས་ཡོད། འདི་ག་བ་ནས་རག་ཡིན་ཡང་འོང་གཞི་རྩ་ག་བ་བཞག་ཡོད། ནང་སྲིད་ལས་ཁུངས་ནས་གྲངས་ཀ་མེད་པ་མ་རེད། གྲངས་ཀ་ཡོད་རེད། ད་2018་ནས་བྱས་ནས་2021་བར་དུ། 2018་ལ་ཞིབ་བཤེར་དེ་བྱས་པའི་རྗེས་ལ་ད་དུང་ལོ་གཉིས་གསུམ་ཅིག་མུ་མཐུད་ནས་ལས་ཀ་བྱས་པའི་རྗེས་ལ་89000་ལྷག་ཙམ་དུ་རག་ཡོང་བ་དང་། མ་འོངས་པ་ང་ཚོ་འཆར་གཞི་རྒྱུ་མཚན་ལྡན་པ། འཆར་གཞི་ཚན་རིག་དང་མཐུན་པ་ཅིག་བཟོ་དགོས་ཀྱི་ཡོད་ན། གྲངས་ གྲངས་ཀ་དེ་ཏག་ཏག་དགོས་ཀྱི་ཡོད་རེད། བྱས་ཙང་ང་ཚོས་གྲངས་ཀ་དེ་ད་རིང་ཡག་པོ་ཅིག་བསྡུ་ཐུབ་པ་ཡིན་ན་ང་ཚོས་ཀམ་པུ་ཊར་གྱི་འཕྲུལ་ཆས་ཀྱི་ཐོག་ནས་ཨེབ་ལི་ཀེ་ཤན་ཞིག་མཉེན་ཆས་ཤིག་བཟོ་གི་ཡོད། ད་དེ་ཕལ་ཆེར་ཚར་བ་ཡོད། ཚར་བྱས་དེའི་མཉེན་ཆས་དེ་བརྒྱུད་ནས་ང་ཚོ་གྲངས་ཐོ་ཡག་པོ་ཅིག་རག་པ་ཡིན་ན། འོ་ད་ཅིག་ཨ་མི་རི་ཀ་ཁྱོན་ཡོངས་ལ་བོད་པ་ག་ཚོད་ཡོད་རེད་ཟེར་ན་གཅིག་བསྣན་པ་ཡིན་ན་ཏག་ཏག་ཐོན་ཐུབ་ཡ། ནིའུ་ཡོག་རང་ནིའུ་ཡོག་ནིའུ་ཇར་སི་ལ་ག་ཚོད་ཡོད་རེད་ཟེར་ན་ཏག་ཏག་ཐོན་ཐུབ་ཡ། དེ་ནང་ནས་ཅིག་ཀུན་སི་ཨེ་རི་ཡ་གཅིག་པུ་ལ་ག་ཚོད་ཡོད་རེད་ཟེར་ན་ཏག་ཏག་ཐོན་ཐུབ་ཡ། ནིའུ་ཇར་སི་གི་ཨིསི་ར་ཐར་ཕོར་ལ་ག་ཚོད་ཡོད་རེད་ཟེར་ན་ཏག་ཏག་ཐོན་ཐུབ་ཡ་ཅིག་གྲོང་སྡེ་གྲོང་སྡེ་གཅིག་པུ་མ་ཡིན། གཞིས་ཆགས་གཅིག་པུ་མ་ཡིན་པར་གྲོང་སྡེ་ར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 ེ་གནས་བབ་ཉིན་རེ་ཉིན་རེ་བྱས་ནས་ང་ཚོ་ཚད་ལྡན་གཏོད་ཐུབ་ཡ་གི་གནས་སྟངས་ཅིག་ཆགས་ཐུབ་ཀྱི་རེད། དེ་དང་མཉམ་དུ་2014གི་ལོ་མཇུག་གི་སྔོན་ལ། མ་འོངས་པའི་གི་2015 16གི་འོས་བསྡུའི་སྐབས་ལ་ཨ་ནི་ང་ཚོ་དྲ་རྒྱའི་བརྒྱུད་ནས་ད་མི་དངོས་སུ་འོས་བླུག་ག་ཡོང་གི་རེད་པ། ཡིན་ནའི་རྒྱལ་ཁབ་གཅིག་ནང་ལོགས་ལ་བོད་པ་གཅིག་མ་གཏོགས་མེད་པ་ཡིན་ནའི་མི་འདི་ལ་འོས་བླུག་ཡག་གི་འོས་ཆོས་ཚང་གི་ཡོད་པ་ཡིན་ན། འདི་འོས་བླུག་ཐུབ་ཡག་གི་གནས་བབ་ཅིག་བཟོ་ཡག་ལ་འོས་བསྡུ་ལས་ཁུངས་དང་མཉམ་དུ་ང་ཚོ་བཀའ་མོལ་ཞུས་བྱས། འདིའི་གི་མཉེན་ཆས་ཅིག་བཟོ་ཡག་གི་བང་ཅིག་འདུག་ཟིན་འགྲིག་འདུག་དེ་བྱས་པ་ཡིན་ན་ཨ་ནི་དངོས་གནས་ང་ཚོ་འཛམ་བུ་གླིང་གི་ཡར་ཐོན་དང་བཅས་པའི་ང་ཚོ་འཛིན་སྐྱོང་གི་ལས་རིམ་དང་འོས་བསྡུ་གི་ལས་རིམ་དང་མ་འོངས་པ་གི་འཆར་གཞི་བཟོ་སྟངས་དང་འདི་ཚང་མ་ལ་ཚད་ལྡན་ཅིག་ཡོང་ཐུབ་ཀྱི་རེད། དེ་བཞིན་ད་ལྟ་ང་ཡང་ཁྱི་སྨྱོན་པ་གི་དེད་ཤ་བཏང་བའི་ནང་བཞིན་བྱས་ནས་ང་རྒྱུག་བསྡད་ཀྱི་འདུག་བ། གཞིས་ཆགས་འདུག་བ། ག་རེ་བྱས་ནས་རྒྱུག་གི་ཡོད་རེད་ཟེར་ན། ཕྱི་ཟླ་6པའི་ཟླ་མཇུག་ནང་ལོགས་ལ་གཞིས་ཆགས་ཚང་མ་ཞིག་སྐོར་ར་རྒྱབ་ཐུབ་ན་བསམ་སོང་། ད་བལ་ཡུལ་ལ་ནི་ང་འགྲོ་ཐུབ་ཀྱི་ཡོད་མ་རེད། བལ་ཡུལ་ཞིབ་འཇུག་འདི་ང་ཞེ་དྲག་མི་འདྲ་ཞིག་ཡིན་ནའི་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན། ད་ལྟ་བར་དུ་སྐོར་ར་བརྒྱབ་ཚར་བ་ད་ལྟ་ལྷག་བསྡད་པ། ད་ལྟ་ཕར་ཕྱིན་བྱས་ཡང་ལྷོ་ཕྱོགས་གཞིས་ཆགས་ཁག་འགྲོ་དགོས་ཡ་ཡོད། བྱང་ཤར་ལྷག་བསྡད་ཡོད། ད་བྱང་ཤར་དེ་འདྲ་གནམ་གཤིས་ཀྱི་ཁག་པོ་ཆགས་ཀྱི་འདུག་ཕལ་ཆེར་དེ་ཟླ་བ་ཁ་ཤས་ཤིག་མར་འགྱངས་དགོས་ཀྱི་འདུག་ཨ་ནི་དེ་ནས་ཧི་མ་ཅལ་ནང་ལྷག་བསྡད་ཡོད་མ་གཏོགས་ཅིག་ས་གནས་ཚང་མ་ལ་འདུག་ཅིག་དེ་འདྲས་ཕྱིན་པའི་སྐབས་ལ། ད་ལྟ་ང་ཚོ་དཀའ་ངལ་གཅིག་དེ་ག་རེ་ཟེར་ན་ལས་བྱེད་སྤུས་དག་པོ་འདུག་རྡ་རམ་ས་ལ་གྲངས་ཀ་དང་དེ་ཐོག་ནས་རེད། གཅིག་ཤེས་ཡོན་གྱི་ཐོག་ནས་ཡིན་པ་ཡིན་ནའི་རེད། སྡེ་ཚན་ཁ་ཤས་ཡིན་ན་ཚང་མ་ང་ལས་འཛིན་གྲྭ་མཐོ་བ་ཤ་སྟག་རེད། ང་རང་འཛིན་གྲྭ་དམའ་ཤོས་ཤོས་དེ་རེད། གཞུང་ནས་འགྲོ་དགོས་ཡ་བཟོས་ཀྱི་འདུག་ཟེར། ད་ཡང་ཏོག་ཙམ་ཁྱད་ཡ་ཡོད་དེ་ཉམས་མྱོང་དེ་རེད་བ་ད། དེ་ཡིན་དུས་ཨ་ནི་ལས་བྱེད་ཚོ་ཡིན་པ་ཡིན་ནའི་སློབ་སྦྱོང་ཡག་པོ་ཞུ་གི་འདུག་ཡིན་ནའི་ཉམས་མྱོང་གིས་མ་འདང་བ་སོང་ཙང་ཨ་ནི་ང་ཚོའི་ནུས་པ་དེ་ཚད་དང་ལྡན་པ་སྟོན་ཐུབ་ཀྱི་མི་འདུག་ད་ལྟ་ང་ཚོའི་རེ་བ་ནང་བཞིན་བྱས་ནས་ནུས་པ་སྟོན་ཐུབ་མ། ཅི་གཅིག་འཁྱེར་ཤོག་ཟེར་ལབ་པ་ཡིན་ན་ལམ་སང་ཅིག་འཁྱེར་ཡོང་ཆོག་ཆོག་དང་འདི་འདུག་བྱས་བྱས་ལམ་སང་སྟོན་ཆོག་ཆོག་ཟེར་ལབ་ཐུབ་མི་འདུག་དེ་ཡིན་དུས་ཙམ་པ་ད་ལས་བྱེད་ཀྱི་ནུས་པ་དེ་སྤེལ་དགོས། སྤེལ་དགོས་ཀྱི་ཡོད་དུས་ད་ད་ལྟའི་ང་ཚོ་ལས་བྱེད་ནང་ལོགས་ལ་དེ་ནོར་བཟང་རྒྱལ་དེ་ཡོད། དཔལ་འབྱོར་ལས་ཁུངས་ལས་བྱེད་རེད། དེ་ནི་ད་རིང་ང་ཚོ་ཨ་རིའི་གཞུང་ལ་འབྲེལ་བ་བྱེད་དུས་ཙམ་པ་ང་ཚོ་དངུལ་ལེན་ས་གི་USAID PRM དེ་ག་རེ་ཟེར་རེད། DRL ཟེར་གི་དེ་ག་ཚང་མ་ལ་ཐུག་དགོས། ད་ཁོང་ཚོ་རྡ་རམ་ས་ལར་བསྡད་བྱས་སོ་སོའི་གི་ད་ལྟ་བར་དུ་མི་གཞན་པ་གི་གང་ལབ་བྱས་པ་དེ་གཅིག་པོ་མ་གཏོགས་ཅིག་ཤེས་ཀྱི་མེད་དུས། ད་ས་གནས་ནས་ཡོང་བྱས་འགོ་ཁྲིད་མཁན་ཚོ་ཅིག་ཐུག་ཡོང་དུས་ད་སུ་ལ་འབྲེལ་བ་བྱེད་དགོས་འདུག་ག་འདྲས་འབྲེལ་བ་བྱེད་དགོས་འདུག་དེ་དངུལ་དེ་ག་འདྲས་སྒྲུབ་དགོས་འདུག་དེ་ཚང་མ་ལོ་གནས་ཚུལ་ཤེས་དུས་ཚང་མ་རྡ་རམ་ས་ལ་ལ་ང་ཚོ་ཆེ་ཞིག་བང་དུས་བདེ་པོ་ཞེ་པོ་ཆགས་ཀྱི་འདུག་བ། གྲངས་མཛོད་འདི་གའི་ཁོང་ཚོས་ཉར་བསྡད། ང་རྡ་རམ་ས་ལ་སླེབས་པ་དང་ལྷན་ཁང་ཚང་མ་ལོ་བྲེལ་བ་ཚ་ཡ་ཚ་པོ་ཆགས་ཡ་གཅིག་དེ་གྲངས་ཀ་ཁོ་རང་བསྡུས་མ་ཚར་བསྡད་པ་རེད། གྲངས་ཀ་མང་པོ་ཅིག་བསྡུས་མེད་དེ་ཚང་མ་ལོ་བྲེལ་བ་ཆགས་པ་དང་། དེ་ཚོ་གནས་ཚུལ་མང་ཤེས་ཀྱི་ཡོད། ད་ཡག་ཤེས་ཀྱི་ཡོད། ད་ལྟ་དེ་ནོར་བཟང་དེ་སླེབས་བསྡད་ཡོད་པ་ནང་བཞིན་ལས་བྱེད་གཞན་པ་མང་པོ་ཡོད། དཔེར་ན་ལ་དྭགས་ཕྱིན་པའི་སྐབས་ལ་ཁོ་ཚོ་དེ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་དེ་ད་དེའི་གི་བརྒྱུད་ནས་ང་ཚོ་གཞུང་དངུལ་མང་ཅིག་རོགས་ཚོགས་ཁག་ནས་མང་ཅིག་ཡོང་དགོས་ཀྱི་ཡོད་དུས་འཆར་གཞི་མང་ཆེ་བ་ཅིག་ཁོ་ཚོས་བཟོ་དགོས་སྐོར་མཐའ་མ། ད་ངས་ཁོ་ཚོས་ང་ལ་ཡང་ཁོ་རང་ཚོ་ཚན་པ་དེ་ཡར་རྒྱས་བཏང་ཡག་གི་ནུས་ཤུགས་ཆེ་རུ་བཏང་ཡག་གི་ཅིག་བཟོས་ཤག་ཡག་པོ་བཟོས་ཤག་དེ་མང་ཅིག་ལྟ་ཡོང་དུས་ཙམ་པ་འདུག་འདུག་འདུག་ཞུ་ཡ། ད་ཁྱེད་རང་ཚོ་ད་གོ་སྐབས་གཅིག་ཡོད་རེད། ང་ད་ལྟ་ལ་དྭགས་ལ་ཡར་འགྲོ་གི་ཡོད། ཁྱེད་རང་ཚོ་ལས་ཁུངས་ནས་མི་གཅིག་བཏང་ཤོག་ཟེར་བསམ་པ། ཨ་ནི་ཉི་མ་གཉིས་རྗེས་ལ་ཁོ་གཉིས་སླེབས་སོང་། ཁོང་སུ་བཏང་དགོས་ཟེར། ཁྱེད་རང་གཉིས་ལས་ཁུངས་ནས་སུ་བཏང་དགོས་མིན་ཁྱེད་རང་གཉིས་ཧ་གོ་གི་རེད་མ་གཏོགས་ངས་ག་ནས་ཧ་གོ་གི་རེད་ཟེར། ང་རང་གཉིས་འགྲོ་མ་མྱོང་ཟེར། ལ་དྭགས་ལ། ཨ་རུ་ན་ཅལ་འགྲོ་མྱོང་མི་འདུག་དེ་བཞིན་དུ་གཅིག་ལ་དྭགས་འགྲོ་གི་ཡིན། གཞུག་མ་གཅིག་ཨ་རུ་ན་ཅལ་འགྲོ། ཨ་ནི་ནོར་བཟང་ལགས་ཕྱིན་པ་རེད། ནང་སྲིད་ཀྱི་ལས་བྱེད་གཅིག་ནང་སྲིད་ལས་བྱེད་གཅིག་ཡོད། ལ་དྭགས་ལ་འགན་འཁྱེར་ནས་ལོ་9འགྲོ་གི་འདུག་ལྕོག་ལམ་ལ་ཐེངས་གཅིག་མ་གཏོགས་སླེབས་མྱོང་མི་འདུག་བྱང་ཐང་སླེབས་མྱོང་མི་འདུག་ཨ་ནི་དེ་འདྲ་ཡིན་ན་ས་གནས་འགོ་འཛིན་གྱི་འཆར་གཞི་ཡར་ག་རེ་བཏང་ཡོང་བ་ད་ག་རང་ད་འགྲིག་གི་འདུག་ཟེར་ནས་ཡར་བཏང་ཡ་མ་གཏོགས་ཅིག་གིས་སོ་སོ་རང་གི་དཔྱད་པ་བྱེད་ཡ་དང་འདི་སྒང་ལ་ཡར་ནུས་པ་སྤུངས་ཡ་དེ་ལམ་ཁ་མི་འདུག་བ། དེ་ཡིན་དུས་ད་ད་རིང་མཉམ་དུ་ཡར་སླེབས་པ་རེད། ང་ཚང་མ་ལོ་མཉམ་དུ་ཕྱིན། འབྲོག་པ་ས་ཆ་རེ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 ་བྱས་ནས་གང་ལྟར་སུམ་མདོ་ནས་བྱས་ནས་ཡར་སྐག་གཞུང་ནས་བྱས་ནས་སྒོ་ཡུལ་ནས་བྱས་ནས་ར་གཞུང་ཀ་རུ་ནས་བྱས་ནས་བསམ་ཡས་ནས་བྱས་ནས་ཧ་ནེ་ལས་བྱས་ནས་འདིར་མ་ཚང་མ་སྐོར་ར་རྒྱག་པ་ད། སྐོར་ར་རྒྱག་ནས་ཨ་ནི་མི་མང་དཀའ་ངལ་ཚང་མ་གསུང་ཡོང་གི་འདུག་ང་རང་ཚོ་མིག་གིས་མཐོང་ཡོང་རོགས། གཞུག་མ་འཆར་གཞི་ཅིག་ཡར་སླེབས་ཡོད་དུས་ད་འདི་དངོས་གནས་རེད། འདི་ལ་རྒྱབ་སྐྱོར་དགོས་ཀྱི་འདུག་ཟེར། མི་མང་གི་དཀའ་ངལ་གསུངས་བཞག་པ། ཡང་མིན་ན་ང་ཚོའི་གི་ཕ་གིའི་གནས་སྟངས་ལ་དཔག་པའི་ཨོ་འདིའི་གནས་སྟངས་ལ་དཔག་པའི་གི་འདི་འདྲ་ཞིག་བྱས་ན་ཡག་ས་རེད་ཟེར་ཡ་གི་ཡང་བསམ་ཚུལ་མར་ཕུལ་ཡ། བྱས་ཙང་སྟེང་ནས་ཤོད། ཤོད་ནས་སྟེང་ཟེར་ཡ། Bottom top ག་རེ་ཟེར། Bottom up ཟེར་ཡ་དང་ཨ་ནི་top down bottom ཟེར་ཡ་འོ་འདི་འོ་འདུག་བྱས་བྱས་རེད་བ། འོ་འདུག་བྱས་ནས་ང་ཚོ་ལས་གཞི་གང་བསྒྲིགས་ད་ད་ལྟ་སྤྱི་ཟླ་7པའི་གི་ཟླ་མཇུག་ནང་ལོགས་ལ་ཡང་2026བར་དུ་ལས་གཞི་ག་རེ་བྱས་ཡོད་འདི་ཐག་ཆོད་ཡག་དབང་ཚད་འདི་བཀའ་ཤག་སྐབས་16ལ་ཡོད་རེད། དེ་ཡིན་ཙང་མ་2026བར་དུ་ལས་གཞི་ཆ་ཚང་གི་བང་སྒྲིག་མི་མང་གི་བདེ་བ་སྡུག་བསྔལ་ཚང་མ་ཅིག་ཡར་སྤུངས། ད་འདིའི་ནང་ལོགས་ནས་འདི་ང་ཚོ་བཙན་བྱོལ་སྤྱི་ཚོགས་དང་མ་འཚམ་པ་རེད་ཤག་མི་མང་གི་འདོད་པ་མ་གཏོགས་ཅིག་གི་དགོས་མཁོ་རེད་མི་འདུག་བསམ་ཡ་འདི་མར་ཅིག་བཏོན། དགོས་མཁོ་ཡིན་པ་འདི་ཚོ་གལ་གནད་ཆེ་ཆུང་དང་འཆར་གཞི་རེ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 ་ལ་དངུལ་འབོར་ག་ཚོད་གནས་ཀྱི་འདུག་ཚང་མ་ཅིག་མར་བང་སྒྲིག་བྱས། འབྱུང་འགྱུར་གྱི་2023 24 25 26གི་ལོ་གསུམ་གྱི་འཆར་གཞི་འདི་ད་ལོ་སྤྱི་ཟླ་7པའི་ནང་ལོགས་ལ་རགས་པ་ཅིག་བཟོས་ཐུབ་ན་བསམ། དེ་ནས་ང་བང་སྒྲིག་ཡོད། བྱས་ཙང་འཆར་གཞི་བཟོ་སྟངས་ཡིན་པ་ཡིན་ནའི་རེད་བ། ང་ཚོ་ལོ་ལྔ་ཚན་ལྔ་ཚན་གྱི་འཆར་གཞི་བཟོ་སྟངས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཡོང་གི་ཡོད་མ་རེད། ཡིན་ནའི་བཀའ་ཤག་སྐབས་སོ་སོ་སོའི་སྐབས་ལ་ཡང་ག་རེ་ག་རེ་བྱེད་ཐུབ་མ་ཐུབ་འདི་ང་ཚོ་འཆར་གཞི་ཚད་ལྡན་ཅིག་བཟོ་ཡ་གི་འདུག་ཅིང་། ད་འཛིན་སྐྱོང་གི་ལས་ཀ་འདྲ་བོ་བྱེད་པ་ཡིན་ནའི་ང་ཚོ་འདུག་བྱས་ནས་བང་སྒྲིག་འགྲོ་བསྡད་ཀྱི་ཡོད། འོ་དེ་འདྲ་རེད་ད། ཆུ་ཚོད་ག་ཚོད། 12ཆུ་ཚོད་དང་པོ་བར་དུ་རོགས་མ་ཟེར། ཡང་ངས་སྐར་མ་ཁ་ཤས་ཤིག་ཐོན་ནས་ངས་འདི་ཞུ། ད་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ནང་བོད་དོན་ཞུ་གཏུག་བྱས་པའི་སྐབས་དེ། ང་ཚོ་སྐད་ཆ་བཤད་ད་དེ་ན་འདི་བ་དྲི་བ་ཡི་སླེབས་མདོག་ཁ་པོ་རེད་དེ། ངས་ཁ་སང་རེ་ཌི་ཡོ་ཕི་རི་ཨེ་ཤི་ཡ་ལ་ག་རེ་བཤད་བཞག་ཡོད་མེད་དེ་ངས་ཡིག་ཐོག་ལ་མར་བཀོད་ཅིག་ཁྱེར་ཏེ་ད་ད་རིང་རྩོད་པ་རྒྱག་མཁན་དེ་འདྲ་ཡོད་ན་ངས་ག་རེ་བཤད་ཡོད་མེད་རེད་བ། ད་དོན་དག་དེ་ག་རེ་ཟེར་ན། དོན་དག་དེ་ག་རེ་ཟེར་ན། དབུ་མའི་ལམ་གྱི་སྲིད་བྱུས་ལ་ང་ཚོ་འགྲོ་གི་ཡོད་རེད། ང་ཚོ་བཙན་བྱོལ་ལ་སླེབས་པ་ནས་བྱས་ནས་84 85དེ་བ་ལ་ཡང་སྐུ་ངོ་འཇུ་ཆེན་ཐུབ་བསྟན་དང་རྒྱ་རི་རིན་པོ་ཆེ་དང་ཨ་ནི་སྟག་ལྷ་ཕུན་ཚོགས་བཀྲ་ཤིས་ཁོང་རྣམ་པ་ཚོས་འགན་འཁྱེར་བྱས་ང་ཚོ་ཕ་གིའི་རྒྱ་མི་མཉམ་དུ་གྲོས་མོལ་ཡོང་ཡ་གི་ཐབས་ཤེས་འདུག་མི་འདུག་ཅིག་བཏང་རྒྱ་རི་རིན་པོ་ཆེ་འདི་བོད་ནང་ལོགས་ལ་ཡང་ཅིག་དངོས་ཡོད་གནད་དོན་རྟོག་ཞིབ་ཀྱི་ཚོགས་ཆུང་འདི་གའི་དེ་བྱས་རེད། ཡིན་ནའི་དེའི་སྐབས་ཀྱི་གནས་སྟངས་གཅིག 89 90དེ་བ་ལ་ཡང་གོ་སྐབས་ཡོད་དང་མེད་ཀྱི་གནས་སྟངས་གཅིག་བྱུང་བ་རེད། དེ་ནས་མར་ད་2002ནས་ཕྱིན་ནས་2010བར་དུ་དངོས་སུ་ཕར་རྒྱ་ནག་ལ་ཕར་འགྲོ་ཡ་གི་ང་ཚོ་སྐུ་ཚབ་ཚོ་རྒྱ་ནག་ཕར་ཕེབས་ཡ་དང་གོ་སྐབས་དང་དེ་འདྲ་ཞིག་མང་པོ་ཞིག་བྱུང་ཡོད་རེད། ད་2010ནས་ཕྱིན་ད་ལྟ་བར་དུ་ད་གང་ཡང་བྱུང་ཡོད་མ་རེད། ད་གང་ཡང་བྱུང་ཡོད་མ་རེད་ཕྱིན་ནས་ནི་སྔོན་མ་གི་ཐབས་ཇུས་ད་ག་རང་བྱས་ནས་ང་ཚོ་བསྡད་ད་ནི་ཕན་གྱི་མི་འདུག་དེ་ཡིན་དུས་ད་ང་ཚོས་རིག་པ་འདྲ་བོ་ཞིག་བཏང་བྱས་ད་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་རྒྱ་ནག་གི་ཁྱབ་བསྒྲགས་དེ་ཤུགས་ཆེ་ཐན་ཆེ་དྲགས། རྫུན་བཤད་ཡ་དེ་ཤུགས་ཆེ་ཐན་ཆེ་དྲགས། ཁ་སང་ཁོ་ཚོ་ལ་མི་ཆ་ཡོད། ཁོ་ཚོ་ལ་རྒྱུ་ཡོད། ད་ཤུགས་ཆེ་དང་མ་ཆེ་ལ་ཡ་ལོ་ཁ་ཤས་ཅིག་སྔོན་ལ་ངས་ངོ་ཤེས་པ་ཅིག་གིས་ཨ་ཧྥེ་རི་ཀ་གི་ལུང་པ་མ་ལ་ཝི་ཟེར་ཡ་ཡོད་རེད། བོད་པ་རྐང་གཅིག་ཡོད་མ་རེད། ཡིན་ནའི་མ་ལ་ཝི་གི་ཚགས་པར་གྱི་དཀྱིལ་དེ་ལ་ཡ་ཁྱབ་བསྒྲགས་ཆེ་ཐག་ཆོད་ཅིག་བོད་འདི་པའི་སྤྱི་ཚོགས་རིང་ལུགས་ཀྱི་ལྷ་ཡུལ་ཆགས་ཡོད་ཟེར། Socialist Paradise ཆགས་ཡོད་ཟེར། དེ་འདྲས་བོད་པ་གཅིག་མེད་ས་ལུང་པ་ལ་རྒྱ་ནག་གི་ཁྱབ་བསྒྲགས་དེ་འདྲ་བྱེད་ཐུབ་ཀྱི་ཡོད། འཛམ་བུ་གླིང་གཞན་པ་འདི་ཚོ་ད་བཤད་མ་དགོས་པ་བོད་དོན་སྐོར་ལ། ད་གང་ལྟར་བོད་འདི་རྒྱ་ནག་གི་ཆ་ཤས་རེད་ཟེར་ནས་དུས་རབས་7པ་8པ་ནས་བཤད་ཡོང་གི་རེད། 13ནས་བཤད་ཡོང་གི་རེད། 18ནས་བཤད་ཡོང་གི་རེད། ད་དེང་སང་དུས་ཚོད་ངེས་མེད་རེད། ད་ཕལ་ཆེར་འཇིག་རྟེན་ཆགས་པ་ནས་ཟེར་མཁན་བཟོ་འདྲ་ཞིག་དེ་ཆགས་བསྡད་པ། Since time immemorial ཟེར་ན་ད་དྲན་པའི་ནང་ལ་ཡོད་པའི་གི་སྔོན་གྱི་དུས་ཚོད་ནས་བཤད་ཀྱི་ཡོད་རེད་ད། དེ་ལ་དུས་ཙམ་པ་ལ། དེ་འདྲས་བཤད་ཡོང་དུས་ཙམ་པ་ད་འདི་ཤུགས་ཆེ་ཐན་ཆེ་དྲགས་ནས་ཁ་སང་ང་འདི་ང་ལ་སེམས་ལ་འདི་ཞེ་པོ་ཅིག་ཟུག་པོ་འདྲ་བྱུང་། ངའི་རྒྱ་གར་གྲོགས་པོ་ཅིག་ཡོད་ལྷོ་ཕྱོགས་ལ། ཁོ་རང་གི་གྲོགས་པོ་ཅིག་གློག་བརྙན་བཟོ་མཁན་དེ་འདྲ་རེད། ཤེས་ཡོན་ཡོད་ལབ་མཁན་དེ་རེད། གོ་རྟོགས་ཡོད་ལབ་མཁན་དེ་རེད། ཁོ་གཉིས་སྐད་ཆ་བཤད་དུས་ཙམ་པ་ལ། ད་བོད་ད་སྔོན་མ་ནས་རྒྱ་ནག་ཆ་ཤས་མ་རེད་པས་ཟེར་ལབ་བསྡད་ཀྱི་འདུག་ས། ད་འདི་ཏན་ཏན་འགྲིག་གི་མི་འདུག་རྒྱ་གར་ནང་ལོགས་ལ་ཞིབ་འཇུག་བྱས་ཡོད། Sea Survey བྱས་ཤིང་། དེའི་ནང་ལོགས་ལ་ད་བོད་པ་ལ་རྒྱ་གར་གྱི་རྒྱབ་སྐྱོར་བྱེད་མཁན་བརྒྱ་ཆ་68 70དེ་འདྲ་ཆགས་ཀྱི་འདུག་ཡིན་ནའི་བོད་དོན་སྐོར་ལ་སྐད་ཆ་དྲིས་དུས་ཙམ་པ་ལ་མགོ་ཚོས་མཁན་དེ་བརྒྱ་ཆ་28 30ཙམ་མ་གཏོགས་མི་འདུག་དེ་ལབ་དུས་ཙམ་པ་ལ་ང་ཚོས་ག་ཚོད་སྙོབ་ཐུབ་ཀྱི་ཡོད་རེད། ད་འཛམ་བུ་གླིང་ཁྱོན་ཡོངས་ཀྱིས་བོད་དེ་རྒྱ་ནག་ཆ་ཤས་རེད་ཟེར་ནས་ངོས་ལེན་བྱེད་བསྡད་ཀྱི་ཡོད་པ་ཡིན་ན། ཨ་ནི་ང་ཚོས་དབུ་མའི་ལམ་འདི་ལ་ཡ་ད་གདེང་འཇོག་འདྲ་བོ་ཅིག་སླེབས་ཀྱི་འདུག་སླེབས་ཀྱི་མི་འདུག་མཐོང་འདྲ་བོ་ཅིག་སླེབས་ཀྱི་འདུག་སླེབས་ཀྱི་མི་འདུག་ད་དེ་མཐོང་སླེབས་དགོས་ཀྱི་འདུག་ང་ཚོ་བཅའ་ཁྲིམས་ནང་ལོགས་ནས་བཅའ་ཁྲིམས་ཀྱི་དངོས་གནས་ནང་ལོགས་ལ་ལོ་2200ཀྱི་སྔོན་གྱི་རེད་བ། བོད་ཀྱི་རྒྱལ་རབས་ལོ་རྒྱུས་ནས་མར་དེད་བྱས། དེ་གའི་ཆ་ཚང་ཅིག་མར་བང་བསྒྲིགས་ཡོང་ནས་ད་ལྟའི་རྒྱལ་བ་སྐུ་ཕྲེང་14པའི་བར་དུ་དང་། ད་རྒྱལ་བ་སྐུ་ཕྲེང་14པའི་གི་སྐུ་དབང་རྩིས་སྤྲོད་གནང་ས་དེ་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ཚོ་ལ་འདུག་སེ་གནང་ཡོད། དེ་གའི་མར་བརྒྱུད་རིམ་བྱས་རྗེས་བོད་འདི་ ཁྲིམས་མཐུན་གྱི་གནས་བབ་ག་འདྲས་ཡིན་མེད། རང་བཙན་གྱི་གནས་བབ་ཡིན་པ་ཙམ་གྱིས་མ་ཡིན། ཁྲིམས་མཐུན་གྱི་གནས་བབ་ག་འདྲས་ཡིན་མེད། འདི་གས་འདི་མར་སྒྲུབ་བྱས། བཅའ་ཁྲིམས་ཀྱི་སྔོན་གླེང་གི་ཀློག་དང་བོད་ཀྱི་ལོ་རྒྱུས་ཏོག་ཙམ་ཤེས་ཀྱི་རེད། གཞུང་ཁ་ཤས་ཤིག་མ་ཡོད་མ་རེད། འདི་གཞུང་གིས་གཏན་འབེབས་བྱས་པའི་འགྲེལ་བཤད་རེད་དེ། རེད་བ། འོ་འདུག་ཕྱིན་བྱས་ཡོང་དུས། ད་རྒྱལ་བ་རིན་པོ་ཆེ་གིས་བཀའ་ག་རེ་གནང་གི་ཡོད་རེད་ཟེར་ན། ང་ལོ་རྒྱུས་ཉམས་ཞིབ་པ་མེད། ལོ་རྒྱུས་འདི་ལོ་རྒྱུས་ཉམས་ཞིབ་པ་ལ་བཞག་ཤོག་གལ་ཆེ་བ་དེ་ག་རེ་རེད་ཟེར་ན། མ་འོངས་ཀྱི་བོད་མིའི་གི་མདུན་ལམ་དེ་རེད། དེ་ཡིན་དུས་ཙམ་པ་ལ་རྒྱ་ནག་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་གིས་གསུང་དགོས་ཀྱི་ཡོད་ཟེར་ནས་ཁོ་ཚོས་ཆ་རྐྱེན་བཞག་གི་ཡོད་རེད། དེའི་སྒང་ལ་ཐའེ་ཝན་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ཆ་རྐྱེན་བཞག་གི་ཡོད་རེད་པ། དེ་རྒྱལ་བ་རིན་པོ་ཆེ་གིས་གསུང་ཤེས་ཡ་ཡོད་མ་རེད་པ། བྱས་ཙང་སྐུ་མདུན་བཀའ་གནང་ཡ་དེ་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་གི་དཔེ་དེ་ག་ཚོད་རེད་ད། ཆབ་སྲིད་ལ་མཁས་པ་ཟེར་ནའི་རེད། འཛིན་སྐྱོང་ལ་མཁས་པ་དེ་འདྲའི་གི་རིག་པ་ཅིག་གི་ཐོག་ནས་སྐུ་མདུན་བཀའ་གནང་ཡོང་གི་འདུག་རྒྱ་ནག་གཟིམ་ས་ཁྱད་མེད་ཨ་དེ་ལ། ད་ང་རང་ཚོ་བོད་པའི་གི་རྒྱལ་རབས་ཆོས་འབྱུང་ཚོ་ནང་ལ་བོད་རང་བཙན་ཡིན་པའི་གནས་བབ་དེ་ང་རང་ཚོ་གྲུབ་བསྡད་ཡོད། ཞྭ་སྒབ་པ་གི་སྲིད་དོན་རྒྱལ་རབས་ནས་བྱས་རྗེས་ད་ང་ཚོ་དེ་ཕྱིས་སུ་དུས་ཕྱིས་སུ་བྲིས་པའི་གི་ལབ་པ་ད་གཞན་པ་ད་དེ་སྔོན་ལ་དེབ་སྔོན་པོ་དང་དེབ་དཀར་དང་དེ་མང་པོ་ཅིག་ཡོད་པ། ང་ཚོ་ཁུངས་བཅོལ་ས་དེ་མང་པོ་ཅིག་ཡོད་དེ། ཡིན་ནའི་ཕྱོགས་གཅིག་ཏུ་ཚུར་བསྡུས་ནས་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ནས་བྱས་ནས་ང་ཚོ་བོད་པའི་ལོ་རྒྱུས་བྲིས་མཁན་ཚང་མ་ལོ་བོད་རང་བཙན་ཡིན་པའི་གནས་བབ་དེ་གྲུབ་ཀྱི་ཡོད་རེད། ཡིན་ནའི་ད་དེ་བོད་པའི་གི་བཤད་རེད་ཟེར་ཡ་ཞིག་བ། ད་འདས་པའི་གི་ལོ་གཅིག་ལྷག་ཅིག་གི་ནང་ལོགས་ལ་ཡ། ད་བོད་དོན་གྱི་ཐོག་ལ་སྔོན་མ་ནས་ཐུགས་ཁུར་ཡོད་མཁན་ཤ་ཚ་ཡོད་མཁན་རྒྱུས་ལོན་ཡོད་མཁན་གྱི་མའི་ཀལ་ཝན་ཝལ་རན་པཱག་ཟེར་མཁན་ཅིག་དེང་སང་སན་ཌི་ཡེ་གོ་བཞུགས་ཀྱི་ཡོད་རེད། ཁོ་རང་ཨ་རིར་བཞུགས་ཀྱི་ཡོད་རེད། ཁོ་རང་གིས་འདས་པའི་ལོ་10་ནང་ལོགས་ལ། རྒྱ་ནག་གཅིག་པོ་མ་ཡིན་པའི་གི་ཇ་པན་དང་དབུས་ཨེ་ཤི་ཡ་གི་ནང་ལོགས་ལ་ལུང་པ་ཡོད་ཚད་སོག་པོ་དང་མང་པོ་ཅིག་གི་ཡིག་ཆ་ལ་རྒྱལ་རབས་ལོ་རྒྱུས་ལ་གཞི་བཅོལ་ནས་མཁས་པ་70་ལྷག་ཙམ་མཉམ་དུ་གོ་བསྡུར་བྱས་ནས་ད་ལྟ་དེབ་ཅིག་བཏོན་ཡོད་རེད། བོད་2020་ཟེར་ཡ་ཞིག་བོད་2020་ཟེར་ཡ་དེ་2020་དེ་གཞན་པ་ཁྱད་པར་ཡོད་མ་རེད་ད། ཁོ་རང་གི་དེབ་ཀྱི་རྒྱབ་ཤ་དེ་ནང་བལྟས་པ་ཡིན། ད་ཁོ་དེ་ཅིག་འགྱུར་བ་བཏང་དགོས་ས་རེད་ཟེར་གི་འདུག་ག་ཚོད་འདི་འགྲེལ་བཤད་ཁོ་རང་ཞིབ་པོ་རྒྱག་དགོས་ཐུག་གི་འདུག་འདུག་ཟེར་ནས་མར་བལྟ་ཡོང་དུས་ཙམ་པ་ལ། མིག་གི་སྨན་ཁང་ནང་སླེབས་པའི་བཟོ་འདྲ་ཅིག་ཡོད་རེད། ག་ཟེར་ན་འོག་དེ་ལ་ཡང་ཡི་གེ་ཆུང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 ་ཞེ་པོ་ཞིག་བྲིས་བཞག་ཡོད་རེད། དེ་ལ་ཚང་མ་བོད་ཀྱི་གནད་དོན་དེ་གསལ་པོ་མི་འདུག་ལབ་པ་ད་ལྟའི་དུས་ཚོད་དེ་ལ། ཨ་ནི་དེ་ནས་ཡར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 ་འགྲོ་དུས་ཙམ་ཨ་ནི་2020་ཙམ་བོད་ཀྱི་གནད་དོན་གསལ་པོ་ཆགས་པའི་གནས་སྟངས་དེ་འགྲེལ་བཤད་འདི་རེད། ད་ཡིན་ད་འདི་ཚང་མ་ལ་འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད། རྩོམ་པ་པོ་གི་དེབ་ཉོ་མཁན་ཚང་མ་ལ་རེ་འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད་པ། ཡིན་ནའི་དེབ་འདི་ནང་སྡོམ་ག་རེ་བརྒྱབ་ཡོད་རེད་ཟེར་ན། བོད་དང་སོག་པོའི་གི་འབྲེལ་བ་སྐབས་ཀྱི་སོག་པོའི་གི་འགྲོ་ལུགས་ཐོག་ནས་ཡིན་ནའི་རེད། བོད་དང་རྒྱ་ནག་གི་འབྲེལ་བའི་སྐབས་ཆིང་གི་སྐབས་ལ་འབྲེལ་བ་ཡིན་ནའི་རེད། དེའི་གི་འགྲོ་ལུགས་ཐོག་ནས་ཡིན་ནའི་དེའི་སྐབས་དེ་ང་ཚོ་འབྲེལ་བ་ཞེ་དྲག་ཡོད་མ་རེད་པ། གང་ལྟར་དུས་རབས་གང་ལྟར་ཅིག་སོག་པོའི་སྐབས་དེ་ད་ང་ཚོ་1254་བརྩི་མཁན་ཡིན་ནའི་རེད། དེའི་སྔོན་ལ་ཡང་བརྩི་མཁན་ཡིན་ན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་སྐབས་དེ་1245་གཡས་གཡོན་དུ་བ་ནས་བརྩིས་ནའི་འགྲིག་གི་རེད། འགྲོ་མགོན་ཆོས་ཀྱི་འཕགས་པའི་སྐབས་ནས་བརྩིས་པ་ཡིན་ན་1254་ནས་ཕྱིན་ནས་1638་བར་དུ་གི་སོག་པོའི་བར་འབྲེལ་བ། 1638་ནས་ཕྱིན་ནས་1644་བར་དུ་ཆིང་གི་ཆེད། དེ་ནས་ད་མིང་ཟེར་བ་ད་རྒྱ་མི་ཆིང་འདི་ག་དེ་རྒྱ་མི་རང་རེད་བ། ཨ་ནི་མིང་འདི་ག་དེ་མན་ཇུ་དེ་མ་རེད། མིང་འདི་ག་དེ་རྒྱ་མི་བྱས། ཨ་ནི་ཆིང་འདི་ག་དེ་མན་ཇུ་འདི་ག་དེ་བྱས་ནས་མན་ཇུ་འདི་ག་དེ་1644་ནས་ཕྱིན་1911་བར་དུ་གི་གནས་བབ་འདི་ཐོག་ནས། དེའི་གི་འགྲོ་ལུགས་འགྲོ་སྟངས་བཤད་པ་ཡིན་ནའི་རེད། མན་ཇུ་གི་འགྲོ་ལུགས་འགྲོ་སྟངས་བཤད་པ་ཡིན་ནའི་རེད། བོད་རང་གི་འགྲོ་ལུགས་འགྲོ་སྟངས་བཤད་པ་ཡིན་ནའི། དེང་སང་གི་རྒྱལ་སྤྱིའི་གི་ཁྲིམས་ཀྱི་གནས་བབ་ཀྱི་ཐོག་ནས་བཤད་པ་ཡིན་ནའི། བོད་འདི་རྒྱ་ནག་གི་ཆ་ཤས་དུས་ནམ་ཡང་བརྩིས་མྱོང་མི་འདུག་ཟེར་ཡ་དེ་ཁོ་རང་གི་དེབ་དེ་ནས་ཁུངས་སྐྱེལ་གྱི་ཡོད། དེ་ཡིན་དུས་དེང་སང་ང་ཕར་ཚུར་འགྲོ་དུས་ཙམ་པ། ང་ཚོ་ཕར་ཚུར་འགྲོ་དུས་ཕྱི་སྲིད་ལས་ཁུངས་དང་གཞུང་ཚོ་ལ་ཞུ་ཡ་དེ་ང་ཚོ་དེབ་དེ་འཁྱེར་ནས་འགྲོ་གི་ཡོད་རེད། དེབ་དེ་ཕུལ་གྱི་ཡོད་རེད། ད་དེབ་དེ་འཁྱེར་ནས་འགྲེལ་བཤད་ཅིག་རྒྱབ་ཡ་འདི་ག་རེ་འདུག་ད་འདི་གཅིག་རེད། གཞན་པ་འདི་པྲོ་ཕེ་སར་ལའོ་ཧན་ཁྲུན་ཟེར་ད་ད་ལྟ་བོད་སན་ཌི་ཡེ་གོ་བཞུགས་ཡོད་རེད། སྔོན་མ་ཧོང་ཀོང་སི་ཊི་ཡུ་ནི་ཝར་སི་ཊི་ལ་སློབ་དཔོན་རེད། ད་ཁོ་རང་གི་དེབ་འདི་ད་ལྟ་ཨིན་ཇི་ནང་བསྒྱུར་བསྡད་ཡོད་རེད། ད་ལྟ་པར་རྒྱབ་རྒྱུ་རེད། ཡིན་ནའི་རྒྱ་ཡིག་ནང་ཐོན་ཚར་བ་རེད། དེའི་ནང་ལོགས་ལ་ད་ཁོ་རང་དགུང་ལོ་བགྲེས་བསྡད་ཡོད་དུས་མན་ཇུ་གི་དུས་ཡུན་འདི་སྔོན་ལ་ཕྱིན་ནི་ཡིན། བྱས་ནས་ད་འདིའི་གི་དུས་ཡུན་འདི་རིང་ལ་མན་ཇུ་གོང་མ་ཚོས་ཀྱི་གཏན་ལ་ཕབ་བཞག་པའི་གི་ལོ་རྒྱུས་ཀྱི་ཡིག་ཆ་ནང་ལོགས་ལ་བོད་འདི་རྒྱ་ནག་གི་ཆ་ཤས་དུས་ནམ་ཡང་བརྩིས་མྱོང་མི་འདུག་ཟེར་ཡ་དེ་ཁོ་རང་ཁུངས་སྐྱེལ་གྱི་རེད། ད་དེ་ང་ཚོ་བོད་པས་བཤད་ཀྱི་ཡོད་མ་རེད་བ། དེ་བྱས་ཙང་རྒྱལ་བ་རིན་པོ་ཆེས་བཀའ་གནང་ཡ་དེ་ད་འགལ་གྱི་ཡོད་མ་རེད། རེད་བ། དེ་ཚོ་བོད་པ་གཅིག་གིས་བཤད་ཀྱི་ཡོད། ཕྱིའི་མི་རིགས་འདི་རྒྱ་གི་སློབ་དཔོན་གཅིག་གིས་བཤད་ཀྱི་ཡོད་དུས་ཙམ་པ་ལ་ད་འདི་གཉིས་གཉིས་གཞི་བཅོལ་བྱས། ད་རྒྱལ་ཁབ་གཞན་པ་ཚོ་ལ་ང་ཚོས་འགྲེལ་བཤད་ག་རེ་རྒྱག་དགོས་རེད་ཟེར་ན། ཨ་ནི། ཁྱེད་རང་ཚོས་བོད་འདི་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ལབ་ཡོང་དུས། རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་ད། ཁ་སང་རྒྱ་ནག་དང་བོད་ཀྱི་ཆིངས་ཡིག་འདི་དོན་ཚན་17་ཟེར་ཡ་དེ་དེའི་བཙན་དབང་ཐོག་ནས་བཞག་བཞིན་ཡོད་རེད་བ། འདི་ཆབ་མདོ་ལ་དམག་བརྒྱབ་ཚར་བའི་རྗེས་ལ་བཞག་རྒྱུ་རེད་པ། དེ་ཟེར་བ་ཆིངས་ཡིག་འདི་ངོས་ལེན་བརྩི་གི་མ་རེད། ངོས་ལེན་བྱེད་ཀྱི་མ་རེད། རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ལ་བཤད་པ་ཡིན་ན། ད་དེང་སང་འཛམ་བུ་གླིང་གི་རྒྱལ་སྤྱིའི་ཁྲིམས་བརྩི་གི་ཡོད་ན་རེད་ད། དེ་རེད། ད་ཕྱོགས་གཞན་པ་ཅིག་ནས་ད་ལྟའི་གི་གནས་བབ་ཀྱི་ཐོག་ནས་བོད་འདི་རྒྱ་ནག་གིས་བཙན་བཟུང་བྱས་ཡོད་རེད་པ། བྱས་ཡོད་དུས་ཙམ་པ་ད་ལྟ་བོད་འདི་རྒྱ་ནག་འོག་གནས་བསྡད་ཡོད་རེད་པ། དེ་འདྲའི་གི་གནས་བབ་ཅིག་གི་ཐོག་ནས་ཁྱེད་རང་ཚོ་གིས་བོད་འདི་རྒྱ་ནག་གི་ཆ་ཤས་རེད་ཟེར་ནས་བཤད་ཡོང་དུས། ཁྱེད་རང་ཚོ་གིས་བརྡ་ལན་ག་རེ་སྤྲད་ཀྱི་ཡོད་ཟེར་ན། བོད་ནང་ལ་ཁྱེད་རང་ཚོ་ག་རེ་བྱེད་ཀྱི་ཡིན་ན་བྱེད། ང་ཚོ་ཇུས་གཏོགས་བྱེད་ཀྱི་མེད་ཟེར་འདི་བརྡ་ལན་སྤྲད་ཀྱི་ཡོད་རེད་ད། ངས་རེ་ཌིའོ་ཧྥི་རི་ཨེ་ཤི་ཡ་ལ་བཤད་བཞིན་ཡོད་པའི་སྙིང་དོན་འདྲ་བོ་འདི་རེད་ད་དོན་དག་རེད་བ། ད་འདི་བཤད་པ་འདི་ནོར་བ་རེད་ལབ་དགོས་རེད། དེ་མ་རེད་བ། བྱས་ཙང་འདིའི་འགྲེལ་བཤད་བརྒྱབ་པའི་ཐོག་ནས་ཕྱོགས་གཅིག་ནས་ཁྱེད་རང་ཚོ་བོད་འདི་རྒྱ་ནག་གི་ཆ་ཤས་རེད་ལབ་བསྡད་ཀྱི་འདུག་ཕྱོགས་གཞན་པ་གཅིག་ནས་རྒྱ་ནག་དང་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་དང་བོད་མིའི་སྒྲིག་འཛུགས་བར་ལ་ཡ་ཞི་མོལ་ལ་རྒྱབ་སྐྱོར་ཡོད་ཟེར་ལབ་ཀྱི་འདུག་འདི་གཉིས་འགལ་ཟླ་ཆགས་ཀྱི་འདུག་དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་རྒྱ་ནག་གིས་ང་ཚོ་བོད་པ་ལ་སྐད་ཆ་བཤད་ག་ག་རེ་བྱས་ནས་ཡོང་དགོས་རེད་ཟེར་ད། ཁ་སང་རྒྱལ་སྤྱིའི་གི་དྲི་བ་བཏང་གི་ཡོད་མ་རེད་བོད་པའི་སྐོར། ཁྲིམས་མཐུན་གྱི་གནས་བབ་སྒང་། ཡིན་ནའི་རྒྱ་ནག་གི་རྒྱལ་ཁབ་ག་འདྲ་ཅིག་གི་དཔོན་པོ་བོད་ལ་སླེབས་པ་ཡིན་ནའི་རེད། ཕྱི་ལོགས་ཕར་ཕྱིན་པ་ཡིན་ནའི་རེད། བོད་དེ་རྒྱ་ནག་གི་ཆ་ཤས་རེད། བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད། འདི་བསམ་བཏང་དགོས་ཡ་ཞུ་བ། རྒྱལ་ཁབ་གཞན་པ་དེ་ཚོ་གིས་འདི་འདྲའི་ལབ་ནས་འགྲོ་བསྡད་ཀྱི་འདུག་གས། འགྲོ་བསྡད་ཀྱི་ཡོད་མ་རེད་བ། དེ་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད་ཟེར་ན། རྒྱ་ནག་གཞུང་ཁོ་རང་ཚོ་ཧ་གོ་གི་ཡོད་རེད། བོད་ཁོང་ཚོས་བཙན་བཟུང་བྱས་པ་དང་བོད་སྒང་ལ་ཡང་ཁྲིམས་མཐུན་གྱི་གནས་བབ་མེད་པ་དེ་ཁོང་ཚོས་ཤེས་ཀྱི་ཡོད་དུས། རྒྱལ་སྤྱིའི་གི་སྤྱི་ཚོགས་ནས་ཁྲིམས་མཐུན་གནས་བབ་རག་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། འདི་ཡོང་ཐུབ་ཀྱི་མ་རེད་ད་ཟེར་གྱི་ཡོད། ང་ཚོ་ལོ་རྒྱུས་ཀྱི་གནས་བབ་ཐོག་ནས་ང་ཚོ་བོད་པ་ལ་གྱོང་གུན་ཆེ་ཤོས་དེ་བོད་པ་ལ་སྐད་ཆ་མ་དྲིས་པ་བྱས། བོད་ཀྱི་བདག་པོ་བོད་པ་རེད། བོད་པ་ལ་སྐད་ཆ་མ་དྲིས་བྱས་ཨེ་ཇི་དང་རྒྱ་ནག་དང་རྒྱ་གར་དབྱིན་ཇི་གཞུང་དང་འདི་ཚོས་ཐག་གཅོད། ང་ཚོའི་སྐོར་ལ་ག་དུས་ནས་ཁྱེད་རང་ཚོས་ཐག་བཅད་འདུག་ང་ཚོའི་སྐོར་ལ། བོད་པའི་གི་གནད་དོན་དེ་བོད་པས་གི་ཐག་གཅོད་ཐུབ་ཀྱི་རེད་མ་གཏོགས་ཅིག་རེད་བ། དེ་ཡིན་དུས་གལ་སྲིད་རྒྱ་ནག་གཞུང་ལ་ཡང་ཁྲིམས་མཐུན་གྱི་གནས་བབ་ཅིག་དགོས་ཀྱི་ཡོད་ན། འདི་རྒྱལ་བ་རིན་པོ་ཆེ་དང་བོད་མི་མང་གིས་སྤྲད་ཐུབ་ཀྱི་རེད་མ་གཏོགས་ཅིག་གཞན་པ་སུ་གཅིག་གིས་སྤྲད་ཐུབ་ཀྱི་མ་རེད། འདི་ཡོང་དགོས་ཀྱི་ཡོད་ན་བོད་པའི་དཀའ་རྙོག་འདི་སེལ་དགོས་ཀྱི་རེད་ཟེར་ནས་ད་ལྟ་ང་ཚོ་འགྲེལ་བཤད་འདི་བརྒྱབ་ནས་འགྲོ་གི་ཡོད་རེད་ད། ད་འདི་སྙིང་བསྡུས་བཤད་ཡ་དེའི་ཆེད་དུ་ཨ་ནི་ངས་ན་མི་གེ་ང་ཚོ་ཚོགས་འདུ་རེ་རེ་གྲུབ་དུས་ཙམ་པ་ལ་སྒུག་བསྡད་ཡོད་རླུང་འཕྲིན་ཁང་། སྒུག་བྱས་ད་ག་རེ་བྱུང་སོང་། བཀའ་མོལ་ག་རེ་བྱུང་སོང་ཟེར་ཙམ་ཨ་ངས་དེ་ལབ་པ་རེད་བ། འདུག་བྱས་ནས་ད་ག་རེ་ག་རེ་བྱུང་སོང་། ད་ད་ནས་ཅིག་བྱེའུ་ཅིག་ཐེངས་མ་རེ་རེ་ཐུག་པ་ད་ང་ཚོ་ཚང་མ་ཐབས་ལམ་སེལ་ཐུབ་ཀྱི་ཡོད་མ་རེད་བ། ད་རིང་དེ་ང་ཚོའི་གི་བསམ་བློ་དེ་ཕར་ཞུ་དགོས་ཀྱི་རེད། ཁོང་རྣམ་པ་ཚོ་དགོངས་པ་དེ་ང་ཚོས་ཚུར་ཉན། ཨ་ནི་ང་ཚོ་མཐུན་ས་ག་པར་འགྲོ་དགོས་ལྟ་དགོས་ཀྱི་ཡོད་རེད། དེ་བྱས་ནས་ངས་ག་རེ་བཤད་ཡོད་ཟེར་ན་དེ་ང་ཚོ་ཕན་ཚུན་གཉིས་ཀ་གོ་བསྡུར་ཞུ་དགོས་ཀྱི་རེད། ཕར་ཕྱོགས་ཨ་མི་རི་ཀའི་འགོ་ཁྲིད་ཚོ་ཡིན་ནའི་རེད། ང་ཚོའི་ངོས་ནས་ཕན་ཚུན་གོ་བསྡུར་ཞུ་དགོས་ཀྱི་རེད། ལམ་སེང་དེ་འདྲ་བྱས་ནས་ཡོང་གི་རེད་ཟེར་ཞུ་ཐུབ་ཡ་ཁག་པོ་རེད། ངས་འདི་ཞུས་ཡོད། འདས་པའི་ལོ་50་60་ནང་ལ་མ་ཡོང་བ་ཞིག་ང་ཚོས་ཉི་མ་གཅིག་ནང་ཡོང་ཐུབ་པ་བཟོ་ཡ་གང་ཡོད་མ་རེད། འདི་ཞུས། ཆ་ཚང་བ་ཀློག་དགོས་རེད་མ་གཏོགས་དུམ་བུ་གཅིག་པོ་མར་བཏོན་བྱས་ཡོང་གི་མ་རེད། རོ། ད་ངས་འདི་ནང་བྲིས་བཞིན་འདུག་དུས་ཁྱེད་རང་ཚོ་སྒྲ་ནང་ལ་ཡོད་པ་དེ་མར་ཉན་བྱས་ཏག་ཏག་བསྡད་འདུག་མི་འདུག་ཚིག་གཅིག་ཁྱད་པར་འགྲོ་འདུག་མི་འདུག་གཟིགས་དང་རེད་བ། འདུག་སེ་རེད། ཁོང་རྣམ་པ་ཚོའི་དགོངས་པ་ལ་ག་རེ་འདུག་ང་ཚོའི་བསམ་ཚུལ་ག་རེ་ཡོད་རེད། བོད་ཀྱི་གནད་དོན་དེ་འགྲེལ་བཤད་བརྒྱབ་པའི་སྐབས་འགྲེལ་བཤད་རྒྱབ་སྟངས་ལ་འགྱུར་བ་ག་འདྲ་གཏང་དགོས་ཀྱི་འདུག་གང་ཡིན་ཟེར་ན། བོད་རང་བཙན་ཡིན་པའི་གནས་བབ་དང་། ད་ངས་ད་ལྟ་དེ་འགྲེལ་བཤད་མང་པོ་རྒྱག་ཡས་དེ་ང་ཚོ་ཁོང་ཚོའི་ནང་ལོགས་འགྲེལ་བཤད་དེ་རྒྱབ་ཀྱི་ཡོད་རེད། བོད་རང་བཙན་ཡིན་པའི་གནས་བབ་དང་། ད་ལྟ་བོད་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་པ་དང་། ད་ལྟ་བོད་རྒྱ་ནག་གི་བཙན་བཟུང་འོག་ལ་ཆ་ཤས་ཆགས་བསྡད་ཡོད་རེད། དེ་མེད་ན་ང་ཚོ་ཚང་མ་ལོ་བོད་ལ་བསྡད་དགོས་རེད་མ་གཏོགས་ཕྱི་ལོགས་ག་ཚོད་བསྡད་དགོས་རེད་བ། དེ་ཡིན་དུས་ཆ་ཤས་ཆགས་བསྡད་ཡོད་པ་དང་། དབུ་མའི་ལམ་གྱི་སྲིད་བྱུས་འདིའི་འོག་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་གདེང་འཇོག་རག་ཡག་སྐོར་ལ་ཁོ་རང་ཚོས་ཨ་རིའི་གཞུང་གི་སྲིད་བྱུས་འཛིན་སྟངས་སྐོར་ལ་གོ་བསྡུར་ཞིབ་ཕྲ་བྱུང་ཟེར་ངས་འདི་ཞུས་ཡོད་ད། ད་འདི་འགྲིག་མི་འདུག་ཟེར་བ་རེད། སྤེན་པ་ཚེ་རིང་གིས་བོད་རྒྱ་ནག་གི་ཆ་ཤས་རེད་ཤག་ཟེར་ལབ་ཤག་ཟེར། ངས་ལོ་རྒྱུས་ཀྱི་ཐོག་ནས་བོད་རྒྱ་ནག་ཆ་ཤས་མ་ཡིན་པའི་གི་འགྲེལ་བཤད་བརྒྱབ་བཞག་པ་འདི་ད་འདི་ལབ་ན་ཏག་ཏག་བསྡད་ཀྱི་མ་རེད་བ། ཨ་ནི་རླུང་འཕྲིན་བཤད་དུས་ཙམ་པ་ལ་ཡང་ང་ཚོ་འདིའི་སྐད་བཤད་པ་ནང་བཞིན་དུས་ཚོད་ཆ་ཚང་ཡོད་མ་རེད་བ། བསྡུས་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 ཀྱིས་བཤད་ནས་འགྲོ་དགོས་ཀྱི་རེད། འདིའི་རྗེས་ཚོགས་འདུ་འགྲོ་དགོས་ཀྱི་རེད། དུས་ཚོད་ཡོད་མ་རེད། ཞོགས་ཀས་ཆུ་ཚོད་8པ་ནས་དགོང་དག་ཆུ་ཚོད་11བར་དུ་རྒྱུགས་བསྡད་དགོས་ཀྱི་རེད། ཚོགས་འདུ་གཅིག་གི་རྗེས་གཅིག་ཁང་པ་གཅིག་གི་རྗེས་གཅིག་འགྲོ་དགོས་ཀྱི་རེད། དེ་ནས་ཁྱེད་རང་ཚོ་དེ་ལ་ཇན་ཝ་རི་རའི་ཡོཊ་དེ་གི་རྗེས་ལ་ད་སི་ཀུ་རི་ཊི་དེ་དམ་པོ་ཞེ་པོ་འགྲོ་འདུག་ཁོ་རང་ག་བ་ལས་ཁུངས་ག་བ་འགྲོ་བ་ཡིན་ནའི་སྦུག་ནས་ལས་བྱེད་གཅིག་མར་མ་སླེབས་བྱས་འགྲོ་ཡ་ཡོད་མ་རེད། དུས་ཚོད་འདི་ལས་དུས་ཚོད་ཞེ་པོ་ཞིག་འགྲོ་གི་རེད། ད་དེ་འདྲའི་གནས་སྟངས་རེད། དེ་ཡིན་དུས་ཙམ་པ་ང་ཚོ་རྒྱལ་སྤྱིའི་ནང་ཁྱེད་རང་ཚོ་གིས་འགྲེལ་བཤད་བརྒྱབ་པའི་སྐབས་ཁོང་ཚོ་ཏོག་ཙམ་འདྲོག་གི་འདུག་དེ་འདྲོག་ནས་འདྲོག་བསམ་སོང་། ག་ཚོད་བསམ་བློ་བཏང་དགོས་ཐུག་རུ་བ། རྒྱལ་སྤྱིའི་ཁྲིམས་དང་ག་འདྲ་ཞིག་འགལ་གྱི་ཡོད་རེད། དབུ་མའི་ལམ་གདེང་འཇོག་ག་འདྲ་ཞིག་རག་གི་ཡོད་མ་རེད། ཁ་ཤས་ཀྱིས་སོ་སོ་སོས་ཞེ་པོ་བྱེད་ཀྱི་ཡོད་བསམ་གྱི་རེད། བོད་ནང་འགྲོ་བ་མིའི་ཐོབ་ཐང་སྐོར། ཆོས་དད་རང་དབང་སྐོར། བོད་ཀྱི་ཁོར་ཡུག་གནད་དོན་གླེང་བ་ཙམ་གྱིས་ང་ཚོ་བོད་དོན་སྐོར་ཞེ་པོ་བྱེད་ཀྱི་ཡོད་བསམ། འདི་གཅིག་པོ་འདང་གི་མེད་པ་དེ་གསལ་པོ་རེད་བ། རྒྱ་ནག་ལ་ད་ཁྲིམས་མཐུན་གྱི་གནས་བབ་མེད་པ་འདི་རྒྱ་ནག་ཁོ་རང་ཚོ་གི་ཚོར་བ་དེ་ཤུགས་ཆེན་པོ་ཡོད་དུས་ཙམ་པ། རྒྱ་ནག་གི་འཛམ་བུ་གླིང་ལ་འགྲེལ་བཤད་རྒྱག་ཡས་འདི་གི་ཨི་ཁུང་འདི་ང་ཚོས་གཏོད་དགོས་ཀྱི་རེད་མ་གཏོགས་གཞན་པ་གཏོད་མཁན་རག་མ་རེད་བ། ད་འདི་གཏོད་སྟངས་ཀྱི་ལམ་ཁ་འདི་འདི་ཆགས་ཀྱི་འདུག་དབུ་མའི་ལམ་གྱི་སྲིད་བྱུས་དང་མ་འགལ་བ་བྱས། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་ནའི་རང་བཙན་འཐབ་རྩོད་བྱེད་མཁན་ཡོད་རེད། རང་བཙན་འཐབ་རྩོད་བྱེད་མཁན་ཡིན་པ་ཡིན་ནའི་འགྲེལ་བཤད་རྒྱག་སྟངས་འདི་ག་རེ་ཞིག་རྒྱག་དགོས་ཀྱི་འདུག་བསམ་བློ་བཏང་ཡག་ཆོག་རེད། དབུ་མ་ཡིན་པ་ཡིན་ནའི་དབུ་མ་ལ་གདེང་འཇོག་ཡོང་ཡག་གི་ཐབས་ལམ་འདི་ག་འདྲ་ཞིག་རག་དགོས་ཀྱི་འདུག་རྒྱ་མིས་བོད་པ་མཉམ་དུ་སྐད་ཆ་བཤད་ཡག་གི་ཆེད་དུ་ག་འདྲ་བཟོ་དགོས་ཀྱི་འདུག་གནས་སྟངས་འདི་སྲིད་བྱུས་འོག་ནས་འགྲོ་གི་ཡོད་རེད། དེ་ཚོ་ཁྱོན་ཡོངས་མ་བཤད་པ་བྱས། དེའི་བར་དེ་ཐུང་ཐུང་ཞིག་མར་འཐེན་བྱས་པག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 ་འདྲ་མ་རེ་བཤད་བྱས་ཆོ་ཆེ་ཡོད་མ་རེད། དུས་ཚོད་ཞུ། དེ་ཚོ་འགྲེལ་བཤད་རྒྱག་དེ་ཚོ་འགྲེལ་བཤད་རྒྱག་ཡག་སྤྱི་ཚོགས་ཀྱི་ཆེད་དུ་དུས་ཚོད་ཞུ་འཕྲོ་བརླག་རེད་འདུག་དེ་འདྲ་ཡིན་དུས་ཙམ་པ་ད་ལྟ་བཀའ་ཤག་གི་བསམ་བློ་བཏང་སྟངས་དང་ལས་ཀ་བྱེད་སྟངས་དང་འགྲེལ་བཤད་རྒྱག་སྟངས་དང་འབྲེལ་བ་བཟོ་སྟངས་དང་། རེད་བ། འདུག་བྱས་བྱས་ད་རིང་ཉི་མ་ལྔ་འདི་ནང་ལ་དོན་གཅོད་དེ་སླེབས་ཟླ་བ་བཞི་ལྔ་མ་གཏོགས་འགྲོ་གི་ཡོད་མ་རེད། བོད་ཀྱི་ག་རེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལོ་མང་པོ་ནས་ཞུས་ནས་དེ་བཞུགས་ཡོད་རེད། དེ་ཡིན་ཙམ་པ་ང་ཚོ་ལས་ཀ་ག་རེ་བྱེད་པ་ཡིན་ནའི་ནུས་པ་མཉམ་སྤུངས་ཐོག་ནས་བྱེད་དགོས་རེད་ཟེར་ཏེ། ད་ལྟའི་སྐབས་ལ་དོན་གཅོད་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཐུན་མོང་གི་ནུས་པ་མཉམ་དུ་སྤུངས་ནས། ད་རིང་ང་ཚོ་ཝ་ཤིང་ཊོན་ལ་ལས་རིམ་ཡག་པོ་བྱུང་ཐུབ་ཡ་དེ་རྒྱུ་མཚན་དེ་འདྲ་ཞིག་རེད། ད་འདིའི་སྒང་ལ་དེ་གའི་པཎ་ཆེན་རིན་པོ་ཆེ་གི་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་དེའི་ཉིན་མོ་དེ་ལ་ཡང་གསོལ་སྟོན་ཅིག་བཤམས་པ་རེད། གསོལ་སྟོན་བཤམས་ཡ་དེ་ཡས་ཨ་ནི་ཨ་རིའི་རྒྱལ་ས་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ། དོན་གཅོད་ལས་ཁུངས། རྒྱལ་སྤྱིའི་བོད་དོན་ནང་ཚུགས་ན་ཐུན་མོང་གི་ཐོག་ནས་ལས་འགུལ་སྤེལ་བ་རེད། ད་རིང་འདི་ལ་སྐུ་མགྲོན་ཕེབས་མཁན་ཚོ་ཡིན་པ་ཡིན་ན་ད་རིང་ཞེ་པོ་དགའ་བོ་བྱུང་སོང་། ཁྱེད་རང་ཚང་མ་ལ་མཉམ་དུ་མཇལ་ཡ་འདུག་ང་ཚོ་ལས་གཞུང་མ་ལས་ཀ་བསྐུལ་རོགས་བྱེད། ཨ་མི་རི་ཀའི་མི་རེད། རེད་བ། འོ་འདུག་བྱས་ནས་ཡོང་བསྡད་ཀྱི་ཡོད་དུས་ཙམ་པ་མི་གི་ལྟ་སྟངས་ཀྱི་ཐོག་ནས་ཡིན་ནའི་བོད་པ་ཚོ་འཆམ་པོ་འདུག་བསམ་ཡ་ཅིག་རེད་བ། ང་རང་ཚོ་ནང་ལོགས་ལས་ཀ་བྱེད་པའི་སྐབས་ལ་གཅིག་ལ་གཅིག་གིས་ཕན་བྱས་ཕར་ཚུར་ཐུན་མོང་མཉམ་རུབ་བྱས་ནས་ལས་ཀ་བྱེད་ཡ། འདུག་བྱས་ནས་བྱེད་ཐུབ་པ་ཡིན་ན་ང་ཚོ་ནུས་པ་མཉམ་པོ་ཡོང་གི་རེད་བ། ཨ་ནི་མི་མང་ངོས་ནས་འདུག་བྱས་ནས་བྱས་པ་ཡིན་ན་ནུས་པ་མཉམ་པོ་ཡོང་གི་རེད་བ། ད་མི་དགོས་ཡ་དེ་བ་ལ་ཚོགས་པ་སྐྱིད་སྡུག་གི་རྙོག་དྲ་མང་ང་ཆོག་ནིའུ་ཡོག་དེ་ལ་རྫོགས་ཡ་ཡོད། ག་དུས་ཡིན་ནས་གཅིག་ཡོད་རྙོག་དྲ་ཆེ། ཆོ་ག་རེ་བ་ད། ད་ཞེ་དྲག་ཞེ་དྲག་བཤད་ན་ནི་ཡང་། ག་བ་ལ་ཞེ་དྲག་སྤྲོ་ཡོད་གང་ཞིག་དེ་ལས་ཡག་ཤོས་དེ་ག་རེ་ཟེར་ན་ད་རིང་ནས་བྱས་ནས་ཡག་པོ་བྱས་ནས་བསམ་བཏང་རོགས་བྱེད། ང་ཚོ་ནང་ཁུལ་ཕར་ཚུར་རྩོད་ནས་ཕན་ཐོགས་ཅི་ཡོད་མ་རེད། རང་བཙན་ཡིན། རང་བཙན་གྱི་ལྟ་བ་འཁྱེར་མཁན་ཡིན་པ་ཡིན་ནའི་རེད། དབུ་མའི་ལྟ་བ་འཁྱེར་པ་ཡིན་ནའི་འདི་བོད་ཀྱི་མཐར་ཐུག་གི་དཀའ་ངལ་སེལ་ཡ་དེ་རེད། དེ་སོ་སོ་སོའི་དགོངས་པ་ཡོད་རེད། ཡིན་ནའི་འདིའི་ཁ་གཏད་དེ་རྒྱ་ནག་རེད། དེ་ཡིན་ཙང་རང་བཙན་རྩོད་མཁན་ཡིན་པ་ཡིན་ནའི་རང་བཙན་རྩོད་མཁན་ཡིན་ནའི་རྒྱ་ནག་ལ་ཕར་ཁ་གཏད་ནས་ཁ་གཏད་བྱེད་ཁ་གཏད་བྱ། དབུ་མ་རྩོད་མཁན་ཡིན་ནའི་རེད། རྒྱ་ནག་ལ་ཕར་ཁ་གཏད་ནས་ཁ་གཏད་བྱ། རེད་བ། ང་ཚོ་ནང་ཁུལ་ཕར་ཚུར་བཤད་ནས་ཆོ་ཟེར་ཡོང་ན་རེད། ངས་ད་ལྟ་དང་བླངས་ཞུ་གཏུག་གི་ལས་འགུལ་དེ་ལས་ལབ་ཀྱི་ཡོད། ཁ་ཤས་དེ་བ་སྐད་ཆ་དེ་ནས་ཡོང་དགོས་ས་རེད། དང་བླངས་ཞུ་གཏུག་གི་ལས་འགུལ་སྤེལ་ཕལ་ཆེར་བཀའ་ཤག་སྐབས་16་སྤེན་པ་ཚེ་རིང་གི་ཇུས་ངན་འདྲ་བོ་ཞེ་པོ་ཅིག་འཁྱེར་བྱས་ཅིག་མེད་པ་བཟོ་ཡག་གི་བསམ་བློ་དེ་ནས་ཡོང་གི་ཡོད་དེ་ངས་གོ་གི་འདུག་ཡིན་པ་ནི་འདི་མ་རེད། ང་ཚོའི་ཀུན་སློང་དེ། ཐེངས་མ་ཁ་ཤས་ཤིག་འགྲེལ་བཤད་བརྒྱབ་ཚར་ཡིན། གྲོས་ཚོགས་ལ་འགྲེལ་བཤད་བརྒྱབ་ཚར་ཡིན། རང་བཙན་གྱི་ལྟ་བ་འཁྱེར་གྱི་ཡོད་ན། དབུ་མ་གི་ལྟ་བ་འཁྱེར་གྱི་ཡོད་ན། དང་བླངས་ཞུ་གཏུག་གི་ལས་འགུལ་ནང་བསྡད་དུས་ཙམ་པ་ད་ང་ཚོ་བོད་སྤྱི་པའི་གི་ལས་ཀ་བྱེད་དགོས་ཀྱི་ཡོད་དུས་ཞུ་གཏུག་ག་པར་བྱེད་ག་འགྲོ་གི་ཡོད་པ་ཡིན་ན་དང་པོ་དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་རེད། བོད་མིའི་སྒྲིག་འཛུགས་གཏན་ལ་ཕབ་པའི་སྲིད་བྱུས་འདི་ཕར་འགྲེལ་བཤད་ཞིག་བརྒྱབ། དེ་དགོས་པ་རྒྱུ་མཚན་དམིགས་ཡུལ་མཇུག་འབྲས་ག་འདྲ་ཞིག་རེ་བ་རྒྱག་གི་ཡོད་རེད། དེ་གས་དེ་འགྲེལ་བཤད་ཞིག་བརྒྱབ། དེ་ནས་སོ་སོ་སྒེར་གྱི་ངོས་ནས་ང་ཚོ་སྔོན་མ་བོད་ཀྱི་རང་བཙན་རེད། ང་རང་ཡིན་ན་བོད་ལ་རང་བཙན་དགོས་ཀྱི་ཡོད་ཟེར་ནས་འགྲེལ་བཤད་བརྒྱབ་པ་ཡིན་ན་འགལ་ཟླ་གང་ཡང་ཡོད་མ་རེད་ཟེར་ལབ་ཀྱི་ཡོད། རེད་བ། འགལ་ཟླ་བྱེད་དགོས་ཡ་གང་ཡང་མི་འདུག་བ། བསམ་བློ་བཏང་སྟངས་འདི་འདྲ་ཞིག་བཏང་བ་ཡིན་ན་བསམ་བློ་གཉིས་ཀ་ཡང་མཉམ་དུ་འགྲོ་ཐུབ་ཀྱི་འདུག་བ། ད་ལྟ་ཐག་རིང་པོའི་གི་དམིགས་ཡུལ་འདི་ཕ་སི་འདི་ཚུར་ཞེ་པོ་ཅིག་ཉེ་པོ་འཐེན་བྱས་ང་རང་ཚོ་དང་འགལ་ཟླ་བཟོས། བོད་ནང་ལོགས་ལ་དཀའ་ངལ་འཕྲད་བསྡད་པ་འདི་ང་ཚོ་དཀའ་ངལ་ཆུང་རུ་ག་འདྲ་བཏང་དགོས་ཀྱི་འདུག་མེད་པ་ག་འདྲ་བཟོ་དགོས་ཀྱི་འདུག་འདི་ལ་འབད་བརྩོན་ག་འདྲ་བྱེད་དགོས་ཀྱི་འདུག་ག་ལ་ནུས་པ་སྤུངས་མ་ཐུབ་ན། ཕ་གི་ལ་ཐག་རིང་པོ་སླེབས་ས་ཁོ་རང་ཡོད་མ་རེད་བ། 100་མི་ཊར་རྒྱུག་པ་ཡིན་ན་ད་དེ་ནས་ཕ་གི་གྱང་དེ་བར་དུ་རྒྱུག་དགོས་ཀྱི་ཡོད་པ་ཡིན་ན། ཕ་གིར་སླེབས་ཡས་དེ་ལ་རྩལ་རྒྱག་དེ་བར་དེ་ནས་རྒྱུག་རོགས་ཁོ་རང་བྱེད་དགོས་མ་རེད། རྩོད་པ་རྒྱག་རེད་བ། ཨ་ནི་ཕ་གིར་སླེབས་ས་ཁོ་རང་མ་རེད་བ། འོ་འདུག་སེ་བསམ་བློ་བཏང་ཐུབ་པ་ཡིན་ན་ཏོག་ཙམ་བསམ་བློ་རྒྱ་ཆེ་ཙམ་བཏང་། རེད་བ། ངའི་ཆ་བཞག་པ་ཡིན་ན་ངས་ལབ་ཀྱི་ཡོད། མི་མང་ནང་ལོགས་ལ་ང་ལ་འོས་བླུག་གི་ཡོད་བླུག་མེད་ག་རེ་ཡིན་ནའི། ལས་བྱེད་ཚོ་ནང་ལོགས་ལ་ལབ་པ་ཡིན། ད་ཁྱེད་རང་ཚོ་འོས་བསྡུའི་སྐབས་ལ་སོ་སོ་ལངས་ཕྱོགས་ག་རེ་ཡིན་དེ་སོ་སོ་འདོད་པ་རེད་ད། ང་ཚིག་གཅིག་བཤད་མེད། ད་རིང་འོས་བསྡུ་ལས་རིམ་བརྒྱུད་རིམ་འདིའི་ནང་ལོགས་ལ་ ཟླ་བ་ག་ཚོད་འགོར་ཡོད་ན་མི་གཅིག་ལ་ཁ་པར་བཏང་བྱས་ང་འོས་བླུག་རོགས་བྱེད་ཟེར་ཡང་ལབ་མ་མྱོང་ད། མི་གཅིག་ལ་ཡང་ཁྱེད་རང་ངའི་འདི་ལ་རོགས་པ་བྱེད་རོགས་བྱེད་ཟེར་ནས་ལབ་མ་མྱོང་ད། མི་གཅིག་ལ་ཁྱེད་རང་ཚོ་ངའི་འོས་བསྡུ་འདི་ཆེད་དུ་པེ་ཤག་བསྡུ་རོགས་བྱེད་ཟེར་ཡང་ལབ་མ་མྱོང་ད། དེ་འདྲའི་ལབ་སོང་ཟེར་ན་ནི་ཁུངས་སྐྱེལ་ཡ་ཡོད་པ་ཡིན་ན་ངས་ད་རིང་རང་མར་ཕབ་དགོས། རྩ་བ་ཉིད་ནས། གནས་ཚུལ་ང་ལ་ཚད་ལྡན་རག་མ་རག་ཐོག་ནས་ཕྲན་བུ་ཕྲན་བུ་ཅིག་བྱུང་སོང་། བོན་པོའི་སྐོར་དེ་གནས་ཚུལ་བྱུང་དེ་ནི་དགོངས་སེལ་ཞུ་བ་ཡིན། མི་ཟེར་མཁན་དེ་ནོར་འཁྲུལ་ཡོང་གི་ཡོད་རེད། དེ་དགོངས་སེལ་ཞུ་བ་ཡིན་རེད་བ། དེ་མ་གཏོགས་གཅིག་གིས་མི་སུ་གཅིག་ལ་སྡུག་ག་ལབ་མེད། འོས་བསྡུ་འདི་ནང་ལོགས་ལ། འོས་བསྡུ་བཞེངས་མཁན་གྱི་འོས་མི་གཞན་པ་ཅིག་ལ་ཚིག་གཅིག་སྡུག་ག་ལབ་མེད། ཚང་མ་ལོ་དྲ་རྒྱའི་ཐོག་ལ་ཡོད་རེད། སོ་སོ་བསྡད་ས་གི་གཞིས་ཆགས་ཀྱི་མི་མང་ལ་སྐད་ཆ་བཤད་ག་འགྲོ་མེད། ནང་རང་བསྡད་དེ། དེ་འདྲ་བྱས་རྗེས་གང་ལྟར་ཁྱེད་རང་ཚོ་གི་ཡིད་ཆེས་བྱས་པ་རེད། དེ་དེ་འདྲ་གནང་ཡོང་དུས་ཙམ་པ། ང་རང་གི་ངོས་ནས་ཆོད་སེམས་བརྟན་པོ་དེ་ག་རེ་ཡིན་ཟེར་ན། ཆོལ་ཁ་གི་དབྱེ་བ་མེད་པ། ཆོས་བརྒྱུད་ཀྱི་དབྱེ་བ་མེད་པ། ར། བོད་རིགས་ཚང་མ་ལོ་གཅིག་གྱུར་གྱི་ཐོག་ནས་ང་ལ་འོས་བླུག་མཁན་རེད་ཟེར་ནས་ངས་ཞེ་པོ་ཅིག་འདི་བྱེད་དགོས་ཡ་དང་། ང་ལ་ཡ་དགག་པ་རྒྱག་མཁན་རེད་ཟེར་ནས་སྡང་པོ་བྱེད་དགོས་ཡ་སྤུ་ཙམ་ཞིག་མེད། ལས་བྱེད་ཚོ་ལ་འདི་ཞུ་ཡིན། བྱས་ཙང་ངའི་ངོས་ནས་འདི་ང་གཅིག་པོ་རེད། ངའི་ངོས་ནས་ཁྱེད་རང་ཚོ་ལ་100%ཐམ་པ་ཡིད་ཆེས་བྱེད་ཀྱི་ཡིན་ད། དེ་ཡིད་ཆེས་འཕེར་དང་མི་འཕེར་ཟེར་ན་ཁྱེད་རང་ཚོ་ཟེར་ཡ་རེད། ང་ཚོའི་འབྲེལ་བ་དེ་ད་རིང་ནས་འགོ་བཙུགས་ཡོད་རེད། སྔོན་མ་གཅིག་བཤད་རེད། གཉིས་བཤད་རེད། གཉིས་བཤད་རེད། དེ་ང་ལ་ཇུས་གཏོགས་ཐེབས་མེད། འདི་འདྲས་ཀྱི་འཁོན་འཛིན་ཟིན་བསྡད་དགོས་བྱུང་བ་ཡིན་ན་མི་ཚེ་ཕྱོགས་གཅིག་ནས་བསམ་བཏང་ན་རིང་པོ་འགྲོ་གི་རེད། ཕྱོགས་གཅིག་ནས་བསམ་བཏང་ན་ཐུང་ཐུང་རེད། སྔོན་མ་གི་འགོ་ཁྲིད་མཁན་ཚོ་དེང་སང་ཤི་ནས་འགྲོ་གི་ཡོད་རེད། ད་རིང་ང་འགོ་ཁྲིད་བསྡད་ཡོད་རེད། སང་ཉིན་ནས་ང་ཤི་འགྲོ་གི་རེད། ག་དུས་ཡིན་ནའི་ལོ་ག་ཚོད་རྗེས་ལ་ཤི་གི་ཡོད་ནའི། མཐའ་མ་ཤི་ས་ལ་ད་ཨེག་སི་ཌེན་ཊི་འདྲ་བོ་བྱས་ནས་ཤི་བ་ཡིན་ན་བསམ་བློ་ཞིག་ལ་བཏང་ཡ་ཡོད་མ་རེད། དོག་པ་ལ་ཤི་འགྲོ་གི་རེད། རེད་བ། དེ་མ་གཏོགས་གཅིག་གིས་ནད་ན་ཚ་དང་ལོ་ཡར་རྒས་ནས་ཤི་འགྲོ་གི་ཡོད་པ་ཡིན་ན་ད་བསམ་བློ་མང་པོ་བཏང་ལ་རེད་བ། རོགས་པ་རང་ནང་གོམ་པ་ཡི་རྒྱབ་ཐུབ་ཀྱི་མ་རེད། ཨམ་ཅོག་ཡག་པོ་གོ་གི་མ་རེད། མིག་ཡག་པོ་མཐོང་གི་མ་རེད། ཡིན་ནའི་ཀླད་པ་དེ་སོ་སོ་སོ་སྐད་ཆ་དྲིས་ཡ་དེ་ཡོང་གི་རེད་བ། ངའི་མི་ཚེ་འདི་དོན་དང་ལྡན་པ་ཅིག་ཡོང་འདུག་ཡོང་མི་འདུག་ངའི་མི་ཚེ་འདི་མི་ལ་ཕན་པ་མང་ང་བྱས་འདུག་གནོད་པ་མང་ང་བྱས་འདུག་འདི་བསམ་བཏང་། མི་ལ་ཕན་པ་མང་ང་བྱས་འདུག་ཡིན་ན་ཤི་དུས་ཡིན་ནའི་བློ་བདེ་པོ་བྱས་ནས་ཤི་ཡ་ཡོད་རོགས། ད་མི་ལ་གནོད་པ་རྐྱང་རྐྱང་བྱས་ད་སྙིང་རྗེ་ཁོ་ག་རེ་བསམ་བསྡད་ཡོད་ན་བསམ། སོ་སོ་སྐད་མ་སྐྱིད་པ་བྱས་བྱས་ཤི་བ་ཐུག་གི་རེད་བ། ཨ་ནི་གདོན་འདྲེ་འདྲ་བོ་འདི་སྐྱེ་ཡ་ཉེན་ཁ་ཡོད། སྐྱེ་བ་དེ་གཞན་མ་དེ་ཏག་ཏག་ལེན་མ་ཐུབ་པ་བྱས་བྱས། བྱས་ཙང་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་དགོས་ཀྱི་ཡོད་ན་གཞན་ལ་ཕན་ཡག་གི་བསམ་བློ་མང་ཙམ་བཏང་དགོས་ཀྱི་ཡོད་པ་དེ་ད་ནང་ཆོས་ནང་གསུངས་བསྡད་ཀྱི་ཡོད་རེད་བ། གཞན་ཕན་གྱི་བསམ་བློ་མང་ཙམ་ཡོད་ན། ཨ་ནི་ནང་པ་སངས་རྒྱས་པ་ཡིན་ཟེར་ནས་དཔེ་ཆ་ཀློག་ཤེས་པ་ཙམ་གྱིས་ནང་པ་སངས་རྒྱས་པ་ཆགས་ཀྱི་ཡོད་མ་རེད་ད། དཔེ་ཆ་དེ་སང་ཉིན་ཨིན་ཇི་མགོ་སེར་ཅིག་བོད་ཡིག་ཀློག་བྱས་པ་ཡིན་ན་ཁོས་དཔེ་ཆ་ཀློག་ཐུབ་ཀྱི་རེད་བ། ནང་བསམ་བློ་བཏང་སྟངས་དེ། ཁྱད་པར་ཅིག་བཟོ་དགོས་ཀྱི་རེད་མ་གཏོགས་ཅིག་གི་གཞན་པ་ནང་པ་སངས་རྒྱས་པ་ཆོས་ཟེར་ཡག་གི་ཚིག་ཁོ་རང་སྤྱོད་པའི་གི་འདས་ཚིག་རེད་ཟེར་ནས་བཀའ་གནང་གི་འདུག་སྤྱོད་ཟེར་དེ་འགྱུར་བ་བཏང་དགོས་ཟེར་བ་རེད། འགྱུར་བ་བཏང་ལབ་དུས་ཙམ་པ་འདི་གི་ལཱ་སི་དེ་བཟོ་ལྟ་འགྱུར་བ་བཏང་ལབ་ཀྱི་ཡོད་མ་རེད་བ། ནང་བསམ་བློ་འགྱུར་བ་བཏང་ལབ་ཀྱི་ཡོད་རེད་བ། དེ་ཚོ་ཆོས་པ་དངོས་གནས་ཡིན་ན་དཔེ་ཆ་ལྟ་བ་ནང་བཞིན་བྱས་ནས་ཉམས་ལེན་དགོས་ཀྱི་ཡོད་རེད་བ་ད། རེད་བ། དེ་ཡིན་དུས་ཙམ་པ་ད་འདི་ངས་འདི་ད་སྤྱི་ཚོགས་ནང་ལ་སྐད་ཆ་འདི་འགྲོ་བསྡད་ཀྱི་འདུག་ཟེར་གྱི་འདུག་དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་འདི་གསལ་བཤད་དེ་ཅིག་གསལ་པོ་ཅིག་བྱས་བཞག་པ་ཡིན་ན་ཨ་འདི་ཅིག་ཕན་གྱི་རེད་བསམ་སོང་། ཨ་ནི་ད་རིང་མི་མང་ཁྱེད་རང་ཚོས་ང་ལ་འགན་བསྐུར་བ་རེད། ང་ཚོའི་ཡི་གེ་བཀའ་ཤག་གི་ངོས་ནས་རེད། ལས་བྱེད་ཚོ་ངོས་ནས་རེད། སྤྱི་འཐུས་ལྷན་ཚོགས་མེད། སྤྱི་འཐུས་ལྷན་ཚོགས་ཁྱེད་རང་ཚོ་གི་འོས་བླུགས་སྤྱི་འཐུས་ལྷན་ཚོགས་བསྐོས། སྤྱི་འཐུས་ལྷན་ཚོགས་ཁྱེད་རང་ཚོ་འགན་བཞེས་ཀྱི་རེད། ར་འཛིན་སྐྱོང་གི་ངོས་ནས་ང་ཚོའི་འགན་འཁུར་བའི་ཐོག་ནས་ཨ་ནི་ང་ཚོ་ལས་དོན་བྱེད་སྟངས་འདི་འདྲ་ཅིག་ཡིན། བསམ་བློ་བཏང་སྟངས་འདི་འདྲ་ཅིག་ཡིན། ད་ལྟ་བར་དུ་ལས་ཀ་འདུག་སེ་བྱས་བཞག་ཡོད། མ་འོངས་པ་ལ་ཡང་བསམ་བློ་བཏང་སྟངས་འདུག་སེ་ཡིན། ལས་ཀ་འདི་འདྲ་ཞིག་བྱེད་ཡ་ཡིན་ཞེས་ནས་སྙན་སེང་ཞུ་ཡ་དེ་ད་ང་ཚོའི་ལས་འགན་ཆགས་ཀྱི་ཡོད་རེད། ད་རིང་སྙན་སེང་ཞུས་ཡོད་དོ་ཞེས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ།